ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་ཐོ་འགོད་བྱས་པ་དེ་ལ་ཏོག་ཙམ་འགྱུར་བ་བཏང་བའི་ཐོག་ནས་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་ཕེབས་ཡ་ཡིན་ཞུ་ཡ་ཡིན། ད་ལྟ་མཚམས་དེ་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་ཏེ་དཔལ་ལྡན་ཆོས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཆོས་རིག་ལས་ཁུངས་ཀྱི་ལན་འདེབས་དང་གསལ་བཤད་མུ་མཐུད་ནས་ཞུ་ཆོག་ཆེ། བཀུར་འོས་སྤྱི་འཐུས་ད་ག་རང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་མོན་གྷོ་རུ་ཞབས་སོར་འཁོད་པ་དང་། མ་གིའི་མཛད་འཕྲིན་རྒྱས་པོ་བྱུང་བ་དང་། དེ་ཚོ་གསུང་བ་དང་འབྲེལ་ནས། ཨ་ནི་དེ་སྔ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱི་སྐབས་ལ་ཡ། ཨ་ནི་ཕེབས་བསུ་གི་འགྲོ་སྟངས་ཅིག་ཡོད་རེད། དེ་ཏག་ཏག་ཅིག་ད་ལྟ་འགྲོ་གི་མེད་པའི་གནས་སྟངས་ཅིག་གསུངས་སོང་། དེ་ཚོ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི། བོད་མིའི་འདུས་སྡོད་ས་གནས་ཀྱི་ས་གནས་རིམ་པའི་གི་འགན་འཁྱེར་མཁན་གནད་ཡོད་ཚང་མ་ལོ་སྐུ་མདུན་གྱི་ཆེ་མཐོང་གི་ཆེད་དུ་རང་བཅར་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི། ལོ་གཉིས་ཀྱི་སྔོན་ནས་ད་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སེ་ཆིབས་བསྒྱུར་གནང་གི་མེད་པའི་སོང་ཙང་། ལོ་གཅིག་ནང་ཐེངས་གཉིས་ཤིག་རེད། དབྱར་ཁ་དང་དགུན་ཁ། དེ་གཉིས་མ་གཏོགས་མེད་པའི་སོང་ཙང་། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་མར་ཆིབས་བསྒྱུར་གནང་པའི་སྐབས་ལ་རེད། ཡང་ཡར་ཆིབས་ཞལ་ཕེབས་པའི་སྐབས་ལ་ཚུར་གཉིས་ཀ་ལ་ཡང་ང་ཚོ་གཞུང་འབྲེལ་ག་རེ་ཟེར་ད་ཚུར་ལྷག་པར་དུ་ཚུར་ཕེབས་བསུའི་སྐབས་དེ་ང་ཚོ་གཞུང་འབྲེལ་རང་གི་ཨ་ནི་ཕེབས་བསུ་རྒྱས་པ་གོ་སྒྲིག་ཞུ་དགོས་རེད་ཟེར་འདི་མུ་མཐུད་ནས་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་ལ་ནི་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་དཔེ་མི་སྲིད་ཀྱི་ད་དཀོན་པོ་ཆགས་ཀྱི་ཡོད་དུས་རང་བཞིན་གྱི་ད་ཡིན་པ་སུ་རུ་ཅིག་གང་ལ་ངོས་འཛིན་བྱས་ནས་ཕེབས་དགོས་རེད། ད་འདི་འབྲེལ་ཡོད་ཕོ་བྲང་ནས་རེད། ང་རང་ཚོ་ས་གནས་འགན་འཁྱེར་མཁན་ཚང་མ་ལོ་ཕར་ཚུར་གོ་བསྡུར་ཡག་པོ་ཅིག་གནང་བྱས་གནང་དགོས་ཡ་དང་། ང་ཚོ་དབུས་ནས་ལམ་སྟོན་ཕུལ་དགོས་ཡ་དེ་ཚོ་ཕུལ་གྱི་ཡིན་ཞེས་ནས་འདི་གཅིག་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཞིག་གིས་གསུང་ཡ་དེ་བདེན་པ་རེད། ད་ང་སུ་གཅིག་རྟག་པ་དང་བརྟན་པ་ཡོད་མ་རེད། དེ་ཡིན་དུས་ཚང་མ་ཉི་མ་གཅིག་ང་ཚང་མ་ལོ་ལ་ད་ཐལ་བ་འགྱུར་དགོས་ཀྱི་ཡོད་རེད། སྐྱེ་བའི་ཐ་མ་འཆི་དགོས་ཀྱི་ཡོད་རེད། ཨ་ནི་ང་ཚང་མ་ལོ་ད་བོད་སྤྱི་པའི་དོན་དག་ལ་ཡང་ལས་ཀ་བྱེད་མཁན་ཡིན་པའི་སོང་ཙང་། སྐྱེ་བའི་ཐ་མ་འཆི་དགོས་ཀྱི་ཡོད་དེ་དང་ལྷག་པར་དུ་ནང་པ་ཡིན་པའི་ཆ་ནས་ཚང་མ་ལོ་གི་སེམས་ནང་ལོགས་ལ་ཡང་ཏན་ཏན་བཞག་གི་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་གསོན་པའི་སྐབས་དེ་ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་གའི་ཚང་མ་ལོ་སྤྱི་པ་ལ་ཕན་པའི་གི་བཟང་ཕྱོགས་ཀྱི་ནུས་པ་སྒང་ལ་ཡང་སྤུངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ནི་ཏན་ཏན་ཕན་གྱི་རེད་བསམ་གྱི་ཡོད། དེ་ནས་མར་འབྲེལ་བྱས། ད་ལྟ་ཉེ་ཆར་མཚོ་པདྨ་ལ་གནས་ཚུལ་བྱུང་བ་ཅིག་སྐོར་དེ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཤིག་གིས་གསུངས་གནང་སོང་། བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་གསུངས་པ་ནང་བཞིན་བྱས་ནས་ལས་ཁུངས་ལ་ཡང་ཁོང་གཅིག་པོ་མ་རེད། ཁོང་དང་ཕྱག་རོགས་གཅིག་བྱས་ནས་ཕེབས་སོང་། འབྲེལ་ཡོད་ཅིག་འདུག་ཕེབས་རྗེས་དེ་དུས་ང་ཚོ་བཀའ་མོལ་ཞུ་ཡ་བྱུང་སོང་། ད་ད་ལྟ་དེ་ཚོ་མ་འོངས་པ་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཉེན་སྲུང་འདྲ་བོ་ག་འདྲས་འདྲ་བོ་ཞིག་ཡོང་གི་ཡོད་ན་མེད་ན། ད་མཚོ་པདྨའི་གི་གནས་སྟངས་དེ་ང་ཚོ་མང་ཆེ་བ་ཅིག་ད་གནས་སྐོར་ཕེབས་མ་མྱོང་མཁན་ཡོད་མ་རེད། ཁོང་ཚོ་བཞུགས་ས་དང་དེ་གའི་ཚང་མ་ལོ་ང་ཚོ་ད་གཅིག་གཅིག་གཉིས་གཉིས་མཁྱེན་གྱི་མེད་པ་ཡིན་ནའི་དེ་འདྲས་ཅིག་རེད་ཤག་བསམ་ཡ་ཅིག་མང་ཆེ་བ་མཁྱེན་གྱི་ཡོད་རེད། ད་ད་ལྟ་འདས་གྲོངས་སུ་ཕྱིན་པའི་གི་རྒས་ཡོལ་ལ་ཕེབས་མཁན་བགྲེས་ཡོལ་ལ་ད་ག་རེ་ཟེར་རེད། དགུང་ལོ་ཡར་ཕེབས་བྱས་ཨ་ནི་ཆོས་ཞུགས་ལ་ཡར་ཞུགས་ནས་ད་ད་ལྟ་རྐྱེན་ངན་དེ་འདྲ་ཅིག་འཕྲད་པ་རེད། ཨ་ནི་དེའི་གི་ད་འབྱུང་རྩ་དེ་གི་ཆ་ཚང་ཅིག་རྒྱ་གར་ཉེན་རྟོག་པས་གི་ཞིབ་འཇུག་བྱས་ན་མ་གཏོགས་ཅིག་གི་ང་ཚོའི་གི་ནི་ཚད་ལྡན་ཅིག་བྱས་པ་ཡིན་ནའི་རེད། ཅིག་བྱས་གི་འབད་བརྩོན་བྱས་པ་ཡིན་ནའི་ཁོ་ནུས་པ་ཐོན་ཡ་གང་ཡོང་གི་མེད་དུས། ཨ་ནི་སྐབས་དེ་དུས་གནས་ཚུལ་བྱུང་བ་དང་ས་གནས་འགོ་འཛིན་ཕར་ས་གནས་འགོ་འཛིན་དང་ལས་རོགས་གཅིག་ཕར་ཕྱག་རོགས་ལ་ཕེབས་བྱས་གང་ཐུབ་ཐུབ་ཅིག་གི་ཕྱག་རོགས་ཞུ་ཡས་ཞུས་ཤག་ཨ་ནི་ཡང་ད་ལྟ་བཀའ་གནང་བ་ནང་བཞིན་བྱས་ནས་སྐད་བརྡ་མ་འཕྲོད་པ་དང་དེ་འདྲའི་གི་དཀའ་ངལ་འཕྲད་ཡ་དང་། ཨ་ནི་སྐོར་སྲུང་བའི་གི་ལས་དོན་བྱེད་ཕྱོགས་ཀྱི་བརྒྱུད་རིམ་མཁྱེན་མི་མཁྱེན་དང་། ཨ་ནི་སྐོར་སྲུང་བ་ལ་ཡང་གནས་ཚུལ་རེ་རེ་རེ་གསར་པ་ཐོན་ཡོང་དུས་ཙམ་པ་ལ་ཡང་ཡང་སེ་ཡང་སེ་ཡང་སྐད་ཆ་དྲིས་དགོས་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་ཕྲན་ག་དེ་ཏོག་ཙམ་ཐུགས་སུན་པོ་འདྲ་བོ་ཅིག་ད་ཡོད་རེད། ཨ་ནི་ཅ་ལག་སྔོག་བཤེར་བྱེད་ཡ་དང་དེ་ཚོ་ཕྲན་ག་དེ་ཏན་ཏན་སྟབས་མ་བདེ་ཡོད་རེད། དེ་ཡིན་ནའི་ད་དེ་ཚོ་ཕྲན་ག་དེ་ཁོ་རྟོག་ཞིབ་ཀྱི་ཉེན་སྲུང་བའི་གི་རྟོག་ཞིབ་ཀྱི་བརྒྱུད་རིམ་གྱི་ནང་ལ་ཡང་ད་བྱེད་དགོས་ཡ་དེ་ག་ཆགས་བསྡད་ཀྱི་ཡོད་རེད། ཁ་སང་བཀུར་འོས་སྤྱི་འཐུས་གཅིག་ལས་ཁུངས་ལ་ཕེབས་ནས་དེའི་རྗེས་ལ་ཡང་ནང་སྲིད་ལས་ཁུངས་ལ་སྐད་ཆ་དྲིས་ཡ་བྱུང་། ད་ཡིན་གཅིག་ལམ་སང་ཕར་ནང་སྲིད་དྲུང་ཆེ་ཕར་ཕེབས་བྱས་བྱས་བཏང་ཡ་ཟེར་གང་ཡང་མི་འདུག་ག་རེ་ཟེར་ན་གནས་ཚུལ་བྱུང་ཚར་བ་རེད་ཤག་ཨ་ནི་ས་གནས་འགོ་འཛིན་ངོས་ནས་ས་གནས་འགོ་འཛིན་ལ་འབྲེལ་བ་ཞུས་བྱས་ས་གནས་འགོ་འཛིན་དེ་གནས་སྟངས་ག་འདྲ་ཆགས་པ་རེད་ཟེར་ནས་དེ་གསུང་ཡ་དེ་བཀུར་འོས་སྤྱི་འཐུས་ཕེབས་པའི་སྐབས་ལ་གསུང་ཡ་དང་ས་གནས་འགོ་འཛིན་གསུང་ཡ་དེ་ཚོ་གཅིག་གྱུར་རེད་ཤག་གནས་སྟངས་ཚང་མ་གཅིག་གྱུར་རེད་ཤག་ད་ང་ཚོའི་ངོས་ནས་ཁ་སང་བཀུར་འོས་སྤྱི་འཐུས་ལ་ཞུས་པ་ནང་བཞིན་བྱས་ནས་གནད་དོན་འདི་འདྲ་བྱུང་དུས་ཙམ་པ་ལ་ད་ཁྲིམས་ཀྱི་བརྒྱུད་རིམ་འདི་གང་ལྟར་ཁོ་རྩད་གཅོད་ཅིག་ཐུབ་པ་ཡིན་ན་མ་འོངས་པ་དེ་མ་ཡོང་ཡག་ལ་ཁྱད་པར་ཅིག་ཏན་ཏན་བཟོ་གི་རེད་བ། ད་ད་ལྟ་གང་ལྟར་དྲག་སྤྱོད་བྱེད་མཁན་དེ་མི་དེ་རྩད་གཅོད་མ་ཐུབ་བྱས་རང་འཇགས་ལྷག་པ་ཡིན་ན་རྐྱེན་ངན་དེ་འདྲའི་མ་འོངས་པ་འཕྲད་མ་སྲིད་པ་མིན་པ་ཡིན་པས་སོང་ཙང་ཁོ་རྩད་གཅོད་དེ་མུ་མཐུད་ནས་རྒྱུན་འཁྱོངས་ཡ་ཅིག་ཐོག་ལ་ཡ་འབད་བརྩོན་བྱེད་ཡ་ལ་མཇུག་སྐྱོང་བྱེད་དགོས་ཡ་དེ་ས་གནས་འགོ་འཛིན་གྱིས་གནང་གི་འདུག་ལ། ད་དུང་ཁ་སང་ང་ཚོ་བཀའ་མོལ་དེ་བྱུང་བ་དང་དེ་ཚོ་ཚང་མ་ལོ་འབྲེལ་བྱས་མངགས་ཆ་ཞུ་དགོས་ཡ་དེ་ག་ཆ་ཚང་ཞུས་ཡོད། དེའི་སྒང་ལ་ཨ་ནི་ཡང་ཅིག་ཁྲིམས་ལ་གཏུག་དགོས་ཡ་དང་ཁྲིམས་ལ་འགྲོ་སོང་འགྲོ་དགོས་ཡ་དང་དེ་འདྲའི་གི་གནས་སྟངས་དེ་ཆགས་པ་ཡིན་ན་ནི་དེ་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་མཐུན་རྐྱེན་ཞུ་གི་ཡིན་ཟེར་བྱས་ནས་ཨ་ནི་བཀུར་འོས་སྤྱི་འཐུས་ལ་ཞུས་ཡོད་ལ་ས་གནས་འགོ་འཛིན་ལ་ད་ག་རང་གནང་དགོས་རེད་ཟེར་ནས་ང་ཚོ་ཞུས་བཞག་ཡོད་ཟེར་ནས་དེ་རེད། ད་ད་ལྟ་བར་དུ་དེ་ནས་རྗེས་ལ་གནས་ཚུལ་གསར་པ་འདྲ་བོ་དེ་འདྲ་དམིགས་བསལ་གང་ཡང་བྱུང་མ་སོང་། ད་ཁོ་ཚོ་དཔང་རྟགས་དང་དཔང་པོ་དང་མང་པོ་ཅིག་དགོས་ཀྱི་རེད་བ། དེ་ཞིབ་འཇུག་དེ་བརྒྱུད་རིམ་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ད་མ་འོངས་པ་ལ་ཡང་དབུ་རྩེ་རི་ལ་དེ་འདྲ་ཅིག་མ་ཡོང་ཡག་ལ་ག་རེ་བྱེད་ཐུབ་ཀྱི་རེད། ང་ཚོ་CCTVབཟོ་འདྲ་དེ་འདྲ་བསྒར་ཐུབ་ཀྱི་རེད་མ་རེད་ཟེར་ཡ་ཚོ་ཅིག་བལྟས་བྱས་ང་ཚོ་ག་འདྲས་ཅིག་ཡོང་ས་རེད། གལ་སྲིད་བསྒར་བ་ཡིན་ན་ག་བ་ག་བ་བསྒར་དགོས་ས་རེད། མང་ཉུང་ག་ག་བསྒར་དགོས་ས་རེད། ག་རེ་ཟེར་ཡང་ཁོ་མང་ཆེ་བ་ཅིག་ཁ་ཐོར་འདྲ་བོ་ཅིག་ཐ་རེ་ཐོ་རེ་བཞུགས་ཡོད་དུས་ས་གཅིག་ལ་བཞུགས་མེད་དུས་ཙམ་པ་འདི་མང་པོ་ཅིག་ཡང་ལྟ་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་རེད་ཟེར་ནས་འདི་གཅིག་གི་ཞུ་ཡ་ཡིན། དེ་ནས་ད་ད་ལྟ་འདིའི་ནང་ལོགས་ལ་ད་མིང་རྫིག་པོ་བྱས་ནས་ད་མཁས་པའི་བགྲོ་གླེང་དང་ཆོས་ཚོགས་ཚོགས་ཆེན་བྱས་ནས་ད་འདི་ཁོ་མིང་རྫིག་མ་རྫིག་སྐད་ཆ་གང་མ་རེད། ད་ཚོགས་འདུའི་ངོ་བོ་ག་རེ་ཡིན་པ་འདི་ད་ག་རང་རྒྱབ་བཞག་པ་རེད། ཨ་ནི་ཁོ་ཆོས་ཚོགས་ཀྱི་ཚོགས་ཆེན་ཚོགས་ཀྱི་ཡོད་ན་ཆོས་ཚོགས་ཀྱི་ཚོགས་ཆེན་ཚོགས་ཀྱི་ཡོད་ཟེར་ནས་འདི་རྒྱབ་ཀྱི་ཡོད་རེད། མིང་འདི་མ་བརྒྱབ་པ་ཡིན་ན་ཁ་སང་གྲོས་ཆོད་གྲོས་འཆར་ལ་ཡང་མགོ་འཇོག་མི་འདུག་ཟེར་ནས་ཡང་ཚོགས་གཏམ་ཕེབས་རོགས་ཕེབས་རོགས་བྱེད་ཀྱི་འདུག་ཡང་གྲོས་ཆོད་གྲོས་འཆར་མགོ་འཇོག་ཡོད་པ་དང་མེད་པ་གཉིས་ཀ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་གཏན་འབེབས་བྱས་མྱོང་རེད། དེ་ཡིན་དུས་ཙམ་པ་དེ་རྫིག་པོ་རྒྱབ་མ་རྒྱབ་ཀྱི་སྐད་ཆ་དེ་འདྲ་གང་ཡང་མ་རེད་དེ། ད་གསུང་ཡས་ངོ་མ་དེ་ག་རེ་གསུང་གི་ཡོད་རེད་ཟེར་ན་དགོན་སྡེ་གྲྭ་ཚང་གི་སྐྱོ་བོ་དེ་ཚོ་དང་དེ་ཚོའི་སྐོར་ལ་ཡ་ཤེས་རྟོགས་ཡོད་དང་མེད། དེའི་སྐོར་ཅིག་གསུངས་པ་རེད། དགོན་སྡེ་གྲྭ་ཚང་ད་ལྟ་དེ་ལངས་བསྡད་མཁན་དེ་གཅིག་ནས་སྲིད་སྐྱོང་གི་འགན་ཡོད་རེད། སྤྱི་ཡོངས་ཀྱི་འགན་ཡོད་རེད། གཉིས་ནས་ཆོས་རིག་ལས་ཁུངས་ཀྱི་འགན་དེ་ཡོད་པའི་ཆ་ནས་ས་གནས་རྒྱ་གར་ལ་ད་བལ་ཡུལ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་ཆོག་གི་ཡོད་མ་རེད། དེ་མ་གཏོགས་གཅིག་གིས་རྒྱ་གར་ནང་ལོགས་ལ་ས་ཁུལ་ཚང་མ་ལོགས་ལ་ཐེངས་མ་གཉིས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 ་བཅར་བ་ཡིན། བཅར་བའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་འོག་ལ་དེབ་སྐྱེལ་འོག་ལ་ཡོད་པའི་གི་དགོན་སྡེ་ཁག་ཚང་མ་ལོགས་ལ་ཨ་ནི་བཅར་བ་ཡིན། བཅར་བའི་སྐབས་སུ་ཨ་ནི་དེ་འདྲའི་ཅིག་གི་ང་ཚོ་སྐྱོ་པོ་དེ་འདྲ་ཡོད། ལྟ་རོགས་བྱེད་ཟེར་མཁན་དེ་འདྲའི་གསུང་མཁན་དེ་འདྲའི་ད་གཅིག་གཉིས་བྱུང་སོང་། དེ་ཚོ་ང་ཚོ་སོ་སོ་སོ་བཀའ་མོལ་ཞུས་པ་རེད། དེ་མ་ཡིན་པའི་གི་ད་ད་ལྟ་ཁང་པ་རྒྱག་ཡ་དང་དེ་ཚོ་སྐོར་དེ་ང་ཚོའི་གི་ཞེ་དྲག་མཐུན་འགྱུར་ཞུ་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་གཟིགས་པ་ཡིན་ན་ཆོས་རིག་ལས་ཁུངས་སྔོན་རྩིས་ནང་ལོགས་ད་ང་ཚོ་ཉམས་གསོ་བྱེད་ཡ་དང་གསར་རྒྱག་ཡིན་པ་ཡིན་ནའི་དངུལ་འབོར་ཆེན་པོ་དེ་འདྲ་ཕུལ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རྒྱ་ཆེ་ཐག་ཆོད་བྱས། ད་དེ་ཚོ་ཕྲན་ག་དེ་རྒྱ་གར་གཞུང་གི་གྲངས་ཉུང་མི་རིགས་ཀྱི་བློན་ཆེན་ད་ལྟ་སྐུ་ཞབས་ཨ་རུན་ག་རེ་ཁི་རན་རི་ཇི་ཇུ་ཁོ་རང་ཆགས་བསྡད་ཡོད་དུས་ཁོང་གིས་གསུང་ཡ་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་ཨ་ནི་དགོན་སྡེ་ཁག་དེ་བ་ལ་ད་རྒྱུན་གྲོན་མ་ཡིན་པ་ཐེངས་གཅིག་རོགས་པ་བྱེད་དགོས་ཡ་དེ་འདྲའི་གཟིམ་ཁང་ཚོགས་ཁང་དེ་འདྲས་རྒྱབ་དགོས་ཡ་དེ་འདྲས་ཡོད་པ་ཡིན་ན་ཨ་ནི་མངའ་སྡེ་སོ་སོ་སོའི་གི་རྒྱབ་གཉེར་དགོས་ཀྱི་རེད། ད་ཁ་སང་ང་ཚོ་ཁ་སང་ང་དེ་གྲོས་ཚོགས་ལ་བཅར་མ་ཐུབ་ཡ་དེ་སྐུ་མགྲོན་མཇལ་དགོས་ཡ་གཅིག་དེ་གནད་དོན་འདིའི་སྒང་ལ་ང་ཚོ་སྐུ་མགྲོན་ཅིག་ཕེབས་བསྡད་ཡོད། དེ་ཡིན་དུས་ཙམ་པ་དེ་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཡང་ཨ་ནི་ སྡེ་ཚན་ག་གི་དང་འབྲེལ་བ་ཆགས་ཀྱི་ཡོད་མེད། གྲངས་ཉུང་མི་རིགས་ཀྱི་སྡེ་ཚན་དང་འབྲེལ་བ་ཆགས་ཀྱི་ཡོད་པ་དེ་ཚོ་ནས་རྒྱབ་གཉེར་ཞུས་བྱས་ཡར་ཡོང་བ་ཡིན་ན། ཨ་ནི་བློན་ཆེན་ཁོ་རང་གི་ངོས་ནས་མཐའ་མ་བཀའ་འཁྲོལ་དེ་ངས་སྤྲད་ཀྱི་རེད་ཟེར་ཏེ་གསུང་གི་འདུག་ཡིན་ནའི་ད་ལྟ་ཡིན་ནའི་ཁ་སང་ཆོས་རིག་ལས་ཁུངས་བརྒྱུད་ནས་ཅིག་མངགས་པ་ཡིན། ཤིམ་ལ་ལ་རྩད་གཅོད་བྱེད་ག་ཕྱིན་པ་རེད། འདི་མངའ་སྡེ་གཅིག་གཅིག་པུ་འབྲེལ་བ་ཆགས་ཀྱི་ཡོད་མ་རེད། མངའ་སྡེ་མང་པོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དངོས་ཡོད་གནས་སྟངས་བྱས་པ་ཡིན་ནའི་ད་དགོན་སྡེ་ཁག་མང་པོའི་ནང་ལོགས་ལ་ཡང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་རང་གི་ད་གྲྭ་བཙུན་མང་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་ག་གཞུང་གིས་བྱས་པ་ཡིན་ནའི་བྱེད་འོས་པ་ཅིག་དང་དེ་ཚོ་ཏོག་ཙམ་ཤུགས་ཆེར་འགྲོ་ཐུབ་པ་ཡིན་ན་དགོན་སྡེ་གྲྭ་ཚང་ཆེན་པོ་ཚོ་མ་འོངས་པ་ཡང་ཅིག་རྒྱ་གར་གཞུང་རང་ནས་ཅིག་མཐུན་རྐྱེན་འདྲ་བོ་དེ་འདྲ་བྱུང་བ་འདྲ་བོ་བྱས་ན་དེ་ཚོ་ཕྲན་ག་རྒྱུན་གནས་ཐུབ་ཡས་ལ་ཡང་ཏན་ཏན་ཕན་གྱི་རེད་བསམ་གྱི་ཡོད། དེ་ནས་དེ་ཚོ་ཚོགས་བརྡ་འབྱོར་མ་འབྱོར་སྐོར་དེ་ཚོ་གསུངས་གནང་སོང་། ང་ཚོའི་དགོན་པ་ཚང་མ་ལ་ཚོགས་བརྡ་བཏང་གི་ཡོད་རེད། ཆོས་རིག་ལས་ཁུངས་ཀྱིས། ད་སུ་སོ་སོ་མཉམ་ཞུགས་གནང་མ་ཐུབ་ན་ད་ང་ཚོ་བྱས་མེད་རེད་མ་གཏོགས་ཅིག་གིས་དགོན་པ་ཚང་མ་ལ་ཡང་ཚོགས་བརྡ་བཏང་ཡ་དེ་གཅིག་པ་བཏང་གི་ཡོད་རེད། ཨ་ནི་ང་དེ་ནས་ཕར་དགོན་པ་ཚང་མ་ལ་བཅར་བ་རེད། མཆོད་མཇལ་བཅར། མཆོད་མཇལ་བཅར་བའི་མཉམ་དུ་ཨ་ནི་དགོན་པའི་གི་འགན་འཁྱེར་མཁན་གྱི་འགན་བཞེས་མཁན་གྱི་ད་རྣམ་པ་ཚོའི་ལྷན་རྒྱས་ལ་ང་ཚོ་འཛོམས་ཀྱི་ཡོད་རེད། བཀའ་མོལ་དེ་ཞིག་ཞུ་གི་ཡོད་རེད། སྐབས་དེ་དུས་ཙམ་པ་ལ་ང་ཚོ་དེ་འདྲ་འབྱོར་མ་སོང་གསུང་མཁན་དེ་འདྲ་ཅི་ཡང་མི་འདུག་དེ་ཡིན་དུས་བཀུར་འོས་སྤྱི་འཐུས་མཆོག་གིས་ད་ཡང་དེ་འདྲའི་བྱེ་བྲག་དེ་འདྲ་ཡོད་པ་ཡིན་ན་ནི་གསུང་གནང་རོགས་གནང་། ང་ཚོ་མ་འབྱོར་བ་དེ་འདྲ་ཡོད་ན་ང་ཚོ་འབྱོར་བ་ཞིག་བཟོ་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་གང་ལྟར་ང་ཚོའི་ཆོས་རིག་ལས་ཁུངས་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ག་དུས་ཡིན་ནའི་འདྲ་མཉམ་རང་ཐོག་ནས་འགྲོ་ཡ་གི་འབད་བརྩོན་དེ་ཞུ་བསྡད་ཀྱི་ཡོད་རེད། གལ་སྲིད་ང་ཚོ་འདྲ་མཉམ་འོ་ད་དེ་གནས་ཡོང་མི་ཡོང་ཟེར་ཡ་གི་ཡང་དཀའ་ངལ་འཕྲད་གཞི་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་ཚང་མ་རྣམ་པ་ཚོ་དེ་བཞུགས་བསྡད་ཡོད་དུས་ཙམ་པ་རྒྱུན་ལས་ནང་བཞུགས་བསྡད་ཡོད་དུས་ཁོང་རྣམ་པ་ཚོ་ལ་གོ་བསྡུར་ཞུས། ལམ་སྟོན་ཞུས་བྱས་ནི་ང་ཚོ་གོམ་པ་རྒྱབ་འགྲོ་བསྡད་ཀྱི་ཡོད། ད་ལྟ་བར་དུ་འདྲ་མཉམ་མི་བྱེད་པའི་གི་དཀའ་ངལ་དེ་འདྲ་མེད་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་དཔེ་ཁྲིད་དགེ་རྒན་ཚོ་ལ་ཡ་གནང་ཡ་དང་དེ་ཚོ་དྲན་པ་དེ་ད་ཡག་པོ་འདུག་ཟེར་གསུངས་པ་རེད། ད་ང་ཚོས་གང་ཐུབ་ཐུབ་ཞུ་ཡ་རེད། དངོས་གནས་བྱས་ན་དེ་ལས་མང་ང་ཞུ་ཐུབ་དགོས་ཀྱི་ཡོད་རེད་དེ། ད་ང་རང་ཚོའི་ནུས་པ་ལ་དཔག་པའི་གི་གང་ཐུབ་ཐུབ་ཞུ་དགོས་ཡ་དེ་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཞུ་བསྡད་པ་དེ་གས་ཆ་ཚང་ཅིག་འདང་གི་ཡོད་རེད་པས་ཟེར་ན་འདང་གི་ཡོད་མ་རེད། དེ་ཞུ་ཡིན་ནའི་ད་ང་ཚོས་ཞུ་ཐུབ་པ་དེ་ཡག་པོ་རེད་གསུངས་པ་དེ་ད་ལྟ་གཅིག་པོ་མ་རེད། ད་དེ་ཁོ་ལོ་མང་པོ་ནས་མུ་མཐུད་ནས་ཡོང་བསྡད་ཆོག་ཅིག་རེད་མ་གཏོགས། ཡང་ད་ལན་ལོ་སྔོན་རྩིས་དེ་ནང་ལ་གསར་པ་སླེབས་བསྡད་པ་དེ་འདྲ་ཡང་གང་ཡང་མ་རེད། སྔོན་མ་ནས་ཡོད་བསྡད་པ་རེད་ཟེར་ནས། དེ་དང་སྒྲིག་ཁོངས་ནང་མེད་པའི་གི་སྨན་པའི་མཐུན་རྐྱེན་འཛུགས་མཁན་ད་གང་ཐུབ་ཐུབ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་རེ་བ་འདྲ་བོ་དེ་གྲྭ་བཙུན་ཡིན་པ་ཡིན་ན་སོ་སོ་སོའི་གི་དགོན་པ་ཡིན་ནའི་རེད། ག་བ་ཡིན་ན་དེ་ཞུགས་པ་ཡིན་ན་ཁོ་སྒྲིག་ཁོངས་ནང་ལོགས་ལ་ཁོ་སྒྲིག་འཛུགས་སྤྱི་ཡོངས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་གཟིགས་རྟོག་མཛོད་ཚང་མ་ཡོང་གི་རེད་བ། ད་སོ་སོ་སོ་སྒེར་གྱི་མ་དོན་གནང་བྱས་སྒྲིག་ཁོངས་ནང་ལ་མེད་པ་དེ་ཚོ་ཡིན་པ་ཡིན་ན། ལྷག་པར་དུ་ད་ལྟ་ས་ཁང་བགོ་འགྲེམས་དང་དེ་ཚོ་ནང་ལོགས་ལ་དགོངས་པ་བཞེས་དགོས་ཀྱི་འདུག་གསུངས་པ་རེད། ད་ཁ་སང་ནི་དེ་ཚོགས་ཐེངས་མང་པོ་རག་གི་ཡོད་རེད། དེ་འཛིན་སྐྱོང་ག་རེ་ཟ་དེ་ཚོ་འགྲོ་སོང་བཏང་ཡང་མང་དྲགས་ཀྱི་འདུག་ཆབ་སྲིད་ལ་ཉུང་དྲགས་ཀྱི་འདུག་ད་ཡང་ད་ལྟ་དེ་ཚོ་བཏང་དགོས་རེད་གསུངས་པ་ཡིན་ན་ད་ཁོ་མ་འོངས་པ་དངོས་གནས་ཀྱི་དགོས་མཁོ་ཆགས་ཀྱི་འདུག་མི་འདུག་དེ་ཚོ་བལྟས་བྱས་ཨ་ནི་རིམ་པ་གཞན་པ་ཅིག་བང་བསྒྲིགས་ན་མ་གཏོགས་ད་ད་ལྟ་ཞིབ་པོ་ལས་གཞི་དེ་ད་ཁོ་རང་ཁོ་རང་གྲངས་ཀ་ཅིག་ད་ངེས་ཅན་བྱོས་ཏེ་འདི་ཕར་ཁོ་རང་ཁོ་རང་གཞུག་གུ་ཅིག་བསྡུ་ཐུབ་ན་བསམ་བསྡད་ཡོད། དེ་མ་གཏོགས་རྦད་དེ་ཚར་མ་ཆད་པར་ཚར་མ་ཆད་པར་བྱས་ག་རེ་ཟ་གཞུག་གུ་བསྡུ་མ་ཐུབ་པ་བྱས་བྱས་ལྷག་བསྡད་ས་རེད། དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་མཚོ་པདྨའི་གནས་ཚུལ་དེ་ཐང་གི་དེ་ཞུས་ཟིན་པ་བྱས། ཨ་ནི་ཟློས་གར་ཚགས་པར་ཚོགས་པ་ལ་ཡང་ད་ལྟ་གླིང་བྲོ་བདེ་ཆེན་རོལ་མོ་དེ་ཚོ་བཟོས་པ་ཚོ་ཡག་པོ་རེད་ཞེས་གསུངས་པ་རེད། ད་ད་ལྟ་ཁོང་ཚོ་སློབ་སྦྱོང་གཅིག་བྱེད་དུས་ད་ཟློས་གར་ལས་ད་ལྟ་གསར་པ་གཅིག་དེ་ཟློས་གར་རྐང་གྲུག་གླུ་གཞས་འཁྲབ་ཡ་དང་བཏང་ཡ་དེ་འདྲ་གཅིག་པོ་མ་ཡིན་པ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཀྱི་གནས་བབ་དང་དེ་ཚོ་སྒང་ནས་སྤུ་གུ་ཚོ་ལ་སློབ་ཁྲིད་བྱེད་ཡ་གི་བསླབ་གཞི་གཅིག་བཟོས་ཟིན་པ་རེད། འགན་འཛིན་ལྷན་ཚོགས་ནས་བཀའ་འཁྲོལ་ཐོན་ཟིན་པ་རེད། དེ་ཡིན་དུས་ཟློས་གར་ནང་ཅིག་རྐང་གྲུག་གླུ་གཞས་གཅིག་པོ་མ་ཡིན་པ། སོ་སོའི་གི་ད་ཟློས་གར་གྱི་རིག་པའི་གཞུང་ལུགས་ཀྱི་རྒྱབ་ལྗོངས་དང་བཅས་པ་ཤེས་བྱས་མ་འོངས་པ་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་བཟོ་ཡ་རེད། ད་ནང་བཞིན་ནོར་བུ་གླིང་ག་ལ་ཁ་སང་འགན་འཛིན་ལྷན་ཚོགས་ནང་ལ་བཀའ་མོལ་བྱུང་སོང་། ལག་ཤེས་པ་ཚོ་ཡིན་པ་ཡིན་ནའི་ལག་ཤེས་ད་ལྟ་སྦྱངས་བསྡད་ཡ་དང་བཀོལ་སྤྱོད་བྱས་བསྡད་གཅིག་པུ་མ་ཡིན་པའི་ལག་ཤེས་ཀྱི་ཡང་རྒྱབ་ལྗོངས་ཀྱི་བརྒྱུད་རིམ་དང་དེ་ཚོ་མཁྱེན་ཐུབ་པ་ཡིན་ན་ཨ་ནི་མི་སླེབས་དུས་ཙམ་པ་ལ་བོད་པའི་གི་ལག་ཤེས་ཀྱི་ཉམས་མྱོང་ཡོད་པ་གཅིག་པུ་མ་ཡིན་པའི་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་གཅིག་པུ་མ་ཡིན་པའི་རྒྱབ་ལྗོངས་ཀྱི་གནས་ཚུལ་ཚང་མ་ཤེས་ཐུབ་ཡ་གི་ལམ་ཁ་ཅིག་སྒང་ནས་ ད་ལྟ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དུ་ཞུ་ཡ་བྱས། དེ་ནས་བཀུར་འོས་སྤྱི་ཟློས་གར་བྱས། ད་ལྟ་ད་ཟློས་གར་ནང་ལ་གང་ལྟར་ག་རེ་བྱེད་བསྡད་ཀྱི་ཡོད་དེ་གང་ཐུབ་ཐུབ་ཀྱི་ད་སྦྱང་བའི་ཞོར་ལ་ཚད་ལྡན་ཅིག་སྦྱང་དགོས་རེད་མ་གཏོགས་ཆོ་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་དངོས་སུ་ལག་བསྟར་བྱས་བསྡད་མཁན་གསུམ་པོ་རྒན་པ་ཚོ་བཞུགས་པའི་སྐབས་ལ་ང་ཚོའི་གཞོན་པ་ཚོ་ལ་ཡང་གསོ་སྐྱོང་བྱེད་ཐུབ་ཡ་དེ་གལ་ཆེན་པོ་ཅིག་བརྩིས་ནས་ད་ལྟ་ཟློས་གར་གནང་བསྡད་ཀྱི་ཡོད་རེད་ཞེས། དེ་བྱས་དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་ཕྱི་རྒྱལ་ལ་སློབ་སྦྱོང་བཏང་ཡ་དང་དེ་ཚོ་སྤྲད་ནས་དེ་ཕྱག་འཁྱེར་དེ་དང་འབྲེལ་བའི་ཐོག་ནས་ཅིག་གསུངས་པ་རེད། ད་འདི་ལུང་པ་མི་འདྲ་མི་འདྲ་གནས་སྟངས་མི་འདྲ་མི་འདྲ་ཆགས་བསྡད་ཡོད་རེད། ང་ཚོ་གཅིག་གྱུར་གྱི་ང་རང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་ཚང་མ་ལ་ཡ་ཡོང་ཐབས་ཁོ་རང་མེད་རེད། དེ་མེད་དུས་ཙམ་པ་ལུང་པ་སོ་སོ་སོའི་གི་གནས་བབ་ལ་དཔག་པའི་གི་ད་ཐབས་ལམ་ག་རེ་སྟོན་ཐུབ་ཀྱི་ཡོད་པ་ཡིན་ནའི་དེ་སྟོན་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཐབས་ཤེས་དེ་ཚོ་ཕྱག་འཁྱེར་ངོས་བཞེས་ཡོང་དང་མི་ཡོང་ཟེར་ཡ་དེ་ཚོ་ད་དེ་ནང་མང་པོ་དཔེར་ན་ཅེག་རི་པབ་ལིག་སྔས་མ་ངས་ཞུས་པ་ཡིན། ད་ལྟ་བོན་པོ་དགེ་བཤེས་ལགས་ཤིག་དེ་ཅཱལ་སི་ཡུ་ནི་ཝར་སི་ཊི་ལ་སློབ་དཔོན་གནང་གི་འདུག་ཁོང་འདྲ་བོ་ཕྱིན་པ་ཡིན་ན་ཡང་ཕྱི་རྒྱལ་གྱི་སློབ་དཔོན་གཅིག་གིས་ཨ་ནི་ཨིན་ཇི་སྐད་ནང་ལ་ཡིན་ན་བ་ནི་སོ་སོས་རེ་ཀོ་མེན་ཌི་བྱས་ནས་ཁོ་རང་རྒྱབ་གཉེར་བྱས་བྱས་ཨ་ནི་སློབ་སྦྱོང་བྱེད་ཡ་རག་ཅིག་ད་དེང་དུས་གནའ་རབས་ཀྱི་ཁོ་རང་ཆོས་བརྒྱུད་སོ་སོ་སོའི་གི་གོ་གནས་དེ་ཡོད་བྱས་ཕྱག་འཁྱེར་དེ་ཡོད་བྱས་ཨ་ནི་དེང་སང་གི་འགྲོ་སྟངས་ཀྱི་ཐོག་ནས་ཕྱག་འཁྱེར་ཡོང་བ་དེ་འདྲས་ཡོང་གི་འདུག་ད་ད་ལྟ་འདི་ཨེ་མོ་རི་འདྲ་བོ་ཕྱིན་པ་ཡིན་ན། ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་ཀྱི་མེད་པ་དང་ཐའེ་ཝན་ལ་ཡང་ད་ལྟ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་སྐོར་གསུང་ཡ་དེ་ང་ཚོ་བལྟས་བྱས་ཡང་ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཡང་ཕར་ཚུར་འབྲེལ་བ་བྱས་ནས་ཐབས་ཤེས་སྟོན་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་འབད་བརྩོན་ཞུ་གི་ཡིན་ཞེས་དེ་ཞུ་ཡ་ཡིན། ཕལ་ཆེར་ད་ལྟ་བར་དུ་དེ་འདྲ་རེད་ཞུ་ཡ་ཤག་ཕན་ཚུན་ཆོག་སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་བསྔགས་བརྗོད་ཞུ་ཡས་དང་དེ་ནས་བསམ་ཚུལ་དང་འདུག་ཟེར་ནས་ཁ་ཤས་ཤིག་ཞུ་ཡས་ཡོད་ཟེར་ནས་ཞུ་ཡས་ཡིན། དང་པོ་དེ་ང་རང་ཚོ་བོད་རྒྱལ་ཁབ་ཀྱི་ཆོས་རེད། རིག་གཞུང་རེད། མི་རིགས་རྩ་མེད་བཏང་ཡས་ཀྱི་དྲག་པོའི་གི་སྲིད་ཇུས་རེད། ཁྲིམས་ཡིག་དགྲ་བོ་རྒྱ་དམར་གྱིས་བོད་ནང་ལོགས་ལ་ལག་བསྟར་བྱེད་ཀྱི་ཡོད་རེད་ལ། ཡིན་པ་ཡིན་ན་ཡང་སྤྱི་ལོ་1959ནས་བཟུང་བྱས་བོད་ཕྱི་ནང་གཉིས་ཆ་ལ་ཡོད་པའི་ང་རང་ཚོ་བླ་ཆེན་རྣམ་པ་ཚོ་རེད། མཁན་པོ་དགེ་བཤེས་རྣམ་པ་ཚོ། དགེ་འདུན་པ་དང་བཙུན་མ་རྣམ་པ་ཚང་མས་ཀྱིས་ང་ཚོའི་གི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཡས་ཀྱི་ཆེད་དུ་སྐུ་ལས་ཧ་ལས་པ་བསྐྱོན་བྱས་ད་ལྟའི་གི་ཆ་ལ་འཛམ་བུ་གླིང་ཡོངས་རྫོགས་ལ་བོད་ཀྱི་ཆོས་འདི་དར་དང་དར་བཞིན་པ་ཡིན་པ་འདི་ཁོང་རྣམ་པ་ཚོའི་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་ཟེར་ནས་ཞུ་ཡ་ཡིན། འདི་སོང་ཙང་གོ་སྐབས་འདི་ཟིན་པའི་གི་ཐོག་ནས་ཁོང་རྣམ་པ་ཚང་མ་ལོག་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། འདི་དང་མཉམ་དུ་དྲི་བ། ཆོས་རིག་བཀའ་བློན་ལ་དྲི་ཡ་གཅིག་ལ། ང་ཚོའི་གི་དགེ་འདུན་པ་དང་བཙུན་མ་རྣམ་པ་ཚོ་ལ་སྨན་སྐྱོང་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་འོག་ལ་ད་ལྟ་ང་ཚོ་ཁོང་རྣམ་པ་ཚོའི་གི་འཕྲོད་བསྟེན་དང་འབྲེལ་བའི་གི་ཐོག་ནས་ཁོང་རྣམ་པ་ལ་ལྟ་སྐྱོང་བྱེད་ཀྱི་ཡོད་རེད་དང་ཡོད་མ་རེད་ལབ་ནི་འདི་བཀའ་འདྲི་ཅིག་དགོས་སྙིང་བྲོ་སོང་ལབ་ནི་ཞུ་ཡ་ཡིན། དེ་ནས་ད་དེ་རིང་གོང་དུ་ང་ཚོ་གནས་ཆུང་སྐུ་རྟེན་གྱི་བཀའ་ལུང་དང་འབྲེལ་བའི་གི་ཐོག་ནས་དེ་ཕྱག་སྦྲེལ་ཁ་ཤས་ཅིག་གིས་ཆ་ཤས་ལེན་སོང་། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན། གནས་ཆུང་སྐུ་རྟེན་གྱི་ལུང་བསྟན་དང་འཕྲོས་བྱས། གསར་ཁང་བརྒྱུད་ལམ་ཁག་ནང་ལོགས་ལ་གནས་ཆུང་སྐུ་རྟེན་གྱི་ཞབས་ཕྱི་གི་བསམ་ཚུལ་མང་པོ་ཅིག་ཕེབས་རེད། འདི་ཡང་འགྲེལ་བཤད་ཡིན་པ་ཡིན་ན་ཡང་སོ་སོ་གི་མཐོང་སྣང་ལ་སོ་སོ་གི་རྩིས་གཞི་ལ་ལོག་པ་ཅིག་རྒྱག་སོང་ཟེར་ནི་འདི་ཞུ་ཡ་ཡིན། རྒྱུ་མཚན་དང་མ་བཟུང་ན་ཅིག་ཞུ་བ་འདྲ་བྱས་ན། ཁོང་གིས་འགྲེལ་བཤད་སྐྱོན་ནང་ལོགས་ལ་ང་རང་ཚོ་སྤྱི་འཐུས་ལྷན་ཁང་འདི་ནང་ལོགས་ལ་གྲོས་ཚོགས་ར་བ་འདི་ནང་ལོགས་ལ་དམངས་གཙོ་ཁ་ལ་ཁུར་ནས། རང་བཙན་ལྟ་གྲུབ་ཁ་ལ་ཁུར་ནས། གོང་ས་མཆོག་གིས་གནང་བཞག་པའི་གི་དམངས་གཙོ་གསོལ་རས་དང་ཁོང་ལ་རྩིས་མེད་བཏང་གི་ཡོད་པ་གི་ལོག་བཤད་དེ་འདྲས་ཞིག་ཁོང་གིས་ཕེབས་ཡོད་རེད། འདི་མ་ཟད་པའི་ཁོང་གིས་ང་རང་ཚོ་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཡང་སྐྱོན་བརྗོད་བྱས་ཡོད་པ་དང་། སྤྱི་འཐུས་ཁ་ཤས་ཅིག་ལ། དེ་ཞུ་ནོར་ན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་མོ་སོང་། ད་ལས་རིམ་རྣམ་གཞག་མ་འདོད་རང་འདོད་སོགས་ཅི་རེད། ད་གིན་གོང་དུ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་བརྡ་ལན་ཞིག་གནང་སོང་། ད་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཞིག་གནང་སོང་། དེ་ཡིན་དུས་ ད་འདིའི་གནད་དོན་འདི་སྒང་ལ་ཡང་མུ་མཐུད་བཤད་པ་ཡིན་ན་ད་ལྟ་མི་18་ཡིན་ན་ཞིག་འདུག་ལབ་རེད་བ། ཨ་ནི་མང་མང་འགྲོ་གི་རེད། ཕར་བཤད་ཚུར་བཤད་བྱེད་ཀྱི་རེད་བ། ཨ་ནི་གནས་ཆུང་སྐུ་རྟེན་སྐུ་ཕེབས་ཀྱི་ཡོད་རེད། དེ་ལས་སྐུ་ཚབ་གྲོས་ཚོགས་ནང་ལ་ཡོད་མ་རེད། དེ་ཁྱེད་རང་ཚོ་ཚང་མས་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་འདི་སྒང་བཤད་དགོས་ཀྱི་ཡོད་དམ་མེད་དེ་ཚོ་བཀའ་ནན་པོ་ཞིག་གནང་། ང་རང་ཚོའི་ངོས་ནས་ཡིན་ནའི་ལས་གྲོས་ཚོགས་འཐུས་མིའི་ངོས་ནས་ཡིན་ནའི་ལས་དཔལ་ལྡན་ཚོགས་གཙོས་གང་གསུངས་པའི་བཀའ་གནང་བའི་རྗེས་ལ་ང་རང་ཚོ་གིས་དང་པོ་ཉན་དགོས་ཀྱི་རེད། གཅིག་མེད་ཨ་ལས་ཉན་ན་མ་ཉན་ནས་འདི་ང་རང་ཚོས་ཅིག་བྱེད་རོགས་གནང་དེ། ད་ལྟ་འདི་ལས་རིམ་འགྲོ་གི་རེད། དངོས་གནས་བྱས་ན་ལས་རིམ་རྣམ་གཞག་དེ་ཚོ་འབྲེལ་བ་ཞེ་པོ་ཡོད་མ་རེད། ན་ད་བཀུར་འོས་སྤྱི་འཐུས་རྣམ་པ་སོ་སོ་དགོངས་པ་མ་མཐུན་པ། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་ཡིན་ན་རེད། སོ་སོ་དགོངས་པ་མ་མཐུན་ན་ནི་ལས་རིམ་རྣམ་གཞག་སྟོན་དགོས་རེད། སོ་སོ་དགོངས་པ་མཐུན་པ་ཡིན་ན་གནས་ཚུལ་ག་རེ་ཡོང་བ་ཡིན་ན་ཡང་གཏོང་མཉམ་བསྡད་དགོས་རེད་བ། དེ་ཡིན་དེ་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་འདུག་དེ་ཏག་ཏག་ཁྱོན་བསྡད་དགོས་ཡོད་མ་རེད། ཡིན་ན་ད་ལྟ་ངས་ཚོགས་གཙོས་འདི་ཞུ་ཡ་ལ་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་རང་གི་ཐོག་ནས་གླེང་སློང་གནང་རོགས་གནང་། དེ་ལས་སྤྲོས་པའི་ཨ་ནི་མ་གནང་རོགས་གནང་ཞུ་ཡ་ཡིན། འདི་གསལ་པོ་བྱས་ནས་ཞུ་ཡིན། དེ་འདྲ་ནི་ཆོས་རིག་བཀའ་བློན་གྱི་བཀའ་ལན་གནང་སྟངས་ཡང་དེ་ལུགས་ཀྱི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། ཐུགས་རྗེ་གནང་ཚོགས་གཙོ་མཆོག་སོ་སོའི་ངོས་ནས་ཆོས་རིག་ལས་ཁུངས་ནང་ལོགས་ཡོད་པའི་གི་ང་རང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་གི་འཐུས་མི་ཚོ་འདི་གྲོས་ཚོགས་ར་བ་འདི་ནང་ལ་ཡོད་པ་འདི་ང་ཚོ་ཚང་མས་ཀྱི་ཤེས་གསལ་རེད། ཁོང་རྣམ་པ་ཚོས་ཀྱི་སོ་སོ་རང་ཉིད་འདྲ་བོ་བྱས་ན་སྐབས་17་པ་སྤྱི་འཐུས་གསར་པ་དང་དང་པོ་ཉི་མ་དང་པོ་ནང་དང་པོ་སླེབས་ནས་བཟུང་བྱས་ཁོང་རྣམ་པ་ཚོས་ཀྱི་ང་ཚོ་གི་ལྷན་ཁང་ཚང་མ་ནང་ལོགས་ལ་འཆར་གཞི་ག་འདྲས་གླེང་གི་ཡོད་པ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བསམ་ཚུལ་ག་འདྲས་ཅིག་སྤུངས་ཀྱི་ཡོད་པ། འདི་སོ་སོ་ཚོར་བའི་གི་ཐོག་ནས་ངས་ཁོང་རྣམ་པ་ཚོ་ལ་སྐྱོན་བརྗོད་བྱས་པ་འདི་ལ་རྩ་བ་ཉིད་ནས་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་མི་འདུག་ལབ་ནས་ཞུ་ཡ་ཡིན། འདི་དང་མཉམ་དུ་ཆོས་རིག་བཀའ་བློན་ཡིན་ན་འདྲ་འདུག་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཀྱང་འདི་ལ་ངེས་པར་དུ་ཅིག་འགན་འཁྱེར་དགོས་རེད་ལབ་ནས་འདི་ཞུ་བ་དང་མཉམ་དུ་ཁོང་གིས་འདི་འགྲེལ་བཤད་སྐྱོན་བའི་སྐབས་སུ་ང་ཚོ་གི་འོས་བསྡུ་གི་ལས་རིམ་འདི་འགྲོ་དང་འགྲོ་བཞིན་པ་རེད་ཟེར་ནས་ཞུ་ཡ་ཡིན། དམིགས་བསལ་གྱི་འོས་མི་རེ་ཟུང་ཅིག་གི་མིང་འབོད་བྱས་བྱས་འོས་བསྡུ་གི་བརྒྱུད་རིམ་འདི་གོང་ས་མཆོག་གིས་གནང་བཞག་པའི་གི་དམངས་གཙོ་གསོལ་རས་ཀྱི་སྒྲོམ་གཞི་འདི་ཁོ་རང་རྩ་མེད་བཏང་ཡ་དང་རྩིས་མེད་བཏང་ཡ་གི་ལས་གཞི་ངན་པ་ཅིག་བརྩམས་སོང་ཟེར་ནས་ཞུ་ཡ་ཡིན། རྩ་བའི་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ལོ་5་འདི་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་དངོས་གནས་ཀྱི་སྐྱོན་བརྗོད་བྱེད་མཁན་སུ་དང་སུ་ཡིན་པ་འདི་ང་ཚོ་གིས་མཐོང་གསལ་རེད། ཆོས་བརྒྱུད་སྤྱི་འཐུས་རྩ་མེད་བཏང་ཡ་གི་ལས་གཞི་ཡང་རབ་དང་རིམ་པ་སྤེལ་ཡོད་རེད། དེ་ཚོ་ཚང་མ་ང་ཚོ་ཧ་གོ་དགོས་ཀྱི་རེད་བསམ་གྱི་ཡོད། དེ་སོང་ཙང་ད་ལན་འདི་ང་རང་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་གཙོ་བོ་འདི་ང་རང་ཚོའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་ཁོང་རྣམ་པ་ཚོ་ལ་ཟུར་ཟ་བྱས་དང་སྐྱོན་བརྗོད་བྱས་འདི་ལ་མཐའ་གཅིག་ཏུ་ངོས་ལེན་བྱེད་ཀྱི་མེད་ལབ་ནས་འདི་ཞུ་ཡ་ཡིན། གལ་སྲིད་ང་རང་ཚོ་ཁ་སང་ཡིན་ན་མདོ་སེམས་མཉམ་སྐྱེད་སྐབས་སུ་ཡིན་ཞུས་ཡིན། ང་ཚོ་བོད་རྒྱལ་ཁབ་དང་མི་རིགས་དང་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་བཤད་དགོས་ཡོད་ན། གཙོ་བོ་དེ་སྒང་ནས་འགོ་ཁྲིད་བྱས་བོད་རྒྱལ་ཁབ་ཀྱི་ཆེད་དུ་བདེན་མཐའ་གསལ་གྱི་ཆེད་དུ་ང་ཚོ་ག་རེ་བྱེད་དགོས་འདུག་སྒང་ནས་བཀའ་བློན་ལམ་སྟོན་ཕེབས་དགོས་འདུག་ང་ཚོ་སྤྱི་ཚོགས་ནང་ལ་གཅིག་སྒྲིལ་ཡོང་ཡག་གི་ཆེད་དུ་ག་རེ་བྱེད་དགོས་འདུག་འདིའི་ཆེད་དུ་ང་ཚོ་བཀའ་བློན་ལམ་སྟོན་ཕེབས་དགོས་འདུག་ཟླ་ཉིན་ལོ་ཨ་རི་གི་རོགས་དངུལ་ཆད་དུས་ཙམ་པ་ང་ཚོ་དཀའ་ངལ་ག་འདྲས་ཅིག་འཕྲད་སོང་། འདི་དང་འབྲེལ་བའི་གི་ཐོག་ནས་མ་འོངས་པ་ང་ཚོ་བཙན་བྱོལ་གཞུང་དེ་དཀའ་ངལ་ནང་མ་ལྷུང་ཡ་ཆེད་དུ་དཔལ་འབྱོར་གྱི་རོགས་རམ་དེ་མ་ཆད་ཡ་གི་ཆེད་དུ་འདི་དང་འབྲེལ་བའི་གི་ཐོག་ནས་སྒང་ནས་ལམ་སྟོན་ཅིག་ཕེབས་ན་དངོས་གནས་ཀྱི་རྗེས་སུ་ཡི་རང་ཡོད་ཟེར་ནས་ཞུ་ཡ་ཡིན། འདི་སོང་ཙང་མཐའ་མ་དེ་ལ་ཞུ་ཡ་གཅིག་ལ་མ་འོངས་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ་དམིགས་བསལ་གྱི་སངས་རྒྱས་ཀྱི་ན་བཟའ་གྱོན་མཁན་ང་རང་ཚོ་སོ་སོ་གི་མི་ཚེ་འདི་མི་ལུས་འདི་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཏང་བཞག་མཁན་གྱི་ཆོས་རིག་གི་སྤྱི་འཐུས་རྣམ་པ་ཚོ་ལ་ཟུར་ཟ་བྱས་ན་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་མི་འདུག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་གིན་སྐད་ཆ་ཅིག་ཞུས་ནས་ཨ་ནི་དུས་ཚོད་ཆ་ཚང་ཅིག་འགྲོ་མ་ཐུབ་པ་རེད། དེ་ཡིན་དུས་སྒང་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་གི་གནས་ཚུལ་འདི་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་རེད་གསུངས་སོང་། དེ་བདེན་པ་རེད། གནས་ཚུལ་འདི་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་ཡིན་པ་ཡིན་ཙང་ང་རང་འདྲ་བོ་ཡིན་ན་དེ་ལ་བློ་འཚབ་ཆེན་པོ་ཡོང་གི་འདུག་ད་གཞན་པ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འདིའི་ནང་ལོགས་ལ་ཡ་ཅིག་གི་དེ་དང་མཉམ་དུ་ད་འདི་དུས་ཚོད་ལ་ཅིག་ཆབ་སྲིད་འདྲ་ཅིག་བརྩད་ནས་ངེད་ཀྱིས་གཤེ་གཤེ་ཅིག་བཏང་རོགས་བྱས་ན་བསམ་བསྡད་ནས་ཧམ་པ་འདྲ་བཤད་ཅིག་བྱས་བསྡད་ཡ་ད་གཤེ་གཤེ་ཅིག་བཏང་རོགས་བྱེད་རོགས་བྱེད་ཟེར་ནི་དེ་འདྲ་ཡོང་གི་འདུག་སྟེ་ང་དེ་གི་ཐོག་ལ་ངས་དམིགས་བསལ་གྱི་ཞུ་ཡ་མེད། རྡོག་རྡོག་ཏུ་ག་རེ་རེད་ཟེར་ན། སྤྲུལ་བའི་གནས་ཆུང་ཆོས་བརྒྱུད་ཆེན་པོའི་བཀའ་ལུང་འདི་ང་ཚོ་ལ་དཔེ་མ་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་བཀའ་ཕེབས་རྒྱུ་ནང་ལོགས་ལ་ཡང་ཅིག་མཇལ་བ་ཡིན་ན་དེ་ག་ཚོད་ཅིག་གི་གལ་ཆེན་པོ་ཆགས་ཡོད་མེད་དེ་ང་ཚོ་ཚང་མས་ཤེས་བསྡད་པ་ཅིག་རེད། ཡིན་པ་ཡིན་ན་བཀའ་ལུང་ཕེབས་པ་དེ་ལ་ཡང་དངོས་གནས་ཅིག་དང་དྭངས་མ་ཅིག་དང་རྫུན་མ་ཅིག་ཡོད་པ་དེ་ཡང་དེ་ལོ་རྒྱུས་སྒང་ལ་ཡང་མ་བྱུང་བ་གང་མ་རེད་བ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་བདག་འཛིན་དབྱེ་བ་ཕྱེ་ཡག་གི་ལམ་སྟོན་ཅིག་གི་ཐོག་ལ་བཀའ་སློབ་ག་རེ་གནང་ཡོད་ལབ་ན། གནས་ཆུང་ཕབ་ཚར་བའི་རྗེས་ནས་དབུ་ཞྭ་འདུག་སེ་མར་ཕུད་པ་ཡིན་ན། དེ་ལ་རི་མོ་ཅིག་ཤར་གི་རེད། དེ་དུས་གནས་ཆུང་དངོས་གནས་ཕབ་ཡོད་རེད། བབས་ཡོད་རེད། དེ་མེད་ན་བབས་མེད་པ་གི་དེ་འདྲས་ཟེར་ནས་རྒྱལ་པོ་སྟག་བྲག་གི་དེ་འདྲས་གསུང་གི་འདུག་ངས་བལྟ་མ་མྱོང་། དེ་འདྲས་གསུང་གི་དེ་འདྲས་ཡོད་ས་རེད་ཟེར་ནས་གོང་ས་མཆོག་བཀའ་སློབ་གནང་བཞག་རྒྱུ་ང་ཚོ་མཇལ་ཡོད་རེད། ལྷག་པར་དུ་ང་རང་ཉིད་འདྲ་བོ་ཆ་མཚོན་པ་ཡིན་ན། ངས་སྤོབས་པ་ལྡན་པའི་ཐོག་ནས་གྲོས་ཚོགས་ར་བ་འདིའི་ནང་ནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆེད་དུ་ཚེ་སྲོག་ཚུན་ཆད་ཡང་བློས་བཏང་ཐུབ་མཁན་ཅིག་ཡིན་པ་དེ་ངས་སྤོབས་པ་ལྡན་པའི་ཐོག་ནས་བཤད་ཐུབ་ཀྱི་ཡོད། བྱས་ཙང་དེ་འདྲའི་བཤད་མཁན་གྱི་མི་གཅིག་ལ་ཡ། དེ་ནས་བཀའ་བློན་དེ་འདྲས་ཕབ་ཡོང་ན་དེ་ངས་རྫུན་མ་རེད་མ་ལབ་ན་ད་ག་རེ་ལབ་དགོས་རེད། ད་ག་ནང་བཞིན་སྤྱི་འཐུས་ཁ་རྒྱག་པ་བཤད་དེ་གཉིས་དེ་ཚོ་དྲངས་དེ་ག་དེ་ལུང་བསྟན་དེ་ཁྱེད་རང་དང་མ་རེད། ཁྱེད་རང་དང་ཡིད་ཆེས་ཡོད་ཟེར་ནས་སྐད་ཆ་བཤད་ཀྱི་ཡོད། གྲོས་ཚོགས་ར་བ་འདིའི་ནང་ནས་མི་མང་པོ་ཅིག་གིས་ང་ལ་དེ་དང་དངོས་གནས་ཡིད་ཆེས་ཡོད་ད་ཁྱེད་རང་མ་རེད་ཟེར་དེ་ཡ་དེ་འདྲ་ཡོང་གི་རེད། ཡིན་ན་ཡང་ག་རེ་ལབ་དགོས་རེད། དཔལ་ལྡན་འབྲས་དཀར་སྤུངས་པའི་གི་འབྲས་སྤུངས་ཁྲི་པ་རེད། དགའ་ལྡན་ཕོ་བྲང་ཆེན་པོའི་ནང་ལོགས་ལ་ཡ་རི་བོ་དགེ་ལུགས་པའི་གི་དགེ་བཤེས་ལྷ་འབྲུག་འགྲོ་དགོས་འདུག་ལབ་ན་ཁྱོད་ཀྱིས་གཞན་དག་ག་རེ་བྱེད་ཀྱི་རེད། དེའི་ནང་ལོགས་ལ་དཀྲུག་ཤིང་འདྲ་བོ་ཞིག་ཐབས་ཤེས་བཏང་བསྡད་ན་དེ་ཡག་པོ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དེ་འདྲ་ཡིན་ཙང་། སྤྲུལ་བའི་གནས་ཆུང་ཆོས་རྒྱལ་ཆེན་པོ་ལ་བསླུ་བ་རྩ་བ་ཉིད་ནས་ཡོད་མ་རེད་དེ། ཡིན་ན་ཡང་ལུང་བསྟན་ཕེབས་ཚུལ་གང་ག་ལོ་དེ་ལུང་བསྟན་དངོས་གནས་ཡིན་པའི་ཁྱབ་པ་མེད་པ་འདི་ང་ཚོ་གསལ་བོ་ཅིག་ར་འཕྲོད་ཡོད་རེད། དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་ཡ་གཞུང་བསྟེན་དགྲ་ལྷ་དེ་ཚོ་ཕབ་འོང་དུས་སྒང་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཉེས་རྡུང་བཏང་ཡིན་པ། ཉེས་རྡུང་བཏང་ནས་དེ་འདྲ་བྱས་རོགས། དེ་ནས་ཟླ་བ་ཁ་ཤས་མར་འགོར་ཚར་དུས་མར་ཡོང་དུས་སྒང་ལ་དཔེ་ཁྱེད་གང་མི་ཚེ་ཡོད་ལབ་ནས་ཐེབས་ར་གནང་ཡོང་གི་རོགས། ད་དེ་ག་རེ་རེད། སྐྱབས་མགོན་རིན་པོ་ཆེ་གི་མདུན་ནས་གསུང་ཡ་དེ་བདེན་པ་རེད་བས། མར་ཡོང་ནས་ཐེབས་ར་གནང་ཡ་དེ་བདེན་པ་རེད། དེ་ཚོ་གང་ག་ལོ་ང་ཚོ་དོགས་པ་སྐྱེ་དགོས་ཡ་ཞིག་མ་རེད་བས། དེ་ཡིན་ཙང་འདི་གནས་ཚུལ་ཆུང་ཆུང་ཅིག་རྩ་བ་ཉིད་ནས་མིན་ཙང་། འདི་གལ་ཆེན་པོ་ཅིག་ཡིན་ཙང་འདིའི་ཐོག་ལ་ང་རང་ཚོ་ངོས་ནས་གཟབ་གཟབ་གཟིགས་གཟིགས་ཅིག་བྱས་ནས་གང་ལྟར་ལུང་བསྟན་བདག་འཛིན་གྱི་དབྱེ་བ་འབྱེད་ཡ་གི་ཐབས་ཤེས་འདྲ་ཞིག་ཡོད་པ་ཡིན་ན་དེ་ངེས་པར་དུ་ཐབས་ཤེས་དེ་ཆོས་རིག་ངོས་ནས་ལེན་དགོས་ཀྱི་འདུག་ཟེར་ནས་ངས་སེམས་འཚབ་ཆེན་པོའི་སྒང་ནས་ཞུ་དགོས་ཡ་སྐད་ཆ་དེ་རེད། མ་གཏོགས་ད་འདི་ནས་གནས་ཆུང་གི་ལུང་བསྟན་གཅིག་ཕབ། དེའི་སྒང་ལ་གནས་ཆུང་རྡོ་རྗེ་གི་འགྲེལ་བཤད་དེ་ལ་ག་རེ་གསུང་གི་ཡོད་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་གསུང་བ་ནང་བཞིན་རེད། ལུང་བསྟན་དེའི་ནང་ལ་ཆོས་བརྒྱུད་སྤྱི་འཐུས་10་གི་མིང་ཙམ་ཡང་མི་འདུག་ཨ། གནས་ཆུང་རྡོ་རྗེ་གི་ཆོས་བརྒྱུད་སྤྱི་འཐུས་ཙམ་མ་ཟད་རང་བཙན་འཐབ་རྩོད་པ་ཟེར་ནས་གཅིག་བཤད་འོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ཐུག་པ་ནང་བཞིན་དཀྲུགས་སོང་། ང་སྐབས་དེ་དུས་མི་གི་འབྲས་སྤུངས་ལ་ཅིག་བཅར་བ་ཡིན། སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་སངས་རྒྱས་མངོན་སུམ་མི་གི་བཞུགས་བསྡད་ཤག་ད་ག་ནང་བཞིན་པའི་གདན་ས་གྲྭ་ཚང་ཁག་གི་འཇམ་དབྱངས་དགུན་ཆོས་ཆེན་པོ་མ་གི་ཚོགས་བསྡད་ཤག་མཁས་དབང་བློ་གསལ་གླིང་གི་དངོས་གནས་དྲང་གནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་མཁས་དབང་གང་ག་གདན་འདྲེན་ཞུས་ནས་ཆོས་ཀྱི་བགྲོ་གླེང་གནང་གི་བསྡད་ཤག་དད་ལྡན་མང་ཚོགས་གང་ག་དངོས་གནས་དྲང་གནས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་བཞུགས་ཤག་ལ་སྐོར་ར་ཅིག་བརྒྱབ་ནས་དངོས་གནས་དྲང་གནས་དག་པའི་ཞིང་ཟེར་དེ་འདི་མིན་ན་ཅི་ཡིན་བསམ་སོང་། ངས་དཀོན་མཆོག་དཔང་ཚུགས་ཡིན་ཚོར་བ་སྐྱེས་སོང་ང་ལ། དེ་ནས་ཡར་སླེབས་ནས་ཡར་ཉི་མ་ཁ་ཤས་ཅིག་ལ་སྒུག་དུས་གང་ལྟར་གནས་ཆུང་གི་བཀའ་ལུང་དེ་དང་གནས་ཆུང་རྡོ་རྗེ་གི་འགྲེལ་བཤད་དེ་གཉིས་ལ་བརྟེན་ནས་དཔེ་དེ་དངོས་གནས་དྲང་གནས་འོ་མའི་རྒྱ་མཚོ་ནང་ལ་ཁྲག་གི་ཐིགས་པ་བརྒྱབ་པ་ནང་བཞིན་ཅིག་བྱུང་སོང་། དངོས་གནས་སོ་སོ་ལ་སེམས་ཚོར་ཡོང་ཚོར་བ་ཡོད། དེ་འདྲ་ཡིན་ཙང་མི་སྒེར་ལ་ཡང་དངོས་གནས་དྲང་གནས་རིགས་གཅིག་གི་དངོས་གནས་དྲང་གནས་དགོན་པ་གྲྭ་ཚང་དུ་ག་འདྲས་ཅིག་ཆགས་ན་ཆགས་ཟེར་བཟོ་འདྲ་བོ་ཅིག་དེ་འདྲས་ཆགས་ཡོང་དུས། དེ་ནས་དངོས་གནས་དྲང་གནས་ཀྱི་ལས་ཀྱི་སྣེ་མོ་རྣམ་པ་ཚོ་ལ་ཐུགས་ཁག་མེད་པའི་ཐོག་ནས་བཀའ་ཡིག་ཕེབས་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་ལ་འགྲོ་སྟངས་ཅིག་ཡོད་རེད། ལས་ཀྱི་སྣེ་མོ་དེ་ཚོ་གི་མཛུབ་གུ་ཤར་དུ་ཤར་བྱེད་དགོས་རེད་ད་ཟེར་ཏེ་ང་ཚོ་དགོན་པ་གྲྭ་ཚང་གི་འགྲོ་སྟངས་རེད། ལས་ཀྱི་སྣེ་མོ་གཅིག་གི་སོ་སོ་ལ་ནོར་འཁྲུལ་དུ་ཡོད་མེད་ལ་མ་ལྟོས་པར་བཀའ་ཆད་ཅིག་ཕེབས་འོང་ན་དེ་མཛུབ་གུ་ག་དུས་ཤར་འགྲོ་དགོས་ཡ་དེ་དགོན་པ་གྲྭ་ཚང་གི་ལས་ཀྱི་སྣེ་མོ་དེ་ཚོ་གི་ཆེ་མཐོང་བརྩི་སྟངས་ཅིག་རེད། དེ་འདྲའི་འདྲ་བའི་ཆེ་མཐོང་བརྩི་སྟངས་ཅིག་གི་ཡ་རབས་བཟང་སྤྱོད་ཅིག་ཡོད་པ་ལ་བརྟེན་ནས་དུས་ད་ལྟ་བར་དུ་དགོན་པ་གྲྭ་ཚང་དེ་གནས་སྟངས་འདི་འདྲ་ཅིག་ཆགས་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཤར་ཕྱོགས་སྐུ་ཡི་སྤྱི་འཐུས་2་ས་གནས་ས་ཐོག་ལ་བཅར་བྱས། ས་གནས་ས་ཐོག་ལ་བཅར་ཡོང་དུས་སྒང་ལ་ད་གིན་ངས་ཟེར་བ་ནང་བཞིན་གི་འོ་མའི་རྒྱ་མཚོ་ནང་ལ་ཁྲག་གི་ཐིགས་པ་འདྲ་བོ་ཅིག་འཁྲིད་བསྡད་ཡོད་རྒྱུ་དེ་གི་དེ་ཆ་ཚང་ལ་ལྷིང་འཇགས་པོ་ཅིག་བྱུང་ཡ་དེ་ལ། གོ་རེ་སྐྱོང་ཡི་ངོ་སོ་མེད་པ་ལ་ད་དུང་མཇུག་ཚིག་གི་རྗེས་ནས་ཉེས་པ་ཅིག་བཏང་ཡོང་དུས་དེ་ལས་རྒྱུ་འབྲས་ལ་འགྲོ་ས་རེད་བ། ལས་རྒྱུ་འབྲས་ཤེས་མཁན་གི་ཁ་བ་གངས་ཅན་གི་མི་གཅིག་གི་ངོས་ནས་དེ་ཁ་ནས་དོན་པ་ཡིན་ན་དེ་ག་འདྲ་ཆགས་ས་རེད། བྱས་ཙང་དེ་འདྲ་ཡིན་ཙང་ངས་མདོར་བསྡུས་ནས་བཤད་ཡ་དེ་ལ་ཡ། གནས་ཆུང་ཆོས་སྐྱོང་སྤྲུལ་བའི་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡིད་ཆེས་གཙང་མ་གཙང་རྐྱང་ཡོད་ལ་ལས་བསླུ་བ་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་དེ་ནི་བབས་བཞག་པའི་གནས་ཆུང་ལུང་བསྟན་དེ་ལ་བདག་འཛིན་ཡོང་ཡ་དེ་བདེན་པ་ར་སྤྲོད་ཡོང་བའི་ཐོག་ནས་མ་འོངས་པ་ངེས་པར་དུ་དེའི་ཐོག་ལ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ལྷག་པར་དུ་ཆོས་རིག་གི་གཟབ་གཟབ་བྱེད་དགོས་འདུག་ཟེར་གྱི་དེ་ཞུ་ཡ་ཡིན་འདུག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་ཐུང་ཐུང་ཅིག་ནང་ཞུས་བཞག་གི་ཡིན། དང་པོ་དེ་ལ་ཡ་ད་གིན་ངས་ལས་རིམ་མ་ཆ་བཏོན་པ་དེ་མ་ཕྱིར་འཐེན་བྱས་བཞག་ནས་འགྲིག་གི་འདུག་ད་དཔལ་ལྡན་ཚོགས་གཙོ་མཆོག་གིས་དེའི་ལས་རིམ་ཏག་ཏག་འགྲོ་བསྡད་ཡོད་སོང་ཙང་དེའི་བཀའ་དེ་བརྩི་དགོས་ཀྱི་རེད་བ། དེ་གཅིག་ཡིན། གཉིས་པ་དེ་ལ་ཡ་ད་ད་ལྟ་ད་བཤད་ནས་བདེ་པོ་ཟེར་མི་འདུག་དེ་ལས་ད་ཞུས་བཞག་གི་ལངས་པའི་ཞོར་ལ་རེད། བཀུར་འོས་སྤྱི་འཐུས་མཆོག་ནས་ཡིན་ནས་མཉམ་ཞུགས་བྱས་པའི་སྐབས་ལ་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་ཡིད་ཆེས་ཡོད་པ་དེ་གསུངས་གནང་སོང་། དེ་དགའ་པོ་ཞེ་དྲག་བྱུང་། ང་ཚོ་གཞུང་བསྟེན་སྲུང་མ་རེད། སྒེར་བསྟེན་སྲུང་མ་ཙམ་མ་རེད། དེ་ཡིན་དུས་ཙམ་པ་གཞུང་འབྲེལ་སྲུང་མ་ལ་ཡིད་ཆེས་གནང་བ་འདི་དངོས་གནས་ང་ཚོ་བློ་འོས་པ་ཞིག་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་གིན་ལས་བྱེད་རྣམ་པ་བཏོན་པའི་སྐབས་ལ་ཡ་ཕྱག་སྦྲེལ་སྤྱི་འཐུས་བཀའ་མོལ་གནང་བ་དང་མཉམ་དུ་རེད། ད་བར་སྐབས་ཅིག་ལ་ང་རང་ཚོ་འོས་བསྡུ་དང་ལས་རིམ་དང་མང་པོ་ཅིག་བྱེད་དུས་མང་པོ་ཡོད་རེད། སྤྱི་ཚོགས་ནང་བསམ་ཚུལ་མང་པོ་ཡོད་པ་དང་ང་ཚོས་ཤེས་ཀྱི་ཡོད་རེད། ཁོ་ཕྱོགས་གཅིག་ནས་མང་གཙོའི་གི་འགྲོ་ལུགས་ཅིག་རེད། ཕར་བཤད་ཚུར་བཤད་ཅིག་ཡོང་གི་ཡོད་རེད། ཕྱོགས་གཉིས་ནས་ད་ཡང་འདི་གཅིག་བཤད་དུས་ཙམ་པ་འདི་འདིའི་ཤོག་ཁག་རེད་ཟེར་འདྲ་པོ་དང་ཕ་གིའི་ཤོག་ཁག་རེད་ལབ་སྐད་ཆ་ཡོང་དུས་ཙམ་པ་ལ་ཡ་ཏོག་ཙམ་ཡག་པོ་མི་འདུག་བསམ་པ། ཡར་ལངས་ཏེ་ངས་སྤྱི་འཐུས་འདི་ཆོས་བརྒྱུད་སྤྱི་འཐུས་དགོས་འདུག་དགོས་མི་འདུག་བགྲོ་གླེང་སླེབས་པའི་སྐབས་ལ་དགོས་འདུག་ལབ་མཁན་བྱས་ཡིན་ད། མི་སུ་དགོས་འདུག་འདི་ངས་ཐག་བཅད་ཐུབ་མ་རེད་བ། ང་འདི་གི་ཐོབ་ཁུངས་ནང་འོས་བླུག་མཁན་ནང་ཡོད་མ་རེད་བ། མི་ལ་ལྟ་ན་མི་དཀོན་མཆོག་སྣང་བ་འགྲོ་བ་དེ་འདྲ་འདུག་མ་འགྲོ་བ་དེ་འདྲ་འདུག་རེད་བ། འདྲ་མི་འདྲ་འདུག་དྲང་པོ་བཤད་དགོས་རེད་བ། སྤྱི་འཐུས་ཁ་ཤས་འདི་ན་མགོ་ནས་མ་སླེབས་དུས་ཙམ་པ་བློ་ཕམ་ཉེ་རེ་ཆགས་ས་ཡིན་ནའི་ལས། དགོས་འདུག་དགོས་མི་འདུག་ལབ་ན་ཆོས་བརྒྱུད་སྤྱི་འཐུས་དགོས་འདུག་སུ་དགོས་འདུག་ཟེར་ན་ཨིན་ཇིའི་སྐད་དང་མ་ཟེར་ན་I don't know རེད་བ། ཡིན་ནའི་ལས། ད་དོགས་པ་རྣམ་རྟོག་ཅིག་ག་འདུག་ལབ་ན། ད་སྤྱན་འདྲེན་གྱི་ལུང་འདི་གི་མར་དྲང་ངེས་འདི་དྲང་པོ་མི་འདུག་ཡིད་ཆེས་མ་སོང་གསུང་གི་ཡོད་རེད་བ། ད་དེ་སུས་རྩད་བྱེད་ཀྱི་རེད། འདི་ང་ལ་ལན་དགོས་འདུག་རེད་བ། ཆོས་རིག་བཀའ་བློན་གྱིས་གནང་གི་ཡོད་ན་རེད། ཚོགས་གཙོ་མཆོག་གིས་གནང་གི་ཡོད་ན་རེད། དཔེར་ན་ཆ་བཞག་ན་བདེ་སྲུང་ལས་ཁུངས་ཀྱིས་གནང་གི་རེད་བས། ཆོས་རིག་བཀའ་བློན་གྱིས་གནང་གི་རེད་བས། རྒྱ་གར་སྐུ་སྲུང་གིས་གནང་གི་རེད་བས། དེ་ཚོ་གསལ་པོ་བཟོ་དགོས། ད་ག་རེ་ཟེར་ན་དོགས་པ་རྣམ་རྟོག་བསླངས་ས་རེད་བ། གྲོས་ཚོགས་ར་བ་འདི་ནང་ལ། གྲོས་ཚོགས་ར་བ་འདི་དོགས་པ་རྣམ་རྟོག་བསླངས་ས་རེད། འགྲིག་གི་རེད། ཡིན་ན་ང་ཚོ་གྲོས་གྲོས་དུས་དོགས་པ་རྣམ་རྟོག་སེལ་ནས་གྲོས་དགོས་ད། ཨ་ནི་ཡང་དེ་ལྟ་དེ་ཉི་མ་ཞེ་དྲག་མི་འདུག་བ། ཡང་ང་ཚོ་སྐབས་17པའི་སྤྱི་འཐུས་དེ་དོགས་པ་རྣམ་རྟོག་བསླངས་གྲོལ་གྱི་མེད། དོགས་པ་སེལ་ནས་གྲོལ་གྱི་མེད། དེ་རྩིས་བརྒྱབ་རེད་བ། འདུག་སེ་ཡིན་པ་འདི་ཚོགས་ཞུ། ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་དགེ་འདུན་པ་དང་བཙུན་མ་དེ་ག་དེ་སྨན་བཅོས་ལྟ་སྐྱོང་ད་ངས་དེ་གསལ་པོ་གོ་མ་སོང་། ད་གང་ལྟར་གང་ཡིན་པ་ཡིན་ནའི་གཉིས་ཀ་ལ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད་གསུང་གི་ཡོད་ནའི་འདྲ། སྨན་བཅོས་ལྟ་སྐྱོང་བྱེད་ཀྱི་ཡོད་རེད་ཡོད་མ་རེད་གསུང་གི་ཡོད་པ་ཡིན་ན། སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་ལ་འཛུལ་ཡ་འདོད་པ་ཡོད་མཁན་སུ་ཡིན་པ་ཡིན་ནའི་ཚང་མ་ལོག་ལ་ཡང་གོ་སྐབས་ཡོད་ཡོད་པ་རེད་ཞུས་ནས་དེ་ཞུ་གི་ཡོད། དེ་མཉམ་ཞུགས་གནང་མཁན་ཚང་མ་ལོག་སོ་སོ་སོའི་གི་འདོད་པ་སྟོན་དགོས་ཀྱི་ཡོད་རེད། ཨ་ནི་གཞན་པ་འཁོས་དམན་དབང་གིས་དགེ་བཙུན་དེ་འདྲ་ཡོད་པ་ཡིན་ན་དེ་ག་དེ་ལྟ་སྐྱོང་བྱེད་དགོས་ཡ་དེ་ང་ཚོ་དེ་ནས་ལྟ་གི་ཡོད་རེད་ཞུས་ནས། འབྲེལ་ཡོད་ལྷན་ཁང་ག་པར་ཆགས་ཀྱི་ཡོད་ནའི་དེ་ད་ལྟ་ཆོས་རིག་ལས་ཁུངས་གཅིག་པོ་གི་འཛིན་དགོས་པ་ལ་ཆགས་པ་དེ་འདྲ་གང་ཡང་མ་རེད། ལྟ་གི་ལྟ་དགོས་ཡ་དེ་གི་ལྟ་གི་ཡོད་རེད་ཞུས་ནས་དེ་ཞུ་གི་ཡོད། ད་དེ་ནས་ད་གནད་དོན་གཅིག་དེ་ཡང་སེ་ཡང་སེ་གླེང་ཡོང་གི་འདུག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ནས་མར་ཕྱག་བཅར་མཁན་གྱི་གྲངས་ཀ་དེ་གསུང་ཡོང་སྟངས་དང་ད་ལྟ་བགྲོ་གླེང་གི་འགྲོས་དེ་ལ་བལྟས་པ་ཡིན་ན། ཕལ་ཆེར་ད་ལྷག་མ་དེ་གཞུང་བསྟེན་དགྲ་ལྷ་དེ་སྐོར་ལ་འགྲོ་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་གི་ཚོར་བ་བྱུང་གི་འདུག་དེ་ཡོང་དུས་ཙམ་པ་འདི་འདྲ་ཅིག་ཁ་ཕྱོགས་ཅིག་ལ་འགྲོ་བ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་རེད་མ་རེད། དྲི་བ་ཆོག་མིན་གྱི་ཚད་གཞི་ཅིག་ཡོད་རེད། དྲི་བ་ཆོག་མིན་གྱི་ཚད་གཞི་ནང་ལོགས་ལ་གྲོས་ཚོགས་འདི་ནང་ལ་ལན་རྒྱག་མཁན་མེད་པ་ཡིན་ན་མིའི་མིང་འབོད་བྱས་བྱས་བཤད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཡིན་ན་དྲི་བ་བཏང་མཁན་གྱིས་བཏང་གི་ཡོད་རེད། ཨ་ནི་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་སྟངས་འཛིན་གནང་གི་ཡོད་རེད། ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་ཡང་ལས་རིམ་རྣམ་གཞག་བཏང་ཡ་ཚོ་སོ་སོ་སོའི་གི་མཐུན་ཕྱོགས་ཡིན་ན་ཟེར་ནས་གསུངས་པ་རེད་བ། ད་དེ་འདྲ་ཡིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་ཤག་གི་ལས་རིམ་རྣམ་གཞག་བཏོན་བཞག་པ་ཚོ་སོ་སོའི་མཐུན་ཕྱོགས་ཡིན་པ་ཡིན་ན་ལས་རིམ་རྣམ་གཞག་བཏོན་གྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ན། ད་རིང་ནས་འཛིན་སྐྱོང་བཀའ་ཤག་ངོས་ནས་ལས་རིམ་རྣམ་གཞག་གཏོང་ཡ་ལ་འབད་བརྩོན་ཞུ་གི་མེད། བཀའ་ཤག་གི་བསམ་བློ་བཏང་སྟངས་འདི་སྤྱི་པའི་སྒྲིག་འཛུགས་འདི་ལ་ཅིག་ཕན་རོགས་བྱེད་ན་བསམ་ནས་བཏང་གི་ཡོད་རེད། ལས་རིམ་རྣམ་གཞག་བཏང་དགོས་ཡ་མང་པོ་ཅིག་ལག་པ་བསྐུམ་ནས་བསྡད་བསྡད་ཡོད། ཡང་སུན་པོ་ཆགས་འགྲོ་ས་རེད་བསམ་ནས། འདུག་ཕྱིན་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་བཀའ་ཤག་གི་བསམ་མཐུན་དང་མ་མཐུན་དང་དེ་གི་ཆ་རྐྱེན་གྱི་འོག་ནས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་དེ་ལས་ལན་རྒྱབ་ཤེས་ཀྱི་མ་རེད། ག་རེ་ཟེར་ན་དེ་གང་ཟག་སྒེར་དེ་ག་རེ་ཟེར་རེད། ད་ལྟ་དེ་ལས་ཡོད་ཡོད་མ་རེད་ལ་སྐད་ཆ་དྲི་ས་ཡོད་མ་རེད། རེད་བ། གང་ཟག་སྒེར་གཅིག་གི་དོན་དག་ལ་ཡ་ཨ་ནི་ལན་འདེབས་དེ་བཀའ་ཤག་གི་བརྒྱུད་ནས་སླེབས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་འདྲའི་གི་གནད་དོན་མང་པོ་མ་འོངས་པ་ག་རེ་ག་རེ་ཆགས་སྲིད་ཀྱི་རེད། དེ་ཚོ་གཟིགས་དགོས་ཡ་ཅིག་རེད། ད་ད་ལྟ་བར་དུ་གནས་ཚུལ་དེ་འདྲ་བྱུང་ཡོད་མ་རེད། སུས་ཞིབ་འཇུག་བྱེད་ཀྱི་རེད་ད། ད་ད་ལྟ་རིམ་པ་དེ་གསུམ་འགྲོ་ཆགས་འགྲོ་གི་འདུག་གཅིག་དེ་གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་རྒྱལ་ལ་ཡིད་ཆེས་ཡོད། ད་དེའི་སྔོན་ལ་བཀའ་མོལ་དེ་ག་རེ་ཟེར་ན། དེའི་ཞབས་འོག་གི་འགྲེལ་བཤད་རྒྱག་སྟངས་དེ་འགྲིག་གི་མི་འདུག་ཟེར་ཡ་དེ་རིམ་པ་གཅིག་རེད་བ། ད་ད་ལྟ་རིམ་པ་གཞན་པ་ཅིག་སླེབས་ཡོང་གི་འདུག་ གཞུང་བསྟེན་དགྲ་ལྷ་ཡིད་ཆེས་ལ། གཞུང་བསྟེན་དགྲ་ལྷ་ལ་ཡིད་ཆེས་ཡོད། གནས་ཆུང་ཆོས་རྒྱལ་ཆེན་མོ་ཡིད་ཆེས་ཡོད། ད་ཕལ་ཆེར་སྐུ་མདུན་གྱིས་གསུངས་བཞག་འདི་ལས་དོགས་པ་ཡོད་པ་ཟེར་བ་ཅིག་ད་འདི་རིམ་པ་གཉིས་པ་གསར་པ་ཅིག་སླེབས་ཡོང་གི་འདུག་བ། ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ད་ལྟ་གནད་དོན་གཞན་པ་འདི་ལ་བཀའ་མོལ་གསུང་སྟངས་དེ་བྱས་པ་ཡིན་ན། ད་ཕལ་ཆེར་དེ་རྡ་རམ་ས་ལ་གཡས་གཡོན་ལ་ཡ་ཉེ་འཁོར་ལ་ཡོད་བསྡད་མཁན་ཚང་མ་བརྗེ་པོ་རྒྱག་དགོས་ཀྱི་ཡོད་ཟེར་བ་ཅིག་བརྗེ་པོ་མ་བརྒྱབ་ན་འགྲིག་གི་མེད་པའི་བཟོ་འདྲ་ཅིག་ཚང་མ་ཡིད་ཆེས་མ་རྙེད་པའི་མི་ཆགས་བསྡད་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གསུངས་བསྡད་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གོ་བ་ག་རེ་འགྲོ་རེད། བྱས་ཙང་འདི་ཚོ་གཟིགས་དགོས་ཀྱི་འདུག་ཟེར་ནས་ངས་ཞུ་དགོས་དེ། ད་ལྟ་ཡང་སེ་ཡང་སེ་ཡང་བསྐྱར་ཡང་བསྐྱར་ཞུ། ད་ཨུ་ཚུགས་བརྒྱབ་ནས་ཡང་བསྐྱར་གྲོས་ཚོགས་ནང་ལ་གསུངས་བསྡད་པ་ཡིན་ན། དེ་སྐོར་དེ་ལས་ད་ཡང་སེ་ཡང་སེ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལྷག་མ་དེ་ཆ་ཚང་ཅིག་གཞུང་བསྟེན་དགྲ་ལྷ་སྐོར་གཅིག་པོ་གཅིག་ཞུ་ཕེབས་ཀྱི་རེད་པས། དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་འོས་བསྡུ་ལས་རིམ་གྱི་འགྲོ་བསྡད་ཀྱི་ཡོད་པ་དང་། དེ་ཚང་མ་ལོ་འོས་བསྡུ་ལས་ཁུངས་ཀྱིས་གནང་དགོས་ཡ་དེ་ག་དེ་གནང་བསྡད་ཡོད་རེད། དེ་འོས་བསྡུ་ལས་ཁུངས་ཀྱི་འགན་རེད། དེ་ཡིན་དུས་ཙམ་པ་ལ་འོས་བསྡུ་སྐབས་ལ་ག་རེ་བྱེད་ཆོག་དང་མི་ཆོག་དང་ག་རེ་ཡོད་པ་དེ་ག་ཚང་མ་འོས་བསྡུ་གི་སྒྲིག་གཞི་གཞིར་བཟུང་བྱས་ནས་དེ་སྐབས་ཀྱི་འགན་འཁྱེར་མཁན་ཚོས་འཁྱེར་བསྡད་ཡོད་རེད། འགན་ཏག་ཏག་འཁྱེར་ཐུབ་མེད་ན་དེ་སྟངས་འཛིན་བྱེད་ཡ་གི་འགན་དབང་དེ་གྲོས་ཚོགས་ལ་ཡོད་རེད་ཟེར་ནས་ཁ་སང་གྲོས་ཚོགས་ནང་བཀའ་གནང་བ་རེད་བ། རང་དབང་ཅན་གྱི་སྡེ་ཚན་ཚོ་དགོངས་ཞུ་ཕུལ་དགོས་ཀྱི་ཡོད་ནའི་སྤྱི་འཐུས་རྒྱུན་ལས་ལ་ཕུལ་དགོས་ཀྱི་ཡོད་རེད། ལས་བསྡོམས་སྙན་ཞུ་གས་སྤྱི་འཐུས་རྒྱུན་ལས་ལ་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ལས་ཀ་ག་རེ་ཡིན་པ་ཡིན་ནའི་དུས་ཚོད་ཏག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 ་དེ་ལ་གནང་བ་ཡིན་ན། ཨ་ནི་ད་ལྟའི་གྲོས་ཚོགས་འདི་ཚོའི་ནང་ལོགས་ལ་ཡང་འཁྱེར་ཡོང་དགོས་ཡ་མི་འདུག་བ། འོས་བསྡུ་གི་སྒྲིག་གཞི་དེ་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་མ་རེད་བ། ཚང་མ་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དང་པོ་སོ་སོའི་གི་གཟིགས་དགོས་ཡ་དེ་ཆ་ཚང་ཡག་པོ་བྱས་ནས་གཟིགས། ཁྲིམས་དང་སྒྲིག་གཞི་འདི་ཚོ་ཨ་ནི་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་བྱས་ནས་གཞན་པ་ལ་གསུང་བ་ཡིན་ནའི་རེད། གྲོས་ཚོགས་ནང་ག་རེ་གསུང་བ་ཡིན་ནའི་དེ་གསུང་བ་ཡིན་ན། ཨ་ནི་འཛིན་སྐྱོང་ལ་ཡིན་པ་ཡིན་ནའི་ལན་བརྒྱབ་ནས་བརྒྱབ་བསྡད་པོ་འགན་འཁྱེར་གྱི་ཡིན་ཞེས་ཞུ་གི་ཡོད། ཡིན་ནའི་བཀའ་མོལ་དེ་འདྲས་གནང་བསྡད་པ་ཡིན་ན་འཛིན་སྐྱོང་འགན་ག་འདྲས་འཁྱེར་དགོས་རེད་གྲོས་ཚོགས་ལ། དེ་ཡིན་དུས་ཙམ་པ་ལ་ཡང་ད་གཞུང་བསྟེན་དགྲ་ལྷ་སྐོར་ལ་ཞེ་དྲག་གསུང་མ་དགོས་བྱུང་ན་ངས་ནི་ཡག་གི་རེད་བསམ་གྱི་ཡོད། ད་སོ་སོའི་ཡིད་ཆེས་བྱེད་དང་མི་བྱེད་ཟེར་མཁན་དེ་གནས་ཚུལ་ཁ་ཁ་རེད། དོ་བདག་སྒེར་གཅིག་ལ་བྱུང་བཞག་པའི་གནས་ཚུལ་དེ་གྲོས་ཚོགས་འདིའི་ནང་བརྒྱུད་ནས་གཙང་མ་བཟོ་ཡག་གི་འབད་བརྩོན་བྱས་པ་ཡིན་ན་དེ་དཀའ་ལས་ཁག་པོ་ཡོད་རེད། རེད་བ། འགྲོ་སྟངས་ཀྱི་ཐོག་ནས་ཡང་མིན་ན་གྲོས་ཚོགས་ཀྱི་ལས་རིམ་གཞན་པ་ཅིག་གི་བརྒྱུད་ནས་འཁྱེར་ཡོང་བ་ཡིན་ན། ཁོ་རང་རང་ལ་ཡ་རྦད་དེ་གྲོས་བསྡུར་བྱས་སྦྱང་བཤད་བྱས་ནས་གཙང་མ་བཟོ་དགོས་ཡ་ནི་བཟོ་འགྲོ་གི་རེད་བ། ད་ཆོས་རིག་ལས་ཁུངས་སྒང་ལ་སྤུངས་ཡོང་དུས་ཙམ་པ་དེ་སྤྱི་ཡོངས་ཀྱི་བགྲོ་གླེང་རེད། དེ་ཀ་དྲི་བ་དྲི་ཡ་རེད། དེའི་སྒང་ལ་ཐག་གཅོད་བྱེད་ཐུབ་ཡ་གི་དབང་ཚད་སུ་གཅིག་ལ་ཡོད་མ་རེད་བ། སྤུངས་བཞག་པ་མ་གཏོགས་གཅིག་གིས། དོགས་པ་བསླང་ས་རེད་ཟེར་ནས་གསུངས་པ་རེད། བཀུར་འོས་སྤྱི་འཐུས་གཅིག་གིས། དོགས་པ་བསླང་ཆོག་གི་ཡོད་ཀྱི་རེད་མ་ཤེས་ན། ཡིན་ནའི་འདིའི་སྔོན་གྱི་བརྒྱུད་རིམ་ཚང་མ་ཅིག་རྩད་གཅོད་བྱས་ནས་གསུངས་པ་ཡིན་ན་ནི་གཅིག་རེད་བ། དེ་མ་གཏོགས་གཅིག་གིས་གྲོས་ཚོགས་འདི་ནང་དོགས་པ་བསླང་དོགས་པ་བསླང་དོགས་པ་བསླང་བྱས་རྗེས་མང་ཚོགས་ནང་ལོགས་ལ་གོ་བརྡ་ག་རེ་སྤྲད་པ། མང་ཚོགས་ཚང་མ་ལོ་ང་ཚོ་འདིར་ཚོགས་པ་ནང་བཞིན་ཞོགས་ཀས་ནས་དགོང་དག་བར་དུ་ཚང་མ་ལྟ་ནས་བསྡད་ཀྱི་ཡོད་མ་རེད་བ། གྲོས་ཚོགས་ལས་རིམ། ཆ་གཅིག་ལྟ་གི་ཡོད་རེད། ཆ་གཅིག་ལྟ་གི་ཡོད་མ་རེད། ཆ་ཚང་བ་ལྟ་མཁན་དེ་དཔེ་དཀོན་པོ་རེད། ཚང་མ་ལ་དུས་ཚོད་གས་དེ་ག་ཞིག་ཡོད་མ་རེད། དེ་ཡིན་དུས་ཙམ་པ་སྐད་ཆ་ཆ་གཅིག་གོ། སྐད་ཆ་ཆ་གཅིག་མ་གོ་བ་ཡིན་ན་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་གཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་གནས་སྟངས་ཡོད་པའི་སོང་ཙང་དེའི་སྐོར་ལ་ཡང་གང་ལྟར་བོད་མི་སྒྲིག་གལ་སྲིད་དོ་བདག་སོ་སོའི་ངོས་ནས་འདི་གཙང་མ་བཟོ་དགོས་ཡོད་ན་ངས་ད་གིན་ཞུས་པ་ཡིན། སུས་སྤྱན་འདྲེན་ཞུས་ཡོད་ནས་དེ་ལ་ཕར་བཀའ་འདྲི་ཞུ་བ་ཡིན་ན། སྐབས་དེ་དུས་ག་འདྲས་རེད། འདི་བདེན་པ་བྱུང་ཡོད་རེད་བྱུང་ཡོད་མ་རེད། སྒྲ་འཇུག་ཡོད་རེད་ཡོད་མ་རེད། ད་སྐུ་རྟེན་རང་ལ་ཡིད་ཆེས་མེད་གསུང་གི་ཡོད་ན་གནས་ཚུལ་ཁ་ཁ་རེད་ད། སྐུ་རྟེན་གྱིས་གསུངས་བཞག་རྒྱུ་ལ་ཡིད་ཆེས་མེད། ད་ལྟ་རྒྱལ་བ་སྐུ་ཕྲེང་13པའི་གི་དུས་ཡུན་ལ་ཡང་ལུང་འདྲེན་ཅིག་བྱེད་ཀྱི་ཡོད་རེད་བ། གནས་སྟངས་གཅིག་བྱུང་བཞག་པ་དེ་སྤྱི་ལ་མར་དྲངས་པ་ཡིན་ན་ག་ཚོད་ཅིག་ཏག་ཏག་བསྡད་ཀྱི་རེད། གལ་སྲིད་བྱུང་ཡོད་པའི་དབང་དུ་བཏང་བ་ཡིན་ནའི་ང་ལོ་རྒྱུས་དེའི་ཐོག་ལ་ཡང་མཁས་པ་དེ་འདྲ་གང་ཡང་མེད། རེད་བ། ད་ལྟ་བཀུར་འོས་སྤྱི་འཐུས་གསུང་གི་ཡོད་རེད། དེ་ཡིན་དུས་གལ་སྲིད་དེ་འདྲ་བྱུང་ཡོད་པའི་དབང་དུ་བཏང་བ་ཡིན་ནའི་གནས་སྟངས་གཅིག་བྱུང་བ་འདི་ཁྱོན་ཡོངས་ལ་ཡང་གཟིགས་པ་ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གནས་ཆུང་སྤྱན་འདྲེན་གནང་གི་འདུག་བ། དེ་ཚོ་གནས་སྟངས་ཚོ་ག་རེ་ཆགས་ཀྱི་རེད་ད། བྱས་ཙང་དེ་ཚོ་དགོངས་པ་ཡག་པོ་ཅིག་བཞེས་དགོས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ངས་ལོ་དུས་ཏག་ཏག་ཅིག་དྲན་གྱི་མི་འདུག་གང་ལྟར་1970 80ཅིག་ནང་ལོགས་ལ་བཀའ་གནང་བ་དེ་འདྲ་བྱུང་ཡོད་རེད། ང་དེ་འགན་འཁྱེར་ཤོས་རིང་ག་ལ་གནས་ཆུང་ཆོས་རྒྱལ་མཆོད་རྟེན་གནས་ཆུང་ཆོས་རྒྱལ་ལ་བསྟེན་གྱི་རེད་ད་བློ་མེད་པ་ཡིན། མ་འོངས་པ་ང་མ་བསྡད་པ་ལ་ངས་ཧ་མ་གོ་བཀའ་གནང་ཡོད་རེད། དེ་སྔས་མ་སྔས་མ་བཀའ་གནང་ཞུ་གི་རེད། ད་ལྟ་ཡོད་རེད། བི་ཌིའོ་ཡོད་རེད། བ་དེ་ཡིན་དུས་ཙམ་པ་ལ་མ་འོངས་པ་ག་རེ་བྱེད་དགོས་འདུག་དེ་ནས་ང་ཚོ་ཆོས་སྲིད་ཟུང་འབྲེལ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ཆོས་སྲིད་ཟུང་འབྲེལ་གནང་གི་ཡིན་པ་མིན་པ། ཆོས་སྲིད་ཟུང་འབྲེལ་གནང་བ་ཡིན་ན་དེ་ཚོའི་ཆ་དེ་ཚོ་དགོས་ཀྱི་རེད་དགོས་ཀྱི་མ་རེད། རེད་བ། དེ་ཚོ་ཚང་མ་ལོ་ཨ་ནི་དགོངས་པ་བཞེས་དགོས་ཡ་གནས་སྟངས་ཆགས་འགྲོ་གི་འདུག་བ། གལ་སྲིད་འདི་ཡང་སེ་ཡང་སེ་གྲོས་ཚོགས་ནང་ལ་གླེང་བ་ཡིན་ན། ཡིད་ཆེས་གནང་མཁན་གྱིས་གནང་། མ་གནང་ན་མ་གནང་རེད། ཨ་ནི་དེ་ཡང་སེ་ཡང་སེ་ང་ཚོ་གྲོས་ཚོགས་ནང་ལ་རྩོད་པ་བསླངས་ནས་དེ་བོད་སྤྱི་པ་ལ་ག་རེ་ཕན་གྱི་ཡོད་རེད་ད། ཡིན་ནའི་ལན་རྒྱབ་མཁན་མེད་མཁན་གཅིག་གི་ཆེད་དུ་དྲི་བ་བཏང་བཞག་པ་འདི་བཀའ་ཤག་གིས་འགན་འཁྱེར་བྱས་ཨ་ནི་ལན་རྒྱབ་ཐུབ་ཡ་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་དགོན་པའི་འགྲོ་སྟངས་དང་དེ་ཚོ་ག་རེ་ཡིན་པ་དེ་མི་སོ་སོ་སོ་གིས་མཁྱེན་གྱི་ཡོད་རེད། ང་ཚོ་གཞན་པ་ཚོ་ཡིན་ནའི་སོ་སོ་སོ་གིས་དོ་སྣང་བྱས་ནས་གང་ཤེས་ཀྱི་ཡོད་དེ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དགོན་པའི་གི་འགྲོ་སྟངས་དེ་འགྲོ་སྟངས་གཅིག་རེད། དེ་ཡིན་ནའི་ད་གནས་ཚུལ་ག་རེ་བྱུང་བ་ཡིན་ནའི་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། ང་ཚོ་རྐྱེན་རྒྱུ་མང་པོ་གཅིག་གི་ཐོག་ནས་གནས་ཚུལ་བྱུང་གི་ཡོད་རེད། དེ་བྱུང་ཚར་བའི་རྗེས་ལ་ད་ང་ཚོ་བཟང་ཕྱོགས་གཅིག་ལམ་ཁ་ལ་འགྲོ་ཡ་འདུག་མི་འདུག་འདི་བསམ་བློ་བཏང་དགོས་རེད་མ་གཏོགས་གཅིག་གིས་ད་སོ་སོ་སོ་གཅིག་པོ་མགོ་བཏགས་ཕུལ་ཡག་གི་གཙང་མ་བཟོ་ཡག་གི་གཅིག་པོ་གཅིག་གིས་ཡང་སེ་ཡང་སེ་འདི་དང་གླེང་བསྡད་པ་ཡིན་ན་ཨ་ནི་ང་ཚོ་རྩོད་པ་འདི་རྫོགས་མཐའ་མེད་པ་ཅིག་རེད། དེའི་གནས་སྟངས་དམིགས་བསལ་བ་དེ་འདྲ་ཅིག་སྒང་ལ་ཡ་ཐག་གཅོད་དགོས་ཀྱི་ཡོད་ན་ཐག་གཅོད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཚང་མ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། ད་ལྟ་དེ་ཚོགས་གཙོས་གཙོ་སྐྱོང་བྱེད་དགོས་པ་རེད། ཚོགས་གཙོ་དེ་མེད་པའི་སྐབས་སུ་ཚོགས་གཞོན་གྱིས་གཙོ་སྐྱོང་བྱེད་དགོས་པ་རེད། ཚོགས་གཞོན་མེད་པ་ཡིན་ན་ཚོགས་གཙོའི་ལས་ཚབ་ཀྱི་ཐོག་ནས་ཚོགས་གཙོ་ཚོགས་གཞོན་གཉིས་ཀ་དེ་བསྡད་མ་ཐུབ་པའི་གནས་སྟངས་ཆགས་ན་ཚོགས་གཙོའི་ལས་ཚབ་ཀྱིས་གཙོ་སྐྱོང་བྱེད་དགོས་པ་རེད། གཙོ་སྐྱོང་གང་བྱེད་པ་དེ་བརྩི་དགོས་པ་རེད། ད་དངོས་གནས་བྱས་པ་ཡིན་ན་བརྩི་དགོས་པ་རེད། ཡིན་ན་ད་ནངས་སྔ་འཕྲལ་གྱི་ཚོགས་གཙོའི་གི་དེ་སླེབས་ཡོད་མ་རེད། དེ་ཡིན་ན་ལས་རིམ་བལྟས་བསྡད་ཀྱི་ཡིན། དེ་འདི་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀའ་མོལ་གསུངས་སོང་། དེ་འཛིན་སྐྱོང་གིས་གསུངས་སོང་། དེ་འདི་ལས་རིམ་རྣམ་གཞག་བསྟན་ཆོག་གི་རེད། བསྟན་ཆོག་པ་གང་ཞིག་ལ་དེ་ང་ཚོ་གི་ལས་རིམ་རྣམ་གཞག་དེ་ག་འདྲས་བསྟན་དགོས་ཡོད་མེད་དངོས་གནས་བྱས་ན་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་བཀུར་འོས་སྤྱི་འཐུས་རྣམ་པ་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཚང་མ་ཚུད་པའི་གི་ཐོག་ནས་སོ་སོ་རང་བློ་རང་ལ་ལྐོག་ཏུ་མ་འབྱོར་བ་རེད་བ། ལས་རིམ་རྣམ་གཞག་བསྟན་སྟངས་ག་འདྲས་བསྟན་དགོས་ཡོད། སོ་སོ་འདོད་པ་དང་མཐུན་པ་ཡིན་ན་བསྟན་དགོས་པ་རེད། སོ་སོ་འདོད་པ་དང་མ་མཐུན་པ་གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་དུ་རུ་གཞན་པ་དེ་འགྲིག་གི་མི་འདུག་མདོག་མདོག་འདྲ་བོ་མ་གཏོགས་དེ་གནང་ཐུབ་ཀྱི་མི་འདུག་བ། དེ་དངོས་གནས་བྱས་ན་དྲང་པོ་མ་རེད་བ། ད་དེ་ན་བཀའ་མོལ་སུ་ཡིན་ན་གསུང་ཆོག་གི་རེད་བ། དེ་འདི་ཡིན་གཅིག་མིན་གཉིས་དྲང་པོ་གནང་དགོས་ཀྱི་འདུག་ཟེར། དེ་འདི་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། ད་ལྟ་གཙོ་སྐྱོང་བྱེད་མཁན་དེ་མུ་མཐུད་ནས་དེ་གཙོ་སྐྱོང་བྱེད་མཁན་ཡིན་པའི་སྐད་ཆ་མ་རེད། སུ་སླེབས་པ་ཡིན་ན་ཁོ་གནས་སྟངས་དེ་དེའི་ཐོག་ནས་འགྲོ་དགོས་ཀྱི་རེད་བ། དེ་ནི་ང་ཚོ་ཚོགས་འདུ་གཙོ་སྐྱོང་བྱེད་པའི་ཐོག་ནས་ཚོགས་འདུའི་ལས་རིམ་དེ་འགྲོ་དགོས་ཀྱི་རེད། ཚོགས་འདུའི་ལས་རིམ་དེ་ཚད་དང་ལྡན་པ་ཅིག་འགྲོ་དགོས་ཀྱི་རེད་བ། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་ཀྱི་འདུག་ཡིན་ན་ཡང་ཁྲིམས་སྒྲིག་གཞི་དང་ཚོགས་གཙོའི་གཙོ་སྐྱོང་བྱེད་སྟངས་མ་འགྲིག་ན་ལས་རིམ་རྣམ་གཞག་བསྟན་དགོས་ཀྱི་རེད། ཡིན་གཅིག་མིན་གཉིས་བསྟན་དགོས་ཀྱི་རེད། དེ་སོ་སོའི་ལས་འགན་རེད་བ། དེ་ཡིན་དུས་དེ་ལས་གཡོལ་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་དགོངས་པ་འཇགས་དགོས་ཀྱི་འདུག་ད་ལྟ་ངས་འདི་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གོང་དུ་ཚོགས་གཙོས་ཞུས་པ་ཡིན། ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐད་ཀར་འབྲེལ་བ་མེད་པ་ཡིན་ན་མ་གསུང་རོགས་གནང་ཟེར། མ་གསུང་རོགས་གནང་ཟེར། ད་ད་ནངས་ཞོགས་པ་ཡང་ང་ཚོ་གནས་ཆུང་གི་ཐོག་ནས་བཀའ་མོལ་གསུངས་བསྡད་སོང་། ད་ད་ལྟ་ཡོང་བསྡད་ཀྱི་འདུག་ད་ད་ལྟ་སྤྱི་འཐུས་ཁག་ཅིག་ཡོད། གནས་ཚུལ་ག་རེ་གསུང་གི་ཡོད་མེད་ཧ་གོ་ཡ་མི་འདུག་དེ་འདི་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། ནི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་དེ་ལས་གསལ་བཤད་གནང་སོང་། དེ་ཡིན་དུས་དེའི་ཐོག་ནས་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར། ད་ལྟ་ང་ཚོ་འདི་བྱ་བ་འདི་འགྲིག་གི་རེད། འདི་འགྲིག་གི་མ་རེད། འདི་བདེན་པ་རེད་འདུག་འདི་རྫུན་མ་རེད་འདུག་ཟེར་ང་ཚོ་འདི་ནས་ཐག་གཅོད་གས་བྱེད་ཐུབ་ཀྱི་མ་རེད། ད་གཅིག་གཅིག་ཕར་ཚུར་གཅིག་ག་རེ་ཟེར་རེད། གསལ་བཤད་བྱེད་རེས་འདྲ་བོ་ཅིག་རེད་མ་གཏོགས་པའི་གནས་ཚུལ་དེ་གས་མཐའ་ལ་གས་གཏུག་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། དེ་ཐད་ཀར་ཆོས་རིག་ལས་ཁུངས་དང་ཐོག་ནས་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་ནས་གསུང་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་དེ་སྲིད་པ་གསུང་བ་ཡིན་ན་རེད། ད་ཡིན་གཅིག་མིན་གཉིས་གསུང་མ་དགོས་པ་ཡིན་ན་དེ་ཡག་ཤོས་རེད། ཁོ་གནས་ཚུལ་འདས་པ་འདས་པ་རེད། ཁོ་ག་གནས་སྟངས་གཅིག་གི་ཐོག་ནས་ཁོ་བརྒྱུད་རིམ་གཅིག་ཐོག་ནས་ཚར་ཚར་བ་རེད། དེ་འདི་ད་ཡོངས་རྫོགས་ཡིན་གཅིག་མིན་གཉིས་གསུང་དགོས་ཀྱི་འདུག་མི་འདུག་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་ནས་ད་ལྟ་དོན་ཚན་དང་པོ་དེ་ཞུ་ཡ་ལ། ཨ་ནི་མ་འོངས་པ་ན་ད་ང་ཚོ་གྲོས་ཚོགས་གྲུབ་པའི་སྐབས་སུ་ཨ་ནི་རྒྱ་ཆེའི་མང་ཚོགས་ཡིན་པ་ཡིན་ན་ལས་ཨ་ནི་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཚང་མ་ལོག་གི་བསམ་ཤེས་ཅིག་བྱས་ནས་གྲོས་ཚོགས་གྲུབ་པའི་སྐབས་སུ་ས་གནས་ལ་ཡ་ལས་འགུལ་དེ་འདྲ་ཆེ་ཁག་དེ་གི་མེད་པ་ཡིན་ན། མང་ཚོགས་ཀྱི་རྩ་བའི་ད་དུས་ཚོད་ཁག་པོ་རེད། དེ་ཡིན་ན་ཡང་གྲོས་ཚོགས་ཆ་ཚང་ལ་ཅིག་གསན་གཟིགས་གང་ཐུབ་ཐུབ་ཀྱིས་གནང་ཐུབ་ཡ་གི་ཨ་ནི་རེ་བ་འདྲ་མེད་འགྲོ་བསམ་གི་འདུག་མ་གཏོགས་དེང་སང་འདྲ་བོ་ཡིན་ན་ཡང་ཨོ་རི་ས་ལ་ཡ་ཨ་ནི་ཞུ་དོན་འདི་གི་འགྲོ་བསྡད་ཀྱི་འདུག་ཨ་ནི་ཅིག་མི་མང་དེ་གང་སྒུག་ཁོ་བསྡད་དུས་གྲོས་ཚོགས་ཆ་ཚང་གཟིགས་མ་ཐུབ། ཨ་ནི་ཅིག་ཉིན་དེ་གི་ཡ་ནི་བྱས་མར་རྒྱག་མ་ནི་ཏུ་ཡ་བྱས་ཕྱོགས་གཅིག་གི་དེ་རྐྱང་རྐྱང་འགྲོ་བསྡད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་འཁྲུལ་ཤེས་ཅིག་ཡོང་གི་འདུག་དེ་ཅིག་རེ་འདུན་རང་ཡིན། ཨ་ནི་ཅིག་གནང་ཡ་ཅིག་ཡོད་ན་མེད་ན་ཟེར་ཡ་དེ་ཡིན། དེ་ནས་ད་ལྟ་དོན་ཚན་གཉིས་པ་དེ། སོ་སོ་སྐབས་འདི་གི་སྤྱི་འཐུས་དང་ཤོས་སླེབས་དུས་སྐབས་སུ་ཞུ་རྒྱུ་བྱུང་། ད་ད་ལྟ་སྔ་མ་དེ་ཁྲི་འགྲོ་ག་ལ་མོ་དེ་ག་རེ་ཞུ་ཡིན་ཟེར་ན། ད་ང་རང་ཚོ་རྒྱལ་བ་ཇོ་ནང་པ་དེ་གི་སྐོར་ལ་ག་རེ་ཟེར་ན་ད་ལྟ་བར་དུ་ང་རང་ཚོ་གྲོས་ཚོགས་ཚོགས་དུས་ག་དུས་ཡིན་པ་ཡིན་ན་ཨ་ནི་དེ་ལ་ཡ་བཅར་ནས་གུས་གུས་ཤིམ་ཤིམ་གྱི་སྐེད་པ་ལྷན་ལྷན་བྱས་ནས་ཨ་ནི་ཞུས་བསྡད་ཀྱི་འདུག་བ། ཞུ་མཁན་དེ་ང་རང་ཚོ་གི་བོད་མི་རིགས་རེད། ཞུ་ས་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། དེ་བྱེད་དུས་ཙམ་པ་ད་ལྟ་བར་དུ་ཅིག་སྣང་མེད་ལ་གཏོང་སྟངས་དེ་སོ་སོ་ཡིན་ན་བློ་བདེ་བོ་རང་མ་བྱུང་། བྱུང་མ་སོང་། ངས་ད་རེས་དེ་འདི་ལ་ཞུས་ནས་ཅིག་འགྱུར་བ་ཆེན་པོ་ཅིག་འགྲོ་གི་རེད་བསམ་པ་གི་རེ་བ་ང་གང་ཡང་མེད། དེ་མ་ཐག་པའི་གྲོས་ཚོགས་སྐབས་སུ་ཡིན་ན་འཛིན་སྐྱོང་བཀའ་ཤག་གིས་དེ་དང་འབྲེལ་བའི་ཁྲིམས་འཆར་ཁས་ལེན་རེད་ཡིན་ན་མ་ས་ཕྱིན་པ་རེད། ངས་ག་རེ་ཞུ་ཡིན་ཟེར་ན། ང་ཚོ་བོད་ཀྱི་བསྟན་བདག་བླ་ཆེན་རྣམ་པ་གིས་ཆོས་ཚོགས་ཐེངས་11་སྐབས་སུ་ཨ་ནི་ཡོངས་གྲགས་ཀྱི་སྤྱི་མོས་ཀྱིས་གཏན་འབེབས་བྱས་ནས། ད་ངས་རེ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 ་ཀློག་མ་དགོས་ཀྱི། རྒྱལ་བ་སྨན་རི་པ། དགའ་ལྡན་ཁྲི་རིན་པོ་ཆེ། རྒྱལ་བ་ཀརྨ་པ། དཔལ་ལྡན་ས་སྐྱ་ལ་སོགས་པའི་ཐ་ན་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གི་ནང་ན་ལ་ཆོས་བརྒྱུད་ཆེན་མོ་འདི་ཟེར་ནས་ཁོ་རང་རང་རྐྱ་འཕེར་བ་ཅིག་ཡིན་པ་དེ་ཁོ་གསལ་བོ་གསལ་རྐྱང་གསུངས་ཤག་དཔེ་ཆ་བཞག་ན་ངས་དགའ་ལྡན་ཁྲི་རིན་པོ་ཆེ་གི་དེ་ཅིག་ཀློག་ཆོག་པ་ཅིག་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ཡ་གྱལ་དཔལ་རྒྱལ་བ་ཇོ་ནང་པ་དེ་ཞེས་ཡོངས་སུ་གྲགས་པའི་ཆོས་བརྒྱུད་ཆེན་པོ་འདི་གཞི་ལམ་འབྲས་གསུམ་དང་ལྟ་སྒོམ་སྤྱོད་གསུམ་གང་ཐད་ནས་ཆོས་བརྒྱུད་གཞན་ལ་ལྟོས་མ་དགོས་པའི་གྲུབ་མཐའ་རང་རྐྱ་འཕེར་བ་ཅིག་ཡིན་ཟེར་ནས་གསུངས་ཤག་དེ་ཞུ་གནང་ན་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས་ལས་རིམ་ནང་རྒྱ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གནས་ཆུང་ཆོས་བརྒྱུད་ཆེན་པོ་གི་གནད་དོན་དེ་གཅིག་རེད། རྒྱལ་བ་ཇོ་ནང་པ་གི་གནད་དོན་དེ་གཉིས་རེད། གནད་དོན་དེ་ཚང་མ་ཨ་ནི་གྲོས་ཚོགས་ནང་ལ་དཀའ་ངལ་ཡོད་པའི་གི་གནད་དོན་རེད། ཨ་ནི་དེ་ཕར་ཕྱོགས་དེ་མ་ཞུས་ན་ཡག་པོ་རེད། གཞན་པ་ཕྱོགས་གཞན་པ་ཅིག་ལ་ཞུ་བཅུག་ན་ཡག་པོ་ཡོད་མ་རེད། སྟངས་འཛིན་ཡག་པོ་ཅིག་རེད། ལས་རིམ་ཏག་ཏག་འགྲོ་གི་མི་འདུག་ཞུ་ཡ་ཡིན། ད་གི་བཀུར་འོས་སྤྱི་འཐུས་རྣམ་པ་ལ་འབོད་སྐུལ་ཞུས་ཟིན་པ་ཡིན། ད་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གླེང་སློང་གནང་རོགས་གནང་ཟེར། ད་དེ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་མི་འདུག་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། ད་དེ་ཅིག་གསུངས་ཚར་དུས་ཚོགས་གཙོས་འོ་བཀག་བསྡད་ན་འོ་གནས་ཚུལ་དེ་ཆེ་བ་ཆགས་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདི་ཆེ་བ་མ་ཆགས་ཡའི་ཆེད་དུ་སོ་སོའི་ངོས་ནས་དགོངས་པ་བཞེས་ཐུབ་ན་དེ་ཡག་པོ་འདུག་བ་ནི། དེ་འདི་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡིན། ད་ལྟ་ཚོགས་གཙོའི་ལམ་སྟོན་བྱེད་ཕྱོགས་དེ་ག་རང་ཡིན། ད་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ནི་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཡ་དེ་གནང་རོགས་གནང་ཟེར། དེ་མིན་པའི་གི་གནས་ཚུལ་དེ་གསུང་མ་དགོས་པ་གནང་རོགས་གནང་ཟེར་ནས་ཚོགས་གཙོས་ཡང་བསྐྱར་ཞུ་གི་ཡོད། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་འཕྲོས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་རྩ་བའི་བསམ་ཤེས་ཅིག་ཐུབ་འདུག་ཡིན་ན་ལས་ད་ག་རེ་ཞུས་པ་ཡིན་པ་ཡིན་ན་འགྲིག་གི་མེད་པ་བཟོ་འདྲ་ཅིག་འདུག་ངས་འདི་ཆོས་རིག་ལས་ཁུངས་ལ་འབྲེལ་བ་ཡོད་མ་རེད་སུས་ལབ་ཐུབ་ཀྱི་ཡོད། བསྟན་བདག་བླ་ཆེན་རྣམ་པ་གི་སྤྱི་མོས་ཀྱི་བཏང་བཞག་ཡོད་རེད། ང་རང་ཚོ་གི་དེ་ཆ་རྐྱེན་ཆ་ཚང་ཡོད་པའི་ཆོས་བརྒྱུད་ཆེན་པོ་འདི་ལ་ད་ལྟ་བར་དུ་བཀག་ནས་བཞག་བཞག་ཡོད་རེད། དེ་ག་རེ་བྱས་ནས་བཀག་གི་ཡོད་རེད། འདི་ཆོས་རིག་ལས་ཁུངས་ལ་འབྲེལ་བ་ཡོད་མ་རེད་སུས་ལབ་ཐུབ་ཀྱི་ཡོད། འོ་དེ་གཅིག་མ་འོངས་པ་ན་ད་ད་ལྟ་ཚར་ཚར་བ་རེད་ན། མ་འོངས་པ་ན་སྐབས་18་ཟིག་ཡིན་པ་ན་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་ཙང་། ཨ་ནི་བོད་མི་མང་དེ་གའི་སྤྱི་ལ་སྙོམས་པའི་དྲང་བདེན་གྱི་བྱམས་སྐྱོང་དུ་གནང་དགོས་ཡོད་ཙང་དེ་ཐུགས་ལ་ཅིག་བཞག་དགོས་འདུག་མ་འོངས་པ་ན་ཁྲིམས་བཟོ་གི་གྲུབ་ཆ་ཚོགས་མི་སུ་སླེབས་པ་ཡིན་ན། འོ་དེ་གཅིག་ཞུ་ཡ་ཡིན། དེ་ནི་དེ་དང་འབྲེལ་བྱས་ནས་ད་ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། བོང་བུ་དང་མ་སོང་ན་གཟན་ཆས་དགོས་དུས་ཙམ་པ་ད་ནག་ཁུང་ནང་སྐད་རྒྱག་ནས་ཚུར་ལོང་གི་འདུག་བ། དངོས་གནས་བྱས་ན་འདི་ག་ཚང་མ་མ་ཤེས་པ་བསམ་སོང་། ཡིན་ན་ཁྲག་འཕར་ཅིག་ཡོང་གི་འདུག་བ། འདི་ང་ཚོས་ཞུ་དགོས་བསམ་གི་ཡོད་མ། གྲོས་ཚོགས་ར་བ་འདི་ནང་ལ་བཤད་ཚར་རེད་དེ། དཔེ་ཆ་བཞག་ན་ཉེ་ཆར་འབྲེལ་ཡོད་སྤྱི་འཐུས་ཀྱིས་གསུངས་སོང་བ། སྤྱི་འཐུས་ཡར་ལངས་བསྡད་མཁན་དེ་འོས་ཀྱི་ཆེད་དུ་ཉོས་བསྡད་ཤག་ཟེར། དེ་རེད་བས། དངོས་གནས་སུ་ཉོས་བསྡད་ཤག་འདས་པའི་ལོ་ལྔ་གི་ནང་ལོགས་ལ། ག་དུས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དཔེ་དེ་སེམས་ལ་དྲན་པའི་ཐོག་ནས་གྲོས་ཚོགས་ནས་ཆ་ཤས་རེ་རེ་ལེན་པའི་སྐབས་སུ། བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་གཅིག་དང་སྡུག་ན་སྡུག་མཉམ་གཅིག་ཡོང་ན་བསམ་ནས་དེ་འདྲ་རྐྱང་རྐྱང་བྱས་པ་ལ་བརྟེན་ནས། ཨང་རིམ་11་བསགས་བསྡད་པ་དེ་རྒྱུ་མཚན་དེ་རེད་ད། ཅིག་མགོ་རྟིང་ལོག་གི་འདུག་ང་ཚོས་ཅིག་རྩམ་པ་སོ་སོས་ཟོས་རྩམ་ཁུག་གཞན་ལ་བསྐོར་ཟེར་ཡ་ད་ག་རང་ཆགས་ཀྱི་བར་ད། ད་དུང་གཏམ་དཔེ་ཅིག་བཤད་ན་གཡག་སོ་སོ་དང་དྲི་མ་སོ་གཞན་ལ་ཁ་གི་འདུག་ཟེར། གཡག་ལ་དེ་ཨ་མདོ་སྐད་ལ་སྟོད་རི་སོ་སོ་དང་ཨ་ནི་དྲི་མ་གཞན་ལ་ཁ་གི་འདུག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་དང་འབྲེལ་བྱས་ནས་ད་ངས་གནས་ཆུང་གི་དེའི་སྐོར་ལ་མང་པོ་ཞུ་ཡ་ཡོད། ད་ངས་ཞུ་གི་མེད། ཡིན་ན་ལས་དེ་དང་འབྲེལ་ནས། ད་སོ་སོ་གི་ཆབ་སྲིད་ཟེར་ན་གནས་ཚད་མཐོ་དྲགས་རེད། ཡུལ་ལུང་བྱེ་བྲག་པ་ཅིག་དང་ཅིག་བསམ་ཚུལ་མཐུན་མ་མཐུན་ཅིག་གི་སྒང་ནས་ཐ་ན་དཔེ་དེ་ད་དཔེ་ཆ་བཞག་ན་ཉེ་ཆར་རང་ད་ལྟ་སྒོ་མང་གི་ལས་ཐོག་མཁན་རིན་པོ་ཆེ་འདྲ་ཡིན་པ་ཡིན་ན་ག་ཚད་ནག་པོ་བཟོས་སོང་། མཁན་རིན་པོ་ཆེ་འདྲ་བོ་ན་ལྕང་སྐྱ་རིན་པོ་ཆེ་གི་ཡོངས་འཛིན་རེད་བ། སྟག་འཚེར་རིན་པོ་ཆེ་གི་ཡོངས་འཛིན་རེད་བ། ཀུན་བདེ་གླིང་གི་རྩ་བའི་བླ་མ་རེད་བ། ད་ག་ནང་བཞིན་བོད་ཕྱི་ནང་གཉིས་ནས་ལོ་30་མ་ཟིན་ཚར་ལ་དཔེ་ཁྲིད་རང་གི་སྒང་ལ་བསླབ་པ་སློབ་གཉེར་རང་གི་སྒང་ལ། ཆབ་སྲིད་དང་འབྲེལ་བ་མེད་པའི་དེ་འདྲ་སྐད་ཆ་བཤད་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་ཡིན་པའི་འདི་འདྲའི་གི་ད་དགེ་འདུན་པ་ཚད་དང་ལྡན་པ། ཨ་ནི་སྒང་ལ་ག་རེ་བྱེད་ཀྱི་འདུག་སྟོན་པ་གི་ན་བཟའ་དེ་མར་སྦས། ར་ཤི་ཡ་གི་དམག་མི་གི་གོས་ལོག་དེ་ག་ཡར་གོན། དེ་ཚོ་ཨ་ནི་དྲ་ཐོག་ནས་མཚན་སྨད་ཞུ་མཁན་དགེ་འདུན་པ་གི་ནང་ལ་ཡོང་གི་འདུག་དེ་མི་སྐྱ་གི་ནང་ལ་ཡོང་གི་འདུག་དེ་ཚོ་ད་གིན་ཞུས་པ་ནང་བཞིན་ང་ཚོ་བོད་ཁ་བ་གངས་ཅན་གྱི་ལས་རྒྱུ་འབྲས་སྲུང་མཁན་ཡ་རབས་དང་བཟང་སྤྱོད་ཡོད་ཟེར་མཁན་གྱི་བྱེད་ལུགས་བྱེད་སྟངས་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད་ཟེར་ནས་དེ་ཞུ་གི་ཡིན། ད་ཁ་མ་ལོང་ན་ཡག་གི་རེད་མ་གཏོགས་གནས་ཆུང་ཆོས་རྒྱལ་ཆེན་མོ་སྒང་ལ་དེ་ཆ་ཚང་ཞུ་ཡ་ཡོད། ཡིན་ན་ལས་དཔལ་ལྡན་ཚོགས་གཙོ་སྐུ་ངལ་འཕྲད་ཀྱི་ཡོད་ཧ་གོ་གི་འདུག་ཆེ་ས་ནས་བསམ་བློ་བཏང་ནས་ཞུ་གི་མེད། ད་དེ་རྣམ་པ་ཚོས་བསམ་ཤེས་བྱེད་ཐུབ་དགོས་རེད་ཟེར་དེ་ཞུ། ཞུ་དེ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཨ་ནི་ལས་དོན་དང་འབྲེལ་བའི་ཐོག་ནས་ཆོས་རིག་ལས་ཁུངས་ལ་ཡ་ཨ་ནི་བསྔགས་བརྗོད་བྱེད་སྟངས་དེ་དང་འབྲེལ་བའི་ཐོག་ནས་འབོད་སྐུལ་ཅིག་ཞུ་ཡ་ཡོད། ཐོག་མར་དེ་ལ་ད་ཆོས་རིག་ལས་ཁུངས་ལྷན་ཁང་གལ་ཆེན་པོ་ཅིག་དང་། འདི་གནད་འགག་ག་ཞིག་ཡོད་མེད་དེ་ད་ང་འདི་ནས་འགྲེལ་བཤད་གང་རྒྱག་དགོས་མ་རེད། ཚང་མས་མཁྱེན་བསྡད་པ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་བཙན་བྱོལ་ལ་ཕེབས་པ་ཡིན་ན་འདྲ། མ་ཕེབས་སྔོན་ཡིན་ན་འདྲ། གང་ལྟར་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཆོས་ལུགས་ད་ལྟ་དངོས་གནས་དམ་ཚིག་འོ་ཆུ་གཅིག་ཏུ་འདྲེས་པ་ཆགས་བསྡད་རེད་ཟེར་ན་ཞུས་ན་མ་འགྲིག་པ་གང་ཡང་ཡོད་མ་རེད། དེའི་སྔོན་དུ་ང་ཚོ་ད་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གནས་སྟངས་དང་དེ་ཚོ་བསམ་བློ་བསྐུལ་བ་དང་། ད་ལྟ་གི་གནས་སྟངས་ལ་བསམ་བློ་བསྐུལ་བ་ཡིན་ན། དངོས་གནས་ག་དུས་ཡིན་ན་དྲན་བསྡད་མཁན་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། དེའི་ནང་ལོགས་ལ་ད་ང་རང་གི་དངོས་གནས་གལ་ཆེ་ཤོས་ཅིག་ང་ཚོ་ད་བོད་ཀྱི་དངོས་གནས་ཆོས་བརྒྱུད་ཀྱི་ནང་ལོགས་ལ་ཅིག་ད་ལྟ་གདན་འཛོམས་གཅིག་གི་ཐོག་ནས་མཉམ་འཛོམས་བྱེད་ཐུབ་ཡ་དང་། ཅིག་དངོས་གནས་ཕན་ཚུན་གཅིག་གཅིག་ལ་དག་སྣང་འདི་སོགས་ཀྱི་ལྟ་གྲུབ་ཀྱི་ཐོག་ལ་ཡིན་ན་འདྲ། མཉམ་དུ་གོ་བསྡུར་བྱེད་ཐུབ་ཡ། མཉམ་དུ་བསྡད་ཐུབ་ཡ། མཉམ་དུ་གནས་ཐུབ་ཡ། དེ་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས། དེ་རིང་འདི་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་གཟི་བརྗིད་ངམ་ཆོག་ཡ་འདྲ་བོ་ཅིག་ཆོས་ལུགས་ཀྱི་ཐོག་ནས་ད་ཅིག་ཆོས་ལུགས་ཀྱི་བསླབ་པ་སློབ་གཉེར་ཡིན་ན་འདྲ། གང་ལྟར་འདིའི་གི་ཅིག་ཆོས་ལུགས་ཀྱི་ཐོག་ནས་མཛད་རྗེས་ད་བླ་ཆེན་རྣམ་པ། བསྟན་བདག་བླ་ཆེན་རྣམ་པ་ཡིན་ན་འདྲ། དེ་དང་འབྲེལ་བའི་གི་དགེ་འདུན་པ་ཡིན་ན་འདྲ། མང་པོ་ཅིག་གིས་ད་མི་མང་མང་པོ་ཅིག་མཉམ་ཞུགས་གནང་བསྡད་པ་ཅིག་རེད། བྱས་ཙང་གང་ལྟར་འདིའི་གི་ཐོག་ནས་ཅིག་ད་དངོས་གནས་ཀྱི་ཅིག་འདིའི་གི་རླབས་ཆེན་གྱི་གྲུབ་འབྲས་འདྲ་བོ་དེ་བོད་ནང་ལ་ཤུགས་རྐྱེན་ཆེན་པོ་ཐེབས་བསྡད་པ་དེ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། སོ་སོ་ཡིན་ན་ཕྱི་ལོགས་ལ་སླེབས་དགོས་ཡ་ཤུགས་རྐྱེན་འདྲ་བོ་ཅིག་གནས་སྟངས་འདིའི་ཐོག་ལ་ཆགས་ཡོད། དངོས་གནས་ཕྱི་ལོགས་ལ་ཅིག་འདི་ནས་སྔོན་མ་ད་སློབ་སྦྱོང་ཐོན་འོང་མཁན་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་འདྲ། བསླབ་པ་སློབ་གཉེར་ཐོན་འོང་མཁན་དེ་ཚོ་ཅིག་དངོས་གནས་ཅིག་དེ་ཚོ་ལ་ཅིག་གང་ལྟར་ཅིག་ཧ་ཅང་གི་ཅིག་སློབ་སྦྱོང་བྱེད་སྟངས་ཡིན་ན་འདྲ། གང་ལྟར་དེ་ཚོ་ལ་ཅིག་ཡིད་དུ་འོང་བ་ཅིག་མཐོང་བྱས་ནས་ནི་སོ་སོ་དངོས་གནས་འདི་ཚོ་ཡིད་སྨོན་བྱེད་བསྡད་པ་ཅིག་རེད། དེ་ང་ཚོ་ཚང་མས་གི་དགའ་བ་སྒོམ་དགོས་ཡ། འདི་ཚོ་ང་ཚོ་གྲུབ་འབྲས་ཆེན་པོ་ཅིག་ཡིན་པ་དེ་ཚང་མས་དུས་རྒྱུན་དུ་གི་དྲན་དགོས་ཡ་ཅིག་རེད། ད་ངས་དེ་རིང་ཆོས་རིག་ལས་ཁུངས་ལ་ཞུ་ཡ་ལ་གཙོ་བོ་ཐུགས་རྗེ་ཆེ་ཞུ་ཡ་ལ་རྩ་བའི་གི་ད་ཆོས་རིག་ལས་ཁུངས་ཐོག་ནས་ང་ཚོ་ཆོས་བརྒྱུད་ཚང་མ་ལ་ཅིག་དཔལ་འབྱོར་གྱི་རྒྱབ་རྟེན་ཡིན་ན་འདྲ། ད་ག་ནང་བཞིན་གྱི་ཅིག་འཛིན་སྐྱོང་གི་ཐོག་ནས་ཞུ་ཐུབ་ཡག་ཅིག་དང་དེ་འདྲའི་གི་ཡོང་གི་ཡོད་མ་རེད། དེ་ནི་གང་ལྟར་ད་དཀའ་ངལ་ཡོང་བསྡད་ཡ་དེ་ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། ད་ཡིག་ཆ་གི་ཐོག་ནས་ཡིན་ན་འདྲ། ད་ག་ནང་བཞིན་ཁྱད་པར་དུ་ཅིག་ཕྱི་ལོགས་ཀྱི་ད་གང་ལྟར་རོགས་དངུལ་གྱི་ཐོག་ནས་དེ་འདྲའི་གི་ཐོག་ལ་དཀའ་ངལ་ཕྲན་བུ་མང་པོ་ཡོང་གི་ཡོད་རེད། དགོན་པ་མང་པོ་ཅིག་སྤྱིར་བཏང་གི་རྒྱ་གར་གྱི་ཐོག་ནས་དེ་ཚོ་འགྱུར་བ་མང་པོ་ཅིག་དུས་ནས་དུས་སུ་འགྲོ་གི་ཡོད་དུས། ཨ་ནི་དེ་ཚོ་ཐོག་ལ་དཀའ་ངལ་མང་པོ་ཡོང་གི་ཡོད་རེད། དེའི་ཐོག་ནས་དངོས་གནས་ད་ལན་སོ་སོ་གི་ཤེས་པའི་ཐོག་ད་ལྟ་དེ་བདེ་སྲུང་བཀའ་བློན་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་རེད། འབྲེལ་ཡོད་ལྡི་ལི་དོན་གཅོད་ལ་སོགས་པ་གིས་དེ་འདྲའི་ཐོག་ལ་དཀའ་ངལ་ཏན་ཏན་མང་པོ་སེལ་ཡོད་རེད་ལ། སོ་སོ་འདིར་ལངས་བསྡད་མཁན་འདི་གི་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲའི་དཀའ་ངལ་སེལ་བ་མང་པོ་བྱུང་སོང་། བྱས་ཙང་དེ་འདྲའི་ཐོག་ལ་དངོས་གནས་དཀའ་ངལ་སེལ་བ་བྱུང་བ་དེ། ཨ་ནི་དེ་རིང་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་དང་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས། མ་འོངས་པ་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གིས་དངོས་གནས་དེ་འདྲའི་གི་ཅིག་ཡིག་ཆ་རེད། ཁྲིམས་དང་སྒྲིག་གཞི་ད་དེ་འདྲའི་གི་ཕྱི་ལོགས་ཀྱི་རོགས་དངུལ་ཐོག་ལ་དཀའ་ངལ་བྱུང་བསྡད་པ་དེ་ཚོ་ཅིག་རོགས་རམ་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཅིག་དཀའ་ངལ་སེལ་ཐུབ་ཡ། ཁྱད་པར་དུ་དེའི་ཐོག་ལ་ཨ་ནི་ཟབ་སྦྱོང་འདྲ་བོ་དང་དེ་འདྲའི་དེ་སྔ་ཚོགས་སོང་། མ་འོངས་པ་ཡིན་ན་དེ་ཚོ་དུས་ནས་དུས་སུ་གནང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་མང་པོ་ཅིག་ཡོང་གི་ཡོད་པ་དེ་ཚང་མས་མཐོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཨ་ནི་མ་འོངས་པ་ཡིན་ན་དེ་དང་དེ་བཞིན་དུ་ཨ་ནི་གནང་རོགས་གྱིས། ད་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཆོས་དང་རིག་གཞུང་དེ་གལ་ཆེན་པོ་རྩ་ཆེན་པོ་ ཡིན་པ་དེ་ཚང་མས་མཁྱེན་དགོས་རེད། བྱས་ཙང་དེའི་གི་ཐོག་ནས་ད་ད་ལྟ་ཕྱི་ལོགས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་པ་མང་པོ་ཅིག་ཕྱི་ལོགས་ལ་གང་ལྟར་ཕྱི་རྒྱལ་ཕྱིའི་རྒྱལ་ཁབ་ནང་ལ་མང་པོ་ཅིག་ཕེབས་ཡོད་རེད་ལ། ད་ག་ནང་བཞིན་གྱི་ང་ཚོ་ཕྱི་ལོགས་ཀྱི་ད་མི་རིགས་མང་པོ་ཅིག་ལ་ཆོས་ཀྱི་ཐོག་ནས་ང་ཚོ་གོ་རྟོགས་སྤེལ་དགོས་ཡ་དུས་ནས་དུས་སུ། ཨ་ནི་དེ་འབྲེལ་གྱི་ཐོག་ལ་ཅིག་དངོས་གནས་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པ་གཙོས་པའི་གི་ཨ་ནི་རིས་མེད་ཀྱི་དངོས་གནས་ཅིག་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་འདྲ། དེ་འདྲའི་གི་མང་པོ་ཅིག་ཏན་ཏན་ཕེབས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ད་ཡིག་ཆ་གི་ཅིག་ད་ལྟ་ང་ཚོ་མཐོང་མཆན་གྱི་ཡིག་ཆ་རག་དང་མ་རེད། དེ་འདྲའི་གི་ཐོག་ལ་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ད་ང་ཚོ་ད་ལྟ་མང་ཆེ་ཤོས་དེ་ད་ལྟ་ང་ཚོ་ད་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་བླ་ཆེན་རྣམ་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་མང་པོ་ཅིག་གིས་སོ་སོ་གི་ངོས་ནས་ད་ང་ཚོ་ཅིག་སྐྱབས་བཅོལ་གྱི་དེབ་ཟེར་ན་འདྲ། གང་ལྟར་དེབ་སེར་པོ་དེ་ནས་བསྣམས་ནས་ཕེབས་ཀྱི་ཡོད་རེད་བ། བྱས་ཙང་དེ་ཚོ་ལ་དགག་བྱ་འགོག་པ་མང་པོ་ཡོད་རེད། ཁོ་ང་ཚོ་དེ་ཅིག་གཞན་པ་ཅིག་གིས་ཡིག་ཆ་ལེན་མ་ཤེས་པ་དང་། དེ་འདྲའི་ཅིག་འབྲེལ་བ་བྱེད་མ་ཐུབ་པ་མ་རེད། ཡིན་ན་དེ་ཚོ་བསྣམས་ནས་ཕེབས་དགོས་དུས་དེ་འདྲའི་ཐོག་ལ་ཡིག་ཆ་ཁོ་མང་པོ་ཅིག་དཀའ་ངལ་ཡོང་དགོས་དུས་དེའི་ཐོག་ལ་ངེས་པར་དུ་ཨ་ནི་ཆོས་རིག་ལས་ཁུངས་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་ལྷན་ཁང་། ད་ག་ནང་བཞིན་གྱི་ལྡི་ལི་དོན་གཅོད་རེད། དེ་ཚོའི་ཐོག་ལ་ཏོག་ཙམ་ཤུགས་རྒྱག་རོགས་བྱེད་དགོས་ཀྱི་འདུག་མ་འོངས་པ་དེའི་ཐོག་ལ་ཡིན་ན་ཅིག་རྩ་བའི་གི་ད་ལྟ་བར་དུ་གནང་ཡོད་རེད་དེ། མ་འོངས་པ་དེའི་ཐོག་ལ་ངེས་པར་དུ་ཨ་ནི་ཆོས་རིག་ལས་ཁུངས་རེད། དེ་མ་ཟད་པའི་གི་ཅིག་འཛིན་སྐྱོང་བཀའ་ཤག་རེད། ཨ་ནི་ལྡི་ལི་དོན་གཅོད་ལ་སོགས་པ་གི་དེའི་ཐོག་ལ་ཨ་ནི་ཤུགས་ཅིག་སྐྱོན་རོགས་གྱིས་ཟེར་འོ་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞུ་ཡ་གཅིག་དེ། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས། ཨ་ནི་གཞུང་རེད། ལྷག་པར་དུ་གཞུང་ཁག་གིས་ཨ་ནི་ཁྲིམས་འཆར་བཟོས་པ་དང་། ཨ་ནི་ཉེ་ལམ། ད་ཉེ་ལམ་ཟེར་དུས་ལོ་སྔ་མ་དེ་ལ་སྤྱི་ཟླ་7པ་ལ་ཨ་ནི་ཆོས་བརྒྱུད་ཀྱི་དབུ་ཁྲིད་ཀྱི་བླ་ཆེན་གྱི་ཚོགས་ཆེན་ཚོགས། དེ་ནི་སྐྱབས་མགོན་རིན་པོ་ཆེ་རང་ནས་ཨ་ནི་སྤྱི་ཟླ་7པའི་ཚེས་2ལ་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་བསྐྱངས་གནང་རེད་བ། དེ་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དེ་དང་འདྲ་བའི་བསྒྲགས་གཏམ་རེད། ཡང་གསར་འགྱུར་བརྒྱུད་ལམ་ཁག་ལ་བཀའ་མོལ་མང་པོ་ཞིག་གནང་ཡོད་རེད། ད་རིང་འདི་ཆོས་རིག་གི་ལས་དོན་འདི་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་དེབ་ཅིག་འདུག་ཅིག་ད་ལྟ་བཟོས་ཡོད་པ་དང་། ང་རང་ཤེས་རྟོགས་བྱེད་ཡ་ལ་ད་ལྟ་ད་ཉམས་ཞིབ་པ་ང་རང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡིན་ན་རེད། དེ་ག་ནང་བཞིན་ཡང་ཕྱི་ནས་ཉམས་ཞིབ་པ་མང་པོ་ཅིག་གིས་འདིའི་ཐོག་ལ་ཡང་ཅིག་ཉམས་ཞིབ་ཀྱི་ཐོག་ནས་ཨ་ནི་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད། ཅིག་ང་རང་ཚོ་གི་བོད་པའི་གི་ཨ་ནི་ཆོས་དད་རང་དབང་ལ་འབྲེལ་བ་ཆགས་ཀྱི་ཡོད་པ་དང་། འདི་རྒྱ་ནག་ལ་ཐེ་བྱུས་མེད་པ་དེ་འདྲའི་གི་སྙན་ཐོ་མང་པོ་ཅིག་ཐོན་ཡོང་གི་འདུག་ད་ངས་གཙོ་བོ་བཀའ་འདྲི་ཞུ་ཡས་དེ་གནད་དོན་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་། ང་རང་ཚོ་གཞུང་གི་ལྷན་ཁང་ཁག་རེད། དོན་གཅོད་ཁང་རེད། དེ་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པའི་གནད་དོན་མང་པོ་ཅིག་ནང་ལོགས་ལ་འདིའི་ཐོག་ལ་ཨ་ནི་དྲི་བ་དེ་འདྲ་ཕེབས་ཀྱི་ཡོད་རེད། དེ་ག་ནང་བཞིན་རྒྱ་ནག་གིས་འདི་ཐོག་ལ་སྐྱོན་འཛུགས་དང་འདི་ཐོག་ལ་ལན་འདེབས་དེ་འདྲའི་ཕྱོགས་བཤད་ཀྱི་དྲིལ་བསྒྲགས་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ལ་ཨ་ནི་ང་རང་ཚོ་གི་ལན་འདེབས་བྱེད་ཕྱོགས་ཀྱི་རྩ་འཛིན་ཡིག་ཆ་ཅིག་ཡོད་རེད་པས། སྤྱིར་བཏང་ང་རང་ཚོ་གི་ལངས་ཕྱོགས་འདི་གསལ་པོ་སྟོན་ཚར་བ་རེད། གྲོས་ཚོགས་ནས་ཡང་ང་ཚོ་གྲོས་ཆོད་བཞག་ཚར་བ་རེད། ཡིན་ན་ཡང་ཁོ་གདོང་ལེན་བཅར་དགོས་པའི་གི་གནད་དོན་མང་པོ་ཅིག་ནང་ལོགས་ལ་ཡང་སྡེ་ཚན་ཁག་མང་པོ་ཞེ་པོ་ཅིག་ཡོད་དུས། གནད་དོན་མ་འདྲ་མ་འདྲ་མ་འདྲ་ཐོན་ན་རང་བཞིན་གྱིས་འདི་གི་ཡང་ཁོ་ཁྱད་པར་ཅིག་ཏན་ཏན་འགྲོ་གི་འདུག་བྱས་ཙང་ཨ་ནི་དེའི་ཐོག་ལ་ང་ཚོ་ཆོས་རིག་ལས་ཁུངས་རེད། ཆོས་རིག་བཀའ་བློན་ངོས་ནས་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་ག་ནང་བཞིན་འགན་འཁྱེར་མཁན་ཚང་མས་ཀྱི་གནད་དོན་འདིའི་ཐོག་ལ་གླེང་ཕྱོགས་བྱུང་བའི་སྐབས་སུ་ལ་ང་རང་ཚོ་ངོས་ནས་ལངས་ཕྱོགས་དེ་གསལ་བོ་རེད་དེ། ཡིན་ན་ཡང་གདོང་ལེན་བཅར་སྟངས་ཀྱི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ཐོག་ལ་ཡིན་ན་མེ་སེ་ཇིང་རེད། ད་ག་ནང་བཞིན་ཅིག་གི་རྩ་འཛིན་གྱི་ཐོག་ནས་དེ་འདྲ་ཅིག་ལ་ཨ་ནི་ཁོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། སྐབས་རེ་ཡང་ལན་འདེབས་བྱས་པའི་སྐབས་སུ་ལ་རྒྱ་ནག་རང་གི་བཤད་ཕྱོགས་དེ་ལུང་འདྲེན་བྱས་བྱས་ཕར་ལན་འདེབས་བྱས་དུས་ཡང་ཁོ་ལྡོག་ཕྱོགས་ཀྱི་ནུས་པ་ཅིག་མཚམས་མཚམས་འགྲོ་གི་འདུག་བ། བྱས་ཙང་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཁྱབ་ཚད་ཆེན་པོ་ཞེ་པོ་ཅིག་ཡོད་དུས། དེའི་ཐོག་ལ་ཨ་ནི་ངས་གཙོ་བོ་བཀའ་འདྲི་ཞུ་ཡས་དེ་ཨ་ནི་ཅིག་རྩ་འཛིན་གྱི་ཐོག་ནས་དེ་སྔ་དགོས་མཁོ་ཅིག་གཟིགས་ཡོད་པ་དང་། ཡང་དེ་ཐོག་ལ་ཨ་ནི་ཅིག་གནང་གི་ཡོད་མེད་ཐོག་ལ་ཨ་ནི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་གནད་དོན་ཁ་ཤས་ཤིག་སྐོར་གསུངས་སོང་། དེ་འཛིན་སྐྱོང་བཀའ་ཤག་ལ་དྲི་བ་དེ་འདྲ་ཁེལ་མེད་པ་སོང་ཙང་། དམིགས་བསལ་ཞུ་མ་དགོས་པ་བྱས། བཀུར་འོས་སྤྱི་འཐུས་གཅིག་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ནང་བླ་ཆེན་རྣམ་པ་དང་དགེ་བའི་བཤེས་གཉེན་མང་པོ་ཅིག་ད་མཛད་པ་དང་འཕྲིན་ལས་དེ་ཚོ་ལ་བརྟེན་ནས་ད་ང་ཚོའི་སྤྱི་ཚོགས་ཚགས་ཚུད་ཡོང་གི་ཡོད་པ་དང་དེ་ཚོ་སྐོར་གསུངས་པ་རེད། དེ་ཚང་མ་མོས་མཐུན་ཡོད་པའི་ཐོག་ནས་ད་དྲི་བ་འདྲ་བོ་དེ་གཙོ་བོ་དེ་ག་རེ་ཟེར་ན། གཅིག་དེ་རོགས་དངུལ་ལེན་ཡ་དང་ད་དེ་ཚོ་དེ་ཡིག་ཆ་རེད། ཁྲིམས་དང་རོགས་དངུལ་ལེན་ཡ་དེ་ཚོ་ཐོག་ལ་ཡ་གསུང་ཡ་དེ་ད་གིན་ངས་གོང་དུ་ཞུས་ཟིན་པ་ཡིན། ད་འདི་ཟབ་སྦྱོང་རིམ་པ་ཁག་ཅིག་ཚོགས་ཟིན་པ་རེད། ཨ་ནི་ལྷག་མ་ད་ལྟ་ཁག་ཅིག་ཚོགས་ཡ་ལྷག་བསྡད་ཡོད་རེད། དེ་ཚོའི་སྒང་ལ་ངེས་པར་དུ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཁོ་རང་200ལྷག་འདུག་དེའི་ནང་ལོགས་ནས་ཕྱི་རྒྱལ་རོགས་དངུལ་ལེན་ཡོད་པ་དེ་མང་པོ་ཞེ་པོ་ཞིག་འདུག་ད་ལྟ་ངས་ད་ལྟ་ཞིག་དྲན་གྱི་མི་འདུག་གང་ལྟར་དེ་འདྲའི་ཅིག་ཡོད་དུས་ཚང་མ་ལོག་གི་དེའི་སྒང་ལ་ཡང་འབད་བརྩོན་བྱེད་དགོས་འདུག་ཡིན་ནའི་ང་ཚོ་ད་ལྟ་ཆོས་རིག་ལས་ཁུངས་ལ་དཀའ་ངལ་འཕྲད་ཡ་ཅིག་དགོན་སྡེ་གྲྭ་ཚང་སོ་སོ་ད་དགོན་པ་ཆེ་ཡ་ཚོ་ཡིན་པ་ཡིན་ན་ཨ་ནི་གྲྭ་ཚང་དང་ཁམས་ཚན་དང་དེ་ཚོའི་གི་ཁང་པ་རྒྱག་དགོས་ཡ་གི་རོགས་དངུལ་ཚོ་ཆོས་རིག་ལས་ཁུངས་བརྒྱུད་ནས་ལེན་རོགས་བྱེད་ཟེར་འདི་རེ་སྐུལ་མང་པོ་ཞིག་ཡོང་གི་འདུག་ད་འདི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན་ཆོས་རིག་ལས་ཁུངས་ཁོ་རང་དེབ་སྐྱེལ་བྱས་ཡོད་རེད། ཡིན་ནའི་འདི་གི་ཡན་ལག་ཡིན་ཟེར་ནས་དགོན་པ་ཚང་མ་ལོག་གི་ཐོ་གཞུང་ནང་ལ་ཡོད་མ་རེད། འདི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཆོས་རིག་ལས་ཁུངས་ཀྱི་ཕྱི་རྒྱལ་རོགས་དངུལ་ལེན་ཡག་གི་དེབ་སྐྱེལ་དེ་བེད་སྤྱོད་བཏང་ནས་ས་གནས་ལ་མར་ཁང་པ་རྒྱག་དགོས་ཡ་ཁམས་ཚན་དང་གྲྭ་ཚང་ཁང་པ་རྒྱག་དགོས་ཡ་དེ་ཚོ་ཡོང་ཐུབ་ཡ་ཁག་པོ་རེད་ཤག་ད་འདི་དངོས་གནས་བྱས་ན་སྒྲོམ་གཞི་གི་ངོ་བོ་ཐོག་ནས། དགོན་པ་ཆེ་ཁག་ཚོ་ཡིན་པ་ཡིན་ན་གྲྭ་ཚང་སོ་སོ་སོ་དེབ་སྐྱེལ་ཡོད་དུས་ཙམ་པ་ཨ་ནི་གྲྭ་ཚང་འདི་གི་འོག་ལ་ཁམས་ཚན་ཚང་མ་ལོག་སླེབས་ཀྱི་ཡོད་དུས་དངུལ་འདི་གྲྭ་ཚང་སོ་སོ་སོ་གི་ལེན་སྟངས་འཛིན་འདི་གྲྭ་ཚང་གི་བརྒྱུད་ནས་མར་ཁམས་ཚན་ལ་ཡ་དངུལ་བེད་སྤྱོད་བཏང་ཡག་གི་སྟངས་འཛིན་དང་རྒྱ་གར་གཞུང་ལ་ཡ་རྩིས་ཁྲ་དང་སྙན་ཐོ་བཏང་དགོས་ཡ་དེ་གའི་དེ་ཚད་ལྡན་ཅིག་འགྲོ་ཐུབ་ན་མ་གཏོགས་ཅིག་གི་ས་གནས་རང་ལ། ཨ་ནི་དགོན་སྡེ་ཆེ་ཁག་ཅིག་གྲྭ་ཚང་གི་འོག་ལ་བཀའ་འཁྲོལ་རག་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ང་ཚོ་ཆོས་རིག་ལས་ཁུངས་ནས་ལེན་རོགས་བྱེད་ཟེར་ལབ་པ་ཡིན་ན་དངུལ་འབོར་ཆེ་ཆུང་གི་སྐད་ཆ་གང་ཡང་མ་རེད་དེ། ཡིན་ནའི་རྒྱ་གར་ཡུལ་ཁྲིམས་དང་འགལ་བ་ཡིན་ན་ཨ་ནི་གཞུང་མང་ཆོས་རིག་ལས་ཁུངས་ལས་ཕྱི་རྒྱལ་རོགས་དངུལ་ལེན་ཡ་གི་ཡང་དེབ་སྐྱེལ་དེ་ལ་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་དེ་ང་ཚོ་ངོས་བཞེས་བྱེད་ཡ་དེ་ཁག་པོ་ཞེ་དྲག་ཆགས་ཀྱི་འདུག་ཟེར་ནས་ད་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ཚོ་དམ་དམ་དམ་འགྲོ་གི་ཡོད། དེ་ཡིན་དུས་སོ་སོ་སོའི་གི་དེབ་སྐྱེལ་བྱས་བཞག་པ་འདི་འོག་ནས་ག་རེ་བྱེད་དགོས་དེ་ནས་དེ་ཚོ་མཐུན་རྐྱེན་ང་ཚོ་ག་རེ་ཞུ་དགོས་དེ་ནས་རྒྱ་གར་གཞུང་ཁྲིམས་དང་མཐུན་པ་ཡོང་ཡ་གི་ཆེད་དུ་དེ་ཞུ་ཡ་དང་གཞན་པ་གཅིག་གསུང་ཡ་དེ་ད་བླ་ཆེན་ཁག་དང་དགེ་བའི་བཤེས་གཉེན་མང་པོ་གཅིག་ཕྱི་རྒྱལ་དུ་ཕེབས་དུས་ཡིག་ཆ་བཟོ་ཡ་དང་དེ་ཚོ་མཐོང་མཆན་དང་དེ་ཚོའི་ཐོག་ལ་དཀའ་ངལ་འཕྲད་ཀྱི་འདུག་གསུང་ཡ་དེ་རེད། ད་ང་ཚོ་ལ་དཀའ་ངལ་ད་ག་རང་འཕྲད་ཀྱི་འདུག་ག་རེ་ཟེར་ན་མང་ཆེ་བ་ཅིག་ཕེབས་ཡ་དེ་ཨ་རི་དང་ཡོ་རོབ་ལ་ཕེབས་པ་རེད་བ། ཡོ་རོབ་ནང་ལ་རྒྱལ་ཁབ་མང་པོ་རེད། ཨ་ནི་བཞུགས་ས་དེ་ནས་ཤེང་གེན་ཚང་མ་ལ་ཡོད་ས་ཡིན་ན་ནི་སྟབས་བདེ་པོ་འདྲ་ཅིག་ཡོང་གི་ཡོད་རེད། ད་སྐབས་རེ་སྐབས་རེ་སོ་སོ་སོ་ཐབས་ཤེས་གནང་གི་ཡོད་རེད། སྐབས་རེ་སྐབས་རེ་ང་ཚོས་ཞབས་ཞུ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ད་བླ་ཆེན་ཁག་ཅིག་ནི་དེ་ཚོ་དཀའ་ངལ་སེལ་ཡག་གི་ཆེད་དུ་ཡང་རྒྱལ་ཁབ་གཞན་པ་གི་མི་སེར་བླངས་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ད་སྣ་ཚོགས་ཅིག་ཡོད་རེད། དེ་ཡིན་དུས་ང་ཚོའི་དེ་ལས་དཀའ་ངལ་དེ་ད་དཔེར་ན་ཨ་རི་གཞུང་འདྲ་བོ་ཕྱིན་པ་ཡིན་ན་དེང་སང་ལག་དེབ་སེར་པོ་སྒང་ལ་ཟླ་བ་3ལྷག་ཁོང་ཚོ་སྤྲད་ཀྱི་ཡོད་མ་རེད། ད་ང་ཚོས་འདི་ཕར་ཏོག་ཙམ་ཅིག་ཡང་སེ་ཡང་སེ་ཕན་གྱི་དགོས་མཁན་ཚོ་ལ་ཡང་ཏོག་ཙམ་ཅིག་རྒྱང་རིང་ཞིག་སྤྲད་རོགས་བྱེད་ཟེར་ནས་ཁ་སང་ཕྱི་སྲིད་ལས་ཁུངས་ཞུ་བ་ཡིན། ད་ཞུ་དུས་ཙམ་པ་ཡང་བི་ཛ་ཞུ་སྟངས་འདི་ག་འདྲས་ཞུ་དགོས་ཡོད་མེད་ད་ལྟའི་སྲིད་གཞུང་འདི་གི་འོག་ནས་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་དུས་ཙམ་པ་ད་ཏོག་ཙམ་ཡུན་རིང་ང་ཞུ་ཡས་དེ་ཡང་འདི་སྡེ་ཚན་ག་གི་ནང་ལ་ཞུ་དགོས་ཀྱི་ཡོད་མེད་དེ་ཚོས་ཁོ་རང་ཚོ་གིས་གསལ་པོ་མི་འདུག་དེ་བྱས་ཙང་ཁོང་ཚོས་རྩད་གཅོད་བྱས་བྱས་ང་ཚོ་ལ་ལབ་ཡོང་དགོས་ཞེས་ལབ་ཀྱི་ཡོད་རེད། ཨ་ནི་ང་ཚོའི་དེ་གྲངས་ཀ་མང་པོ་ཞེ་པོ་ཆགས་ཡོད་དུས་ཨ་ནི་གཞུང་ཚབ་ངོས་ནས་ཡང་ཚུར་སྙོར་བཤད་ཡོང་གི་འདུག་ད་ཁྱེད་རང་གཅིག་པོ་གི་དེ་ནས་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་འདྲའི་ཚད་འདྲ་བོ་ཅིག་བཟོ་ན་ཡག་པོ་རེད་ཟེར་ཡ་དེ་འདྲའི་གི་བསམ་ཚུལ་མང་པོ་ཡོད་རེད། རྒྱབ་གཉེར་སྤྲད་ཡ་ཚོ་སྒང་ལ་འཛིན་སྐྱོང་བཀའ་ཤག་ལ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་ད་དགོན་སྡེ་ཁག་ནས་རེད། ད་དེ་ཚོ་མང་ཆེ་བ་ཅིག་ང་ཚོ་ཞབས་ཕྱི་སྒྲུབ་ཀྱི་ཡོད་རེད། ཡིན་ནའི་ད་གཞུང་ཁོངས་མ་ཡིན་པའི་ཚོགས་པ་དང་དེ་འདྲའི་མང་པོ་ཅིག་གིས་ཅིག་ཞུ་ཡོང་དུས་ཙམ་པ་ལ་ད་འདི་ལྟར་ཕུལ་དང་མ་ཕུལ་དང་དེ་ཚོའི་ཐོག་ལ་བཀའ་ཤག་ནང་ལོགས་ལ་གོ་བསྡུར་རིམ་པ་མང་པོ་བྱུང་སོང་། དེ་ཚོ་ད་རིམ་པས་རིམ་པས་ཀྱི་ཕ་གིའི་ང་ཚོའི་འབྲེལ་བ་བྱེད་ས་གི་གཞུང་འདི་དང་འདི་ལ་ཡང་གོ་ཡུལ་འདྲ་བོ་ག་ཚོད་འདུག་དེ་ལ་དཔག་པའི་གི་ཨ་ནི་ང་ཚོས་བྱེད་དགོས་ཡ་དེ་ཚོ་ཞུ་གི་ཡིན་ཞེས་ནས་ཞུ་ཐུབ་པ་དེ་ག་དེ་ཆ་ཚང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྐུའི་ཡང་སྲིད་སྐོར་དེ་རེད། དེ་ལ་ཡང་རྩ་འཛིན་ཡོད་རེད་ཡོད་མ་རེད་ཟེར་ན་དྲི་བ་ངོ་མ་དེ་དེ་རེད་ཤག་དེ་སྤྱི་བཏང་གི་ད་ལྟ་ང་ཚོའི་ བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ལན་རྒྱབ་དགོས་ཡ་ཚོ་ང་ཚོ་རྒྱབ་བསྡད་ཀྱི་ཡོད་རེད། རྒྱ་ནག་གི་སྲིད་བྱུས་ག་རེ་ཟིན་གྱི་ཡོད་རེད། ང་ཚོའི་ངོས་ནས་ག་རེ་བྱེད་ཀྱི་ཡོད་རེད། ང་ཚོའི་ལངས་ཕྱོགས་ག་རེ་རེད། དེ་ཚོ་ཆ་ཚང་ཅིག་རྒྱབ་ཀྱི་ཡོད་རེད་དེ། ད་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་འོག་ལ་ཡ་ང་ཚོ་Communication Strategy ལབ་ནས་ཐབས་ཇུས་ཅིག་གི་ལས་གཞི་ཅིག་ཕྱི་དྲིལ་ལས་ཁུངས་ཀྱིས་ད་ཟླ་བ་མང་པོ་ཅིག་ཕྱག་ལས་གནང་ཡོད་རེད། ད་ལྟ་དེ་ང་ཚོ་ལག་ལེན་སྒང་ལ་ཡང་འཁྱེར་ཡ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ང་ཚོ་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་བྱས་ནས་Information Management System ཟེར་ཡ་དེ་གནས་ཚུལ་ཅིག་ག་ནས་ཡོང་གི་རེད། སུས་དཔྱད་པ་བྱེད་ཀྱི་རེད། ཨ་ནི་ག་པར་འགྲོ་གི་རེད། བེད་སྤྱོད་ག་འདྲས་གཏང་དགོས་རེད་ཟེར་ཡ་དེ་ཚོ་དང་མཉམ་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་རང་ཚོའི་ད་ལྟའི་གི་ལངས་ཕྱོགས་དང་གནས་བབ། རྒྱལ་སྤྱིའི་གི་གནས་བབ་ཀྱི་འོག་ནས་ཨ་ནི་ཡང་ང་ཚོའི་གི་བརྡ་འདྲ་པོ་དེ་ག་རེ་བཏང་དགོས་རེད་ཟེར་ཡ། ད་མེ་སེ་ཇི་དེ་ག་རེ་བཏང་དགོས་རེད། ག་འདྲ་ཚོགས་ཆོག་འོ་འདི་གས་ཆ་ཚང་ཞིག་སྒང་ལ་ཡང་ལས་ཀ་འགྲོ་དང་འགྲོ་བཞིན་པ་རེད་ཟེར། དེ་ཡིན་དུས། བོད་དོན་རྒྱབ་སྐྱོར་ཚོགས་པ་བྱས་ནས་ཕལ་ཆེར་ངས་གྲོས་ཚོགས་དེ་ནང་ཞུས་ཡིན་བསམ། བོད་དོན་རྒྱབ་སྐྱོར་ཚོགས་པ་བྱས་ནས་དཔེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདྲ་བོ་ཕྱིན་པ་ཡིན་ན། འདིའི་སྒང་ལ་ང་ཚོའི་གི་ཆ་ཚང་ཅིག་བྲིས་བཞག་པ་ཡིན་ན། འདི་ནང་དགོས་འདུན་ཚང་མ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་གི་རྩོམ་དེ་མ་དགོས་པ་བྱས། བོད་མིའི་སྒྲིག་འཛུགས་དྲ་རྒྱ་ནས་མར་བརྗོད་བྱ་དེ་མར་བླངས་བྱས། ཨ་ནི་ཁོ་རང་ཚོས་སྙན་ཞུ་བརྒྱབ། འདིའི་རྒྱབ་ལོགས་ལ་བོད་མིའི་སྒྲིག་འཛུགས་འདི་བརྒྱབ་ནས་ཡང་བཏང་བཞག་པ་ཡིན་ན། ཨ་ནི་ལས་ཀ་བྱེད་ཡ་ལ་སྟབས་བདེ་ཡ། དེ་འདྲའི་ཡོང་ཡ་གི་བསམ་ཚུལ་ཡོང་གི་ཡོད་དུས། ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་རྩ་འཛིན་ང་ཚོ་དོན་ཚན་རེ་རེ་རེ་སྒང་ལ་ད་རྩ་འཛིན་ཟེར་ནའི་རེད། ང་ཚོའི་policy paper འདྲ་བོ་ཅིག་གནད་དོན་འདིའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་འདྲ་ཅིག་ཡིན། དེ་ག་ཅིག་སླེབས་བསྡད་ཡོད་ཟེར་ཡ་དེ་འདྲ་ཅིག་བྱུང་བ་ཡིན་ན། སུ་ཡིན་ནའི་ལྟ་བདེ་པོ་ཅིག་དང་། ང་ཚོ་ཞུ་གཏུག་བྱེད་དུས་ཙམ་པ་ལ་ཡང་ལས་ཀ་བྱེད་དུ་ཡོང་ཡ་གི་བསམ་བློ་འདི་ཡོད་པ་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་མཉམ་ཞུགས་ཞུ་ཡ་ཡིན། དམིགས་བསལ་གྱི་དཔལ་ལྡན་བཀའ་བློན་ལ་དྲི་བ་དམིགས་བསལ་མེད། ད་ཁ་སང་ང་ཚོ་དེ་བཀའ་ཤག་ནས་ཨ་ནི་ཉེ་ཆར་རྒྱ་ནག་གིས་གཏན་འབེབས་བྱས་པའི་གི་ཁྲིམས་གཞི་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ལ་མར་གྲོས་འཆར་ཅིག་བསྣམས་ཕེབས་རེད། འདི་གི་ཀ་བ་དེ་ནང་ལོགས་ལ་ད་ལྟ་རྒྱ་ནག་གིས་ད་ཉེ་ཆར་གཏན་འབེབས་བྱས་པའི་གི་ཡིག་ཆ་འདི་གི་ནང་ལོགས་ཀྱི་ཨ་ནི་46པ་འདི་ནང་ལོགས་ལ་ཨ་ནི་ཀྲུང་གོ་ཅན་དུ། ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་བྱེད་དགོས་རེད། ད་བོད་བརྒྱུད་ནང་བསྟན་བརྩི་བའི་གི་ད་གཙོ་བོ་དེ་བོད་བརྒྱུད་ནང་བསྟན་རང་རེད་བ། བྱས་ཙང་འདིའི་ནང་ལོགས་46འདིའི་ནང་ལོགས་ལ་ད་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་སྟངས་ཀྱི་ཨ་ནི་ཐབས་ལམ་དེ་ཚོ་ཆ་ཚང་འདི་ན་དོན་ཚན་ནང་ལོགས་ལ་གསལ་གྱི་འདུག་བ། བྱས་ཙང་འདིའི་ནང་ལོགས་ལ་དཔེར་ན་ད་ང་ཚོ་བློ་འཚབ་སྐྱེ་དགོས། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ལབ་འདི་ག་ཚོད་ཅིག་གནས་དང་མི་གནས་ཟེར་འདི་ཨ་ནི་ཕྱི་ནང་གི་རྐྱེན། ཕྱིའི་རྐྱེན་དང་ནང་གི་རྐྱེན། ད་འདས་པའི་སངས་རྒྱས་ཀྱི་བསྟན་པ་གི་དར་རྒུད་ལ་ལྟ་བ་ཡིན་ན་ང་ཚོ་གིས་མཐོང་གི་ཡོད་རེད། ད་དེ་འདྲའི་ཆ་ལས་ད་ཕྱི་ནང་གི་རྐྱེན་ནང་ལོགས་ནས་ཕྱི་གི་རྐྱེན་སྡུག་ཤོས་ཅིག་ད་ལྟ་ཛ་དྲག་ཆེ་ཤོས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཁྲིམས་ཀྱི་ཐོག་ནས་ད་འདས་པའི་དེ་འདྲ་བར་དུ་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེའི་ནང་ནས་ཁྲིམས་ཀྱིས་ཨ་ནི་གཏན་འབེབས་བྱས་རྗེས་ད་སངས་རྒྱས་ཀྱི་བསྟན་པ་ལ་རྨ་ཁ་སྦྱིན་ཡས་དེ་ཡོང་བསྡད་ཀྱི་ཡོད་རེད། གཞི་རྩའི་སངས་རྒྱས་ཀྱི་བསྟན་པ་གནས་པ་བྱེད་པ་ལ་ཨ་ནི་ཅིག་གི་སངས་རྒྱས་ཀྱི་བསྟན་པ་ལུང་དང་རྟོགས་པའི་བདག་ཉིད་ཨ་ནི་དད་འཛིན་བྱེད་དང་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་བྱས། སངས་རྒྱས་ཀྱི་བསྟན་པ་འདི་རྟོགས་པ་རྟོགས་པའི་ལུང་དང་རྟོགས་པའི་བསྟན་པ་འདི་སྨྲ་བ་བྱེད་པ་དང་སྒྲུབ་པ་བྱེད་པའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཞུ་གི་ཡོད་རེད། ང་ཚོ་རྒྱ་ནག་59ལོའི་དུས་འགྱུར་བྱུང་བ་ནས་བྱས་རྗེས་བཙན་བྱོལ་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་བླ་ཆེན་ན་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་རྣམ་པའི་སྐུ་ལས་བསྐྱོན་བྱས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་ཐུགས་སུ་བྱུང་བ་རེད། ད་དེ་འདྲ་འདི་རྒྱ་ནག་གི་སྲིད་བྱུས་འདི་ནང་ལོགས་ལ་དཔེར་ན། དོན་ཚན་དྲུག་པ་འདི་ནང་ལོགས་ལ་ཆོས་ལུགས་ཚོགས་པ་དང་ཆོས་ལུགས་སློབ་གླིང་དང་སློབ་གྲྭ། ཆོས་ལུགས་བྱེད་སྒོ་སྤེལ་ས་བཅས་ཀྱིས་ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པའི་འདུ་ཤེས་བརྟན་པོ་སྐྱེད་པའི་དྲིལ་བསྒྲགས་སློབ་གསོ་སྤེལ་དགོས་རེད་ཟེར་ཏེ་ད། དེ་སོང་ཙང་དྲིལ་བསྒྲགས་སློབ་གསོ་དེ་སྤེལ་སྟངས་དེ་ག་རེ་རེད་ཟེར་ན། རང་རྒྱལ་གྱི་ཆོས་ལུགས་དེ་ཀྲུང་གོ་ཅན་གྱི་ཁ་ཕྱོགས་ཏུ་བསྒྱུར་དགོས་རེད། ད་རྒྱ་ནག་གི་ཁྱད་ཆོས་ཡོད་པའི་གི་ཨ་ནི་ནང་ཆོས་ཅིག་ད་ཆོས་ལུགས་ཅིག་སྤེལ་དགོས་རེད་ཟེར། བྱས་ཙང་ད་འདི་སྤེལ་ཡོང་དུས་ཙམ་པ། སྔོན་མ་ངས་དོན་ཚན་ཁ་ཤས་ཅིག་སྐབས་གོང་མ་ཅིག་ལ་ཞུས་ཡིན། དཔེར་ན་བོད་ཀྱི་དཔེ་མཚོན་ཅིག་ཞུས་པ་ཡིན་ན་བོད་ཀྱི་ཨ་ནི་ཅིག་ང་ཚོ་མ་ཎི་འཁོར་ལོ་དེ་ཚོ་གི་སྟེང་ལ་ཨ་ནི་རྒྱ་ནག་གི་དཔོན་པོ་དེ་ཚོ་གིས་བཤད་པའི་གི་བརྗོད་ཚིག་དེ་འདྲ་བྲིས་བྱས། ཨ་ནི་ད་མ་ཎི་བསྐོར་གི་ཡོད་རེད། དེ་ཡིན་ན་མ་ཎི་གི་སྒང་ལ་མ་ཎི་འཁོར་ལོ་གི་ཐོག་ལ་བརྗོད་ཚིག་བྲིས་པ། ད་ག་ནང་བཞིན་གྱི་རྒྱ་རྒྱུད་ཀྱི་ནང་བསྟན་གྱི་ཨ་ནི་རྔ་དེ་འདྲ་དེ་རྔ་ཆུང་ཆུང་རྡུང་ཡས་ཅིག་འདི་ཚོ་བོད་ཀྱི་མང་པོ་བཀྲམ་ཡས། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ནི་རྒྱ་བརྒྱུད་ནང་བསྟན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ད་རྒྱ་ནག་གི་རིག་གཞུང་གི་ཆ་ཤས་དུ་གཏོགས་པའི་འདི་འདྲས་ཀྱི་ད་གང་ལྟར་ལྒང་ཞུ་ལ་སོགས་པ་དེ་ཚོ་བཏགས་ཡས། ད་ག་ནང་བཞིན་གྱི་ད་ཕྲེང་བ་གི་རིགས་དེ་འདྲ་མང་པོ་ཞེ་པོ་ཅིག་བཀྲམ་ཡས། དུས་བརྩི་བའི་གི་འདི་རེད། ད་ཉེ་ཆར་འདས་པའི་ཁ་ཤས་ཟླ་བ་ཁ་ཤས་ནང་ལོགས་ལ་དཔེར་ན་བོད་ནང་ལོགས་ལ་བྱིས་པ་ལོ་ཆུང་དེ་ཚོ་དགོན་པ་ལ་འཛུལ་ཆོག་གི་མེད་ཟེར་དེ་ཚོ་ཟེར་དུས་ཙམ་པ་ནི། ད་ང་ཚོ་ཆུང་དུས་ནས་ཕ་མ་གིས་དགོན་པར་ཁྲིད་ཡོང་དུས་ཙམ་པ་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་འདི་ཚོ་བྱིན་རླབས་འཇུག་པ་དང་མཉམ་དུ་སངས་རྒྱས་ཀྱི་བསམ་ཆུང་ཆུང་ནས་བྱས་བྱས་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་སྣང་བ་ལ་ཡོད་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པ་ཅིག་སྣང་བ་ལ་ཡོད་མ་རེད་བ། ད་དེང་དུས་ཆ་ལ་བྱིས་པ་ཆུང་ཆུང་འདི་ཚོ་ནི་དགོན་པ་དང་འདི་ཚོའི་ནང་ལོགས་ལ་དད་པའི་རྟེན་འདི་དག་མཇལ་ཡ་མེད་པ་བཟོ་དུས་ཙམ་པ་གང་ལྟར་གཞི་རྩའི་ནས་ཧ་ཅང་གི་གདུག་རྩུབ་ཆེ་བའི་ལས་འགུལ་ཅིག་སྤེལ་གྱི་ཡོད་པ་འདི་སོང་ཙང་། བྱས་ཙང་འདི་ཡིན་དུས་ཙམ་པ་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཀྱིས་ཨ་ནི་རྒྱ་ནག་གི་སྲིད་བྱུས་དེ་འདྲ་ཅིག་ལག་བསྟར་བྱེད་པའི་སྐབས་སུ་ད་གལ་པོ་ཆེ་ལ་ནན་ཏན་ཞུ་ཡས་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ག་ཚོད་ཇི་སྲིད་ནམ་གནས་བར་དུ་ག་ཚོད་གནས་དགོས་ཡིན་ན། ཨ་ནི་དེའི་ཐོག་ལ་ཨ་ནི་རྒྱལ་ཁབ་ཅིག་གི་ཆབ་སྲིད་ཀྱི་ཐོག་ནས་ལག་བསྟར་ག་རེ་བྱེད་ཀྱི་འདུག་དེ་འདྲའི་ཐོག་ལ་རྒྱུན་ཤེས་ཐོག་དེ་ཚོའི་ཐོག་ལ་ད་གང་ལྟར་རྒྱུས་ལོན་གནང་ཡས་དང་རྒྱུས་ལོན་གནང་བའི་ཐོག་ནས་ང་ཚོའི་ངོས་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་གདོང་ལེན་བྱེད་དགོས་དེ་དུས་ལ་བབ་པ་ཅིག་དང་གནད་འགག་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་མིན་ང་ཚོ་བཙན་བྱོལ་རང་དབང་གི་ལུང་པ་ནང་ལོགས་ལ་ད་ང་ལ་ཅིག་ཐོབ་སོང་ཐོབ་མ་སོང་དང་། ཨ་ནི་ང་ལ་ཅིག་ག་ས་རག་སོང་རག་མ་སོང་། ཨ་ནི་དེའི་བར་ལ་ནས་ད་ག་ཚད་ཆེ་ཆུང་ཤོར་བའི་བཟོ་འདྲ་ཅིག་ང་ཚོ་དམངས་གཙོའི་ནང་ལོགས་ལ་གླེང་ད་ཆོག་གི་རེད་དེ། ཡིན་ན་ཆེ་ས་ནས་ད་ང་ཚོ་གི་སངས་རྒྱས་ཀྱི་བསྟན་པ་ལ་ག་ད་རྨ་ཁ་སྦྱིན་ཡས་ཀྱི་ལས་འགུལ་དེ་ད་སྤེལ་བ་མ་ཟད་ད་དེང་དུས་ཆ་ལ་ད་དེ་ཁྲིམས་ཡིན་དུས་ཙམ་པ་རྒྱ་ནག་ལ་སྔས་མ་ཡིན་ན་ད་ཁོ་ཚོ་གི་དེ་ད་ནི་སློབ་གསོའི་ངོ་བོའི་ཐོག་ནས་སྤེལ་གྱི་ཡོད་རེད་བ། ད་དེང་དུས་ཆ་ལ་འདི་ལག་བསྟར་བྱེད་དགོས་རེད། གལ་སྲིད་ལག་བསྟར་མ་བྱས་པ་ན་ད་དེ་འདྲ་འོག་འདི་ལ་གསལ་གྱི་འདུག་གསལ་པོ་བྲིས་འདུག་བཙོན་འཇུག་ཡིན། ཁྲིམས་ཆད་ཡིན། ཉེས་པ་ཡིན། བྱས་ཙང་ད་ཉེས་པ་འདི་ད་དེང་དུས་ཆ་ལ་ནི་བོད་རྐྱང་པ་མ་ཡིན་པའི་གི་ཐོག་ནས་གང་ལྟར་ཁྲིམས་གཞི་དེང་དུས་ཆ་ལ་གཏན་འབེབས་བྱས་པའི་གི་ཁྲིམས་ཡིག་འདི་རྩ་འཛིན་མ་བྱས་པ་ཡིན་ན་དེ་དང་འགལ་བའི་གི་ཨ་ནི་མི་རིགས་དེ་ཚོ་ཨ་ནི་ཁྲིམས་ཀྱི་ཁྱབ་ཁོངས་ནང་ལོགས་ལ་ཉེས་ཆད་ནང་ལོགས་ལ་ཚུད་ཀྱི་ཡོད་ཟེར་དུས་ཙམ་པ་ད་ང་ཚོའི་གི་ཕྱི་ལོགས་ལ་ཡིན་ན་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཕྱག་ལས་གནང་མཁན་ཚོ་ལ་དངོས་དང་བརྒྱུད་པའི་ཐོག་ནས་གང་ལྟར་བརྙས་བཙལ་ཡ་དང་བར་ཆད་བཏང་ཡ་ཡིན་པ་དེ་གསལ་པོ་རེད། ད་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཕྱི་ལོགས་ལ་བསྡད་མཁན་གྱི་ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་བསྟན་འཛིན་གྱི་སྐྱེས་བུ་རྣམ་པས་གཙོས་པའི་ད་ང་རང་ཚོ་དད་ལྡན་མི་མང་ཡོངས་ཀྱི་ངོས་ནས་བློ་རྩ་གཅིག་ཏུ་སྒྲིལ་བྱས་སངས་རྒྱས་ཀྱི་བསྟན་པ་ལ་ཇི་ལྟར་རྨ་ཁ་སྦྱིན་གྱི་འདུག་རྨ་ཁ་སྦྱིན་པ་དེ་ལ་ཨ་ནི་གདོང་ལེན་ག་རེ་བྱེད་ཀྱི་འདུག་ཐུགས་བསམ་ངེས་པར་དུ་བཞེས་དགོས་འདུག་ཟེར་ཞུ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཅིག་སྙན་སེང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་ང་རང་ཚོ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་ནང་བསྟན་དེ་ལ་ཁྱབ་པའི་གི་བླ་ཆེན་ཁག་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་དབུ་ཁྲིད་བླ་ཆེན་རྣམ་པ་དང་བསྟན་བདག་བླ་ཆེན་ཁག་གི་མཛད་འཕྲིན་རྐྱེན་པས་ད་ད་ལྟའི་ཆ་ལ་རྒྱལ་སྤྱིའི་སྟེང་ལ་ང་རང་ཚོའི་བོད་པ་ཞེས་ལབ་དུས་ངོ་ཤེས་ཅིག་དང་ར་འཕྲོད་འགྲོ་ཡ་ཅིག་དང་གུས་བརྩི་ཞུ་དགོས་ཡ་ཅིག་དང་དགའ་སྣང་སྐྱེ་དགོས་ཡ་གི་གནས་བབ་འདི་རང་བཞིན་གྱི་རྒྱུ་རྐྱེན་གཙོ་བོ་དེ་དེ་ཚོ་ཆགས་ཀྱི་ཡོད་པ་ཅིག་སྤྱི་བསྒྲགས་ཆགས་བསྡད་ཀྱི་ཡོད་རེད་ལ། རྒྱ་ནག་གཞུང་ངོས་ནས་ཉེ་ཆར་གྱི་ཁྲིམས་འཆར་ཅིག་འཁྱེར་བའི་ཐོག་ནས་གང་ལྟར་འདི་རྩ་མེད་བཟོ་ཡ་གི་འབད་བརྩོན་ཅིག་རྣམ་འགྱུར་གསལ་པོ་ཞེ་པོ་ཅིག་ད་ལྟ་བར་དུ་ལག་བསྟར་བྱས་པ་འདི་ཁྲིམས་ཀྱི་ངོ་བོ་ཐོག་ནས་ད་ཤུགས་ཆེ་རུ་བཏང་ཡས་ཀྱི་འབད་བརྩོན་ཅིག་ཡིན་པ་ཅིག་ཁ་གསལ་པོ་ཞེ་པོ་ཆགས་པ་རེད། བྱས་ཙང་དེ་འདྲ་ཡོད་དུས། ངའི་ངོས་ནས་ད་རེས་སྡིངས་ཆ་འདིའི་བརྒྱུད་བྱས་ད་ད་ལྟ་བར་དུ་ང་རང་ཚོ་བསྟན་བདག་བླ་ཆེན་ཁག་གིས་བོད་ཀྱི་ཆོས་ཙམ་མ་ཟད། ང་རང་ཚོའི་གི་སྐད་ཡིག་དང་རིག་གཞུང་གཙོ་བོ་དེ་ང་རང་ཚོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གནང་ཡའི་ཐོག་ལ་མཛད་འཕྲིན་ཧ་ལས་པ་རྒྱས་བསྡད་པ་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་ཁོ་རང་ཚོའི་གི་མཛད་འཕྲིན་རྒྱས་པ་དེ་ལ་རྒྱ་ནག་གཞུང་ཡིན་པའི་ནས་གཟབ་གཟབ་བྱེད་དགོས་ཡ་ཅིག་བཀག་སྡོམ་ཞེ་དྲག་ཅིག་བྱེད་མ་ཐུབ་ཡ་ཅིག་དང་། དེ་ལ་ཡ་དེ་གི་ཤུགས་རྐྱེན་དེ་ལ་འཚེར་དགོས་ཡ་གནས་སྟངས་ཅིག་བཟོས་ཐུབ་མཁན་ཅིག་བླ་ཆེན་ཁག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོའི་གི་མཛད་འཕྲིན་དེ་ལ་ཡ་གུས་བརྩི་དང་རྗེས་སུ་ཡི་རང་ཞུ་གི་ཡིན་ཞུ་གི་ཡིན། དེ་མཉམ་པོ་གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་གཙོ་བོ་བཙན་བྱོལ་བོད་གཞུང་ཡིན་པ་ནས་རེད། ང་རང་ཚོ་ཆོས་རིག་ལས་ཁུངས་ངོས་ནས་གང་ཐུབ་ཐུབ་བསྟན་བདག་བླ་ཆེན་ཁག་ལ་ཡ་འབྲེལ་བ་ཞུ་ཡས་དང་ཁོ་རང་ཚོའི་ལ་གུས་བརྩི་ཞུ་བའི་ཐོག་ནས་ཡ་བཅར་དགོས་ཡ་དེ་ཚོའི་ཐོག་ལ་བཀའ་ཤག་རིམ་པའི་བརྒྱུད་ནས་འབད་བརྩོན་ ཤུགས་ཆེན་པོ་ཅིག་གནང་གི་ཡོད་པ་སོ་སོའི་ངོས་ནས་དོ་སྣང་བྱུང་སོང་ལ། ད་ལྟ་སྐབས་སུ་བབས་པའི་བཀའ་ཤག་ཡིན་པ་ནི་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། གང་ལྟར་ཆོས་རིག་བཀའ་བློན་ངོ་བོ་ཐོག་ནས་དེའི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཞིག་གནང་གི་ཡོད་པ་སོ་སོའི་ངོས་ནས་དོ་སྣང་བྱུང་སོང་། བྱས་ཙང་ལོ་ལྔའི་བརྒྱུད་རིམ་ནང་ལོགས་ལ་འདི་གནང་བ་དེ་ལ་གནང་དགོས་ཡ་ཅིག་རེད་ལ། གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཅིག་ཞུ་འདོད་བྱུང་སོང་། གཙོ་བོ་དེ་ལ་སྤྱི་བཏང་ནས་ད་ལྟ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱུན་ལྡན་ནས་བཤད་ཡ་གཅིག་ལ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་སྤྲད་ཡ་ཤུགས་ཆེན་པོ་ཅིག་ཆོལ་ཁ་ཆོས་ལུགས་ཀྱི་དཀའ་ངལ་ཞིག་བྱས་གསུང་ཡ་ཡོད་རེད་དེ། ཡིན་པ་ནི་དངོས་ཡོད་ཐོག་ནས་ཅིག་གཟིགས་པ་ཡིན་ན་ད་ལྟའི་གི་སྤྱི་ཚོགས་དེ་ལ་ཡ་དཀའ་ངལ་ཤུགས་ཆེན་པོ་སྤྲད་ཡ་དེ་ཕྱོགས་འགལ་གྱི་དཀའ་ངལ་ཅིག་ཡིན་པ་ཅིག་དང་། ཆབ་སྲིད་པ་གི་རྒྱབ་ལོགས་ལ་རྒྱུགས་བསྡད་བྱས་འདི་གི་སྤྱི་ཚོགས་གལ་ཅིག་ཡིན་པ་མ་གཏོགས། ཆོས་བརྒྱུད་ཀྱི་དཀའ་ངལ་ཅིག་མེད་པ་ཁ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ལྟར་གཙོ་བོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ཡ་བླ་ཆེན་ཁག་གི་དམ་ཚིག་གཙང་མ་དང་དད་པ་དམ་ཚིག་གཙང་མའི་རྐྱེན་པས་གང་ལྟར་ཆོས་བརྒྱུད་ཀྱི་དཀའ་ངལ་སྔར་ལོ་རྒྱུས་ནང་ལོགས་ལ་ཐལ་ཆ་ཆེན་པོ་ཡོད་པ་འདི་ད་མེད་པ་ཆགས་ཡོད་རེད་ཞུ་བ་ཡིན་ནའི་ཕལ་ཆེར་ཁ་ཧམ་པ་ཆེན་པོ་ཅིག་མ་རེད། བྱས་ཙང་དེ་ཚོ་དངོས་གནས་བྱས་ན་ང་རང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་རྐྱེན་ངན་གྲོགས་ཤར་གྱི་རྣམ་པ་ཐོག་ནས་རེད་ཅེས་ཞུ་བ་ཡིན་ནའི་མ་འགྲིག་པ་ཅིག་མེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། གང་ལྟར་བྱས་ཙང་དེ་ཚོ་ལ་གཞི་བཞག་པའི་ཐོག་ནས་གང་ལྟར་ངའི་བསམ་པ་ལ་ཡ་གཅིག་བཏང་ཡོང་དུས་ང་རང་ཚོའི་གི་བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ངོས་ནས་འདི་དང་འབྲེལ་བའི་ཐོག་ནས་བླ་ཆེན་ཁག་ལ་ཡ་གང་ཐུབ་ཐུབ་ཅིག་འབྲེལ་ལམ་ཞུ་ཡའི་ཐོག་ནས་ཡིན་ནའི་རེད། གང་ལྟར་འདི་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ལེགས་འབུལ་ཞུ་ཡའི་ཐོག་ལ་འབད་བརྩོན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། གཙོ་བོ་དེ་མུ་མཐུད་ནས་གནང་དགོས་ཡ་གཅིག་གལ་ཆེན་པོ་མཐོང་གི་འདུག་ཞེས་ཞུ་ཡ་ཡིན་ལ། འདི་མཉམ་པོ་བླ་ཆེན་ཁག་གི་འབད་བརྩོན་དེ་ལ་ད་ལྟ་སྐབས་སུ་བབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་འདི་གནད་འགག་ཞེ་པོ་ཅིག་དང་། ད་གང་ལྟར་ང་རང་ཚོའི་གི་དད་པའི་གི་གནས་ཚུལ་ཅིག་རེད། ང་ཚོ་ལོ་རྒྱུས་ཀྱི་གནས་ཚུལ་ཅིག་རེད་དེ། གང་ལྟར་འདི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ལག་ཆ་ཞིག་ལ་བེད་སྤྱོད་བཏང་པའི་གི་རྣམ་འགྱུར་ཅིག་རྒྱ་ནག་གཞུང་གིས་བཟོས་བཞག་ཡོད་རེད་དེ། ཡིན་ནའི་དེ་ལ་ཡ་ང་རང་ཚོའི་གི་བོད་བརྒྱུད་ནང་བསྟན་གྱི་བསྟན་བདག་བླ་ཆེན་ཁག་གིས་དཔེ་ཁ་གཙང་མ་ཞེ་པོ་ཅིག་ཐོག་ནས་གང་ལྟར་དེ་ལ་རྒྱབ་སྐྱོར་ཞུ་ཡ་ཅིག་དང་། གནད་དོན་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ལ་ཇུས་གཏོགས་མེད་ཟེར་བྱས་ཁ་གསལ་གྱི་ཐོག་ནས་དེ་འདྲའི་བསྒྲགས་གཏམ་གནང་ཡ་འདི་ངའི་བསམ་པ་ལ་ཤུགས་ཆེན་པོ་ཞེ་པོ་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་འདི་གིས་རྒྱ་ནག་གཞུང་ལ་བརྡ་ལན་ཙམ་མ་ཟད། རྒྱལ་སྤྱིའི་སྟེང་ལ་ལྷག་པར་དུ་ཧི་མ་ལ་ཡ་གི་ས་ཁུལ་ནང་ལོགས་ལ་རྣམ་འགྱུར་འགྲོ་ཡ་ཅིག་དང་། ནང་པའི་གི་རྒྱལ་ཁབ་ཁག་ལ་ཡ་རྣམ་འགྱུར་འགྲོ་ཡ་ལ་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་གང་ལྟར་བྱས་ཙང་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་བཙན་བྱོལ་བོད་གཞུང་ངོས་ནས་ད་ལྟ་བར་དུ་ཨ་ནི་ཕྱག་ལས་མང་པོ་ཞིག་གནང་བཞིན་པ་ཅིག་རེད། མུ་མཐུད་གནང་གི་རེད་བསམ་གྱི་འདུག་སྔར་ལས་ལྷག་ཅིག་གནང་དགོས་བྱེད་ཀྱི་རེད། གང་ལྟར་དེའི་ཐད་ལ་མུ་མཐུད་ནས་ཤུགས་སྐྱོན་རོགས་གནང་ཞེས་བྱས་ཅིག་ཞུ་འདོད་བྱུང་སོང་། ངས་བཀའ་འདྲི་ཞུ་ཡ་དེ་འདི་ཆགས་བསྡད་ཀྱི་འདུག་ད་དེ་སྔ་ད་ལྟའི་གི་བཀའ་ཤག་སྐབས་16པ་ཐོག་མར་ཕེབས་པའི་སྐབས་སུ་ཨ་ནི་རྩིས་དང་འབྲེལ་བའི་ཐོག་ནས་མ་འོངས་པའི་གི་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་འགྲོ་སོང་ཕོན་ཆེན་པོ་ཅིག་མང་པོ་འགྲོ་གི་ཡོད་རེད། ལྷག་པར་དུ་འདི་ནང་ལོགས་ནས་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་འདི་ཁ་ཐུག་ཞུ་བ་ཡིན་ན། དགོན་སྡེ་ཁག་ལ་དགེ་འདུན་པ་བཙུན་མ་ཚོ་ལ་ཡང་སློབ་ཡོན་ཕུལ་ཡས་ཡིན་ནའི་རེད། གང་ལྟར་དོད་ཕུལ་ཡས་དང་འབྲེལ་བའི་ཐོག་ནས་འགྲོ་སོང་ཆེན་པོ་ཅིག་ཕོན་ཆེན་པོ་ཅིག་འགྲོ་གི་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་ད་ལྟའི་བཀའ་ཤག་གི་འབད་བརྩོན་འདི་མངའ་སྡེ་ཁག་འདྲ་མིན་ལ་ཡང་འབྲེལ་བ་ཞུ་བའི་ཐོག་ནས་གྲུབ་འབྲས་སྟོན་ཡས་ཀྱི་འབད་བརྩོན། ལྷག་པར་དུ་འདི་ནང་ལོགས་ནས་ཧི་མ་ལ་ཡའི་དགེ་འདུན་པ་མང་པོ་ཞིག་ཡོད་ཙང་། མངའ་སྡེ་ཁག་གིས་འདི་ནང་ལོགས་ལ་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་ཡིན་ན་དེ་གི་རྣམ་འགྱུར་བཟང་པོ་ཞིག་ཡིན་པའི་གི་དགོངས་འཆར་ཅིག་ཕེབས་ཡོད་རེད་ལ། སོ་སོའི་ངོས་ནས་དེ་ལ་བསྔགས་བརྗོད་ཞུ་མྱོང་ཡོད་ལ། ལས་གཞི་ཡག་པོ་ཞིག་མཐོང་གི་འདུག་ད་རིང་ངས་བཀའ་འདྲི་ཞུ་འདོད་ཡོད་པ་དེ་སྔར་ལས་ཞུས་པ་ཡིན། ད་ད་རིང་སྐབས་17གྱི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་མཐའ་མ་ཆགས་བསྡད་ཀྱི་ཡོད་རེད། བཀའ་ཤག་སྐབས་16གི་གྲོས་ཚོགས་མཐའ་མ་ཆགས་བསྡད་ཀྱི་ཡོད་རེད། ངས་བཀའ་འདྲི་ཞུ་འདོད་ཡོད་པ་དེ་ལོ་ལྔའི་བརྒྱུད་རིམ་ནང་ལོགས་ལ་བཀའ་ཤག་ངོས་ནས་དེ་སྔ་ཧི་མ་ཅལ་གྱི་དཔལ་འབྱོར་གྱི་གནས་བབ་ཐོག་ལ་གསུང་གི་འདུག་ཏན་ཏན་སྐུ་ངལ་ཡོད་རེད། ཧི་མ་ཅལ་གྱི་དཔལ་འབྱོར་གནས་བབ་དེ་ག་རེ་ཡིན་པ་ཕྱི་གསལ་ནང་གསལ་ཞེ་པོ་ཅིག་རེད། ཞེ་པོ་ཅིག་སྤུས་དག་པོ་གང་ཡང་མ་རེད། དེ་ཡིན་པ་ཡིན་ན་མངའ་སྡེ་གཞན་པ་ཁག་ག་ཚོད་ལ་སྙོབ་ཐུབ་ཡོད་ན། འདི་བཀའ་འདྲི་ཞུ་ཡ་གཅིག་བྱས། ད་ལྟའི་ཆ་ལ་ཡ་དབུས་གཞུང་ལ་འབྲེལ་བ་གནང་པའི་ཐོག་ནས་ང་རང་ཚོའི་གི་གྲངས་ཉུང་མི་རིགས་ཀྱི་འདི་ཞུ་དགོས་རེད་བ། བློན་ཆེན་ལ་འབྲེལ་བ་ཞུས་རྗེས་གང་ལྟར་འགྲོ་སོང་རྒྱུན་གྲོན་མ་ཡིན་པ་གཞན་པ་ལ་ཡ་ཕྱག་རོགས་གནང་གི་ཞེས་གསུངས་ཤག་ཞལ་བཞེས་ཕེབས་པའི་བཀའ་མོལ་བྱུང་སོང་། འདི་ངའི་བསམ་པ་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་ཡིན་པ་ཡིན་ནའི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་འགྲོ་སོང་ཐོག་ལ་མངའ་སྡེ་ཁག་སོ་སོ་ལ་འབྲེལ་བ་བྱུང་ཡོད་མེད་དང་། འདི་དང་འབྲེལ་བའི་ཐོག་ནས་ལམ་ལྷོང་ག་ཚོད་བྱུང་ཡོད་མེད། མུ་མཐུད་ནས་ད་བཀའ་ཤག་གསར་པ་ཕེབས་བསྡད་ཀྱི་ཡོད་རེད། བཀའ་ཤག་གསར་པའི་ངོས་ནས་འདི་དང་འབྲེལ་བའི་ཐོག་ནས་ཕྱག་བསྟར་གནང་ཡ་དང་གྲུབ་འབྲས་ཐོན་ཡ་ཐོག་ལ་ཨ་ནི་འཆར་གཞི་འདྲ་བོ་ཅིག་དམིགས་བསལ་ཅིག་ཨ་ཡོད་ན་ཅིག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁང་གི་རྒྱུན་གྲོན་རྩིས་འགོ་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ་རྩ་བའི་རྣམ་པ་ཚོ་གང་ག་གི་མཁྱེན་གསལ་ཆགས་བསྡད་ཡོད་རེད། 2025ཕྱི་ཟླ་7པ་ལ་ཡ། ཆོས་བརྒྱུད་བླ་ཆེན་ཚོགས་འདུའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་ཡང་སྲིད་ཕེབས་ཀྱི་ཡིན་ཟེར་ནས་ཞལ་དྲང་པོ་ལ་ཡ་ང་རང་ཚོས་སྙན་གྱི་ཡོད་རེད། སོ་སོ་རང་ཉིད་འདྲ་པོ་ཡིན་ན་སྐབས་དེ་དུས་ཆོས་བརྒྱུད་བླ་ཆེན་ཚོགས་འདུ་ལ་བཅར་མཁན་ཡིན། ཡིག་ཐོག་ཡིན་པ་ཡིན་ན་ཡང་ལག་པ་འཇུ་ཡ་གནས་སྟངས་ཅིག་ཡོད་རེད། དེ་བྱེད་དུས་དེ་ལ་སྤྲོས་ནས་ང་རང་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་གནས་སྟངས་མང་པོ་ཅིག་ཁྱབ་ཡོད་རེད། དེ་ཡིན་པ་ཡིན་ན་དེ་གི་མཇུག་སྐྱོང་འདྲ་པོ་དེ་ང་ཚོས་ག་ཚད་ཙམ་ཅིག་བྱེད་དགོས་ཡོད་ན་བསམ་པའི་ཚོར་སྣང་ཅིག་རེད། གང་ཡིན་ཞེ་ན། སོ་སོའི་སྒེར་གྱི་འཆར་སྣང་ལ་ཡང་མ་འོངས་པ་གོང་ས་སྐུ་ཕྲེང་14་པའི་ཡང་སྲིད་སྐུ་ཕྲེང་15་པ་དེ་ཡང་དག་པའི་ལམ་ལུགས་གཅིག་དང་། གཅིག་ང་རང་ཚོའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན། བོད་ཆོལ་ཁ་གསུམ་གྱི་ཕྱི་ནང་གཉིས་ཀྱི་རྩོད་མེད་ཀྱི་ཐོག་ནས་ང་ཚོས་འགྲོ་ཐུབ་ཡ་གཅིག་གི་ད་ལྟ་ནས་ང་ཚོས་ཀྱི་ལས་གཞི་བརྩམས་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ཡ་སྔ་མ་ཡང་ཐེངས་གཅིག་ཞུ་མྱོང་ཡོད། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་ལ་ཡ། དགའ་ལྡན་ཕོ་བྲང་མཉམ་དུ་ལ་ཐེ་གཏོགས་ཡོད་པའི་ཐོག་ནས་དེ་འདྲའི་ཅིག་ང་ཚོའི་གི་འཆར་གཞི་བཏིང་ལས་གཞི་ལ་འགྲོ་བ་ཡིན་ན་མ་འོངས་པ་ལ་ཡང་ང་ཚོ་དེ་གི་ཐོག་ལ་ཡང་ཧ་ཅང་གི་ནུས་པ་ཐོན་པ་ཅིག་ཡོང་གི་རེད་བསམ་པའི་གནས་སྟངས་ཅིག་དེ་རེད། གནས་སྟངས་དེ་དང་འཁྲིལ་བའི་ཐོག་ནས་དཔེར་ན་སོ་སོ་ཕྱིའི་ཡུལ་གྲུ་ཁག་ལ་ཡང་ད་ལྟ་ལས་འགུལ་དང་དེ་འདྲའི་སྒྲུབ་པའི་སྐབས་ལ་ཡང་ང་རང་ཚོ་གི་མ་འོངས་ཀྱི་རྒྱལ་སྤྱི་གི་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་གི་ལམ་ལུགས་རེད། ལྷག་པར་དུ་ཡང་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡོངས་སུ་གྲགས་པའི་རྒྱལ་བ་པཎ་ཆེན་གཉིས་ཀྱི་ཡང་སྲིད་བདག་པོ་རྒྱབ་ཕྱོགས་ཀྱི་ལོ་རྒྱུས་ཀྱི་ལམ་ལུགས་དེ་ཚོ་བདག་དབང་སུ་དང་སུ་ལ་ཡོད་མེད། ལོ་རྒྱུས་དེ་ཚོ་གི་ཐོག་ལ་ཡང་ང་རང་ཚོས་ཀྱི་སྐད་རིགས་འདྲ་མིན་གྱི་ཐོག་ནས་ཕྱིའི་ཡུལ་གྲུ་ཁག་ལ་བཀྲམ་དགོས་དེ་དཔེ་གལ་ཆེན་པོ་ཆགས་ཏེ་བཞག་བསམ་པ་འདྲ་བོ་ཅིག་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། བྱུང་ཡ་དེ་ཡིན་པ་ཡིན་ན་ཡང་དཔེར་ན་ཉེ་ཆར་ཁེ་ན་ཌར་འགྲོ་བའི་སྐབས་ལ་ཡང་ཁོ་རང་ཚོ་གི་གྲོས་ཚོགས་འཐུས་མི་ད་མང་ཆེ་བ་མཁྱེན་གྱི་ཡོད་རེད། བོད་དོན་ཐོག་ལ་ལྷག་བསམ་རྣམ་དག་ཤ་ཚ་གནང་མཁན་རེད། རྒན་སོགས་མི་ལོ་ལོན་ལ་ཡང་དྲི་བ་ཅིག་དྲིས་པ་ཡིན། མ་འོངས་ང་ཚོས་ཕྱི་རྒྱལ་ཁག་ལ་ལས་འགུལ་ག་རེ་སྤེལ་ན་ཡག་འདུག་ལམ་སྟོན་ཅིག་གནང་རོགས་གནང་ཞུས་པ་ཡིན། ཁོང་གིས་སྐབས་དེ་དུས་ལམ་སྟོན་དེ་ལ་ཡ། སྤྱི་བཏང་བོད་དོན་ཐོག་ལ་ཡིན་པ་ལ་ཡ། ད་རྣམ་པ་ཚོས་ཀྱི་དགོས་དོན་དངོས་སུ་དེ་རྒྱལ་བ་སྐུ་ཕྲེང་15་པ་དང་འབྲེལ་བའི་ཐོག་ནས་ལས་གཞི་རྩོམ་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། རྒྱ་ནག་གཞུང་གིས་དེ་སྐོར་ལ་ཡ་ལོ་15་ནས་འཆར་གཞི་བསྒྲིགས་པའི་ཐོག་ནས་གང་ལ་གང་འཚམ་ཅིག་ཕྱི་ལ་ལག་པ་བཅངས་ཡོང་གི་འདུག་ང་ཚོ་ཁེ་ན་ཌ་འདྲ་པོ་ཅིག་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ལམ་ལུགས་དེ་ལ་ང་ཚོས་ངོས་ལེན་བྱེད་ཀྱི་མ་རེད་དེ། རྣམ་པ་ཚོས་ཀྱི་ལས་གཞི་དེ་གི་སྐོར་ལ་ཡ་འཆར་གཞི་ཡོད་པ་གོ་རིམ་ཡོད་པའི་ཐོག་ནས་ད་ལྟ་ནས་སྤེལ་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་ལམ་སྟོན་དེ་གནང་གི་འདུག་དེ་ང་ཚོ་གང་ག་གི་ཐུགས་ལ་བཞག་དགོས་དེ་དཔེ་གལ་ཆེན་པོ་མིན་འགྲོ་དྲན་གྱི་འདུག་གནད་དོན་གཅིག་དེ་ཁ་སང་ངས་དེ་ལ་ཞུས་པ་ཡིན། པཎ་ཆེན་སྐུ་ཕྲེང་10་པ་དང་འབྲེལ་བའི་ཐོག་ནས་ཡིག་འབྲུ་70000་གྱི་སྙན་ཞུ་དེ་ཕྱི་དྲིལ་ལ་མི་འདུག་ཟེར་ནས་ཞུས་པ་ཡིན། དེ་དངོས་ཡོད་ཡིན། ཡིན་ནའི་ཕྱི་དྲིལ་བཀའ་བློན་གྱིས་ཡོད་གསུངས་པ་རེད། དེ་ཁོ་གནའ་ཡུལ་དང་པོའི་ངོ་བོ་འདྲ་བོ་ཅིག་རེད། དེ་བུད་མེད་ཚོགས་པ་གིས་པར་ལུག་བརྒྱབ་པ་ཅིག་ཕྱི་དྲིལ་ལ་དེ་ཡོད་པ་ཙམ་རེད་ད། དེ་ཡང་97་ལོ་དབྱིན་ཡུལ་ལ་བརྒྱུད་པ་རེད། ཁ་སང་བསྡད་དེ་གྲོས་ཚོགས་ལ་བཏོན་དུས་རྣམ་པ་ཚོ་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན། ངས་བཙན་བྱོལ་ལ་ཆབ་སྲིད་ཀྱི་གོ་རྟོགས་མི་འདུག་ཟེར་ཏེ་ང་ཆབ་སྲིད་གོ་རྟོགས་ཡོད་ཟེར་བ་མ་རེད་ད། གོ་རྟོགས་ཞན་པོ་འདུག་ཁ་སང་བསྡད་དེ་འདི་ལ་བཏོན་དུས་ཁོ་བསྡད་དེ་མིང་དེ། པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་ཡང་སྙན་ཞུ་དེ་བསྐྱོད་པའི་སྐབས་ལ་ཡང་རྒྱ་ནག་གི་དཔོན་རིགས་ཚོ་གིས་དེ་ལ་མིང་དེ་ག་རེ་དུག་ཡོད་པའི་མདའ་ཟེར་ཡ་དེ་རེད། དུག་མདའ། སྙན་ཞུ་མ་རེད། དུག་མདའ་རེད། ཁ་སང་དབྱིན་ཇིའི་ཁ་བྱང་དེ་ལ་ཡང་དུག་མདའ་རང་ཡོད་རེད་ད། དེ་ང་རང་ཚོའི་ལྷན་ཁང་དང་གྲོས་ཚོགས་ནང་ལོགས་ལ་བསྡད་དེ་འདྲ་བྱས་བཞག་གི་འདུག་བ། བསྡད་དེ་མིང་དེ་རྒྱ་ནག་གཞུང་གི་གཏམ་བརྗོད་དེ་རེད་ད། དུག་མདའ་ཟེར་ཡ་དེ། རྣམ་པ་ཚོས་དབྱིན་ཇི་ཀློག་ད་རེད་བ། ང་རང་ཚོའི་གི་བོད་པའི་གི་ཐོག་ནས་དེ་ལ་དུག་མདའ་ལ་དུག་གི་མདའ་མ་རེད་བ། རྒྱ་ནག་གཞུང་ལ་དུག་གཏོང་གི་ཡོད་མ་རེད་བ། མི་རིགས་འདི་གི་དཀའ་སྡུག་དང་མི་རིགས་འདི་གི་བདེ་སྡུག་མི་རིགས་འདི་གི་ངང་ངུ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་སྙན་ཞུ་རེད་བ། ཡིན་ནའང་ང་རང་ཚོའི་ལྷན་ཁང་ཁག་གི་དུག་མདའ་ཟེར་ནས་རྒྱ་མིའི་མིང་ཡོད་འཇོག་དེ་འདྲ་བྱེད་དུས་བློ་ཕམ་དང་བྱུང་། ཡིན་ནའང་དེ་ལས་འཕྲོས་ནས་གི་མིང་ཟིག་གི་ཞུ་གི་མེད། གནས་སྟངས་གཅིག་དེ་ང་རང་ཚོ་གི་དེ་རེད། ད་དཔེར་ན་ངས་ད་ལྟ་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་གི་ཞུ་ཚུལ་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་དབུ་ལ་བཞུགས་མཁན་ཚོ་གི་གནང་ལུགས་གནང་སྟངས་འགྲིག་མ་འགྲིག་དེ་ཡང་ཕལ་ཆེར་ང་རང་ཚོ་གི་བཤད་ས་གི་ཁོའི་ཁོར་ཡུག་དེ་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད་དྲན་གྱི་འདུག་ང་གིས་ཞུ་ཡ་དེ་དཔེར་ན་རྣམ་པ་ཚོ་ལ་ཡ་གོང་ས་མཆོག་2025་གི་ལོ་མཇུག་ལ་ཡ་སྒ་སྒ་གི་བརྒྱུད་ནས་མར་ལྡི་ལི་ལྡི་ལི་བརྒྱུད་ནས་ལྷོ་ཕྱོགས་ཀྱི་ཕེབས་པ་རེད། ཕེབས་པའི་སྐབས་ལ་སྒ་སྒ་གནམ་ཐང་ལ་མར་འགྲོ་དུས་སྒང་ལ་ཡ་ཉེ་ཁུལ་བསྡད་མཁན་ཅིག་གིས་བརྙན་དེ་སྐར་མ་3-4་ཙམ་བརྙན་ཡོད་འཇོག་ཅིག་སྤྱི་ཚོགས་ལ་བཏང་གི་འདུག་བ། དེ་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་བློ་ཕམ་ག་ཚད་བྱུང་སོང་། སེམས་ཚོར་ག་ཚད་སླེབས་སོང་། ཨོ་ཨོ་ད་གོང་ས་མཆོག་འདི་འདྲ་འདི་འདྲ་ཞུ་གི་ཡོད་ས་རེད། གོང་ས་མཆོག་ལ་ཡ་ཤ་རུས་ཞུ་སྟངས་དེ་ཏག་ཏག་བསྡད་གི་མི་འདུག་གོང་ས་མཆོག་ཁྲིད་སྟངས་དེ་འདི་འདྲ་མ་རེད་བསམ་ནས་བློ་ཕམ་དང་ཚོར་བ་ཞེ་པོ་སླེབས་ཡོད་རེད་བ། འདས་པ་དེ་ལ་བརྟེན་ནས་མ་འོངས་པ་ལ་ཡ་ཉེ་ཁུལ་བཞུགས་མཁན་ཚོ་གིས་བརྙན་དེ་ཚོ་བཏང་དགོས་མ་དགོས་མ་བཏང་རོགས་གནང་། དེ་བོད་ཕྱི་ནང་གཉིས་ལ་ཡ་སེམས་ཚོར་ལ་བློ་ཕམ་བཟོ་གི་འདུག་འོ་དེ་ཐོག་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་དེ། ད་ལྟ་བཀའ་ཤག་དང་འབྲེལ་བའི་ཐོག་ནས་ངེད་ཀྱི་མཐའ་མའི་དྲི་བ་དེ། སོ་སོ་ཆོས་ཐུན་སྐབས་ཡ་ཁོ་ཆོས་ཐུན་ལོངས་པའི་སྐབས་ནས་འཛིན་སྐྱོང་བཀའ་ཤག་ལ་དྲི་བ་དེ་ཆོས་རིག་དང་འབྲེལ་བའི་ཐོག་ནས་དེ་ཡིན། དཔལ་རྒྱལ་བ་ཀརྨ་པ་དེ་ང་ཚོ་མི་རིགས་གཅིག་གི་འཐབ་རྩོད་དང་འབྲེལ་བའི་ཐད་ནས་མ་འོངས་གལ་ཆེན་པོ་ཆགས་ཀྱི་རེད་ད། དེའི་སྐོར་ལ་ཡང་ང་རང་ཚོ་ཆོས་རིག་གི་ཤུགས་རྒྱག་དགོས་ཀྱི་འདུག་དཀའ་ངལ་ག་ལ་འཕྲད་དགོས་ཀྱི་འདུག་ན་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་བསྡུ་སྒྲིལ་དགོས་ཀྱི་ཡོད་ན་བསྡུ་སྒྲིལ་དགོས་ཀྱི་ཡོད་རེད། རྒྱ་གར་གཞུང་གི་ངོས་ལ་ཡིན་པ་ཡིན་ན་ང་རང་ཚོ་མ་འོངས་པ་བོད་དོན་འཐབ་རྩོད་དེ་ མུ་མཐུད་ནས་རྒྱབ་སྐྱོར་གྱི་བསམ་བློ་ཡོད་ན་དེ་གལ་ཆེན་པོ་ཡིན་པ་འགྲེལ་བཤད་རྒྱག་དགོས་ཀྱི་འདུག་ཟེར་ནས་ཐེངས་མང་པོ་ཞུ་མྱོང་ཡོད། སྐབས་དེ་དུས་ཡང་ཆོས་རིག་བཀའ་བློན་གྱིས་སྐབས་གཅིག་གི་སྐབས་ལ་ཡང་འབད་བརྩོན་ཞུ་གི་ཡོད། ད་དེ་ཕྱི་ནང་གཉིས་ཀྱི་ཐོག་ནས་དཀའ་ངལ་འདུག་ད་དུང་འབད་བརྩོན་ཞུ་བཞིན་པ་ཡིན་གསུང་གི་འདུག་ད་ལོ་ལྔ་རྫོགས་ལ་ཉེ་འགྲོ་གི་ཡོད་རེད། དེ་བྱེད་དུས་སྒང་ལ་ཡ། དཔལ་རྒྱལ་བ་ཀརྨ་པ་དེ་ཕྱི་རྒྱ་གར་ལ་ཡ་གདན་འདྲེན་ཞུ་ཐུབ་ཡ་ཅིག་དང་། རྒྱ་གར་ནང་ལོགས་ལ་ཡ་ང་རང་ཚོ་བོད་རིགས་ཙམ་མ་ཚད་ཧིན་པ་ལ་བོད་རིགས་ཡོངས་དུ་གཙོས་ཀྱི་ཞལ་མཇལ་ཡ་གི་ཐོག་ལ་ཡ་དེ་འདྲའི་གི་ཐོག་ནས་ལས་གཞི་ད་ལྟ་བར་དུ་ག་ཚད་ཙམ་ཅིག་བརྩམས་ཡོད་ན། བརྩམས་ཡོད་པ་དེ་ལ་གྲུབ་འབྲས་ཐོན་པ་གང་བྱུང་སོང་ཡ། གྲུབ་འབྲས་ཐོན་པ་མ་བྱུང་ན་སླར་ཡང་བཀའ་ཤག་ལ་ཕེབས་དུས་མ་འོངས་པ་ལ་དཔལ་རྒྱལ་བ་ཀརྨ་པ་དེ་ཕྱི་རྒྱ་གར་ལ་ཕེབས་དགོས་ཡ། བོད་པའི་འཐབ་རྩོད། བོད་པའི་མ་འོངས་ཀྱི་ཁ་ཕྱོགས་གང་ག་ལ་གལ་ཆུང་ཆུང་འདྲ་པོ་ཅིག་གནས་སྟངས་ག་ཚད་ཅིག་ལ་གཟིགས་དགོས་འདུག་ཟེར་ཏེ་ངེད་ཀྱི་དྲི་བ་ཡིན། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་དང་ལས་དོན་ཕྱོགས་ལ་བགྲོ་གླེང་འགྲོ་བཞིན་པ་རེད། དེ་ཡིན་དུས་སྤྱི་བཏང་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དྲི་བ་དང་ད་ག་དོགས་འདྲི། ད་ག་ནང་བཞིན་ཆོས་རིག་བཀའ་བློན་མཆོག་ནས་ལན་འདེབས་གསལ་བཤད་ད་ཡང་དག་པ་གནང་རྗེས་ཞེ་དྲག་ཡག་པོ་ཅིག་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོའི་ཆོས་རིག་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཡིན་པ། རྒྱ་ནག་གཞུང་གིས་ཉེ་བའི་ཆར་ལ་ཡིན་པ་ཡིན་ན་ཡང་ད་ག་རེ་ཟེར། ང་རང་ཚོའི་བོད་མི་རིགས་དེ་ག་རེ་ཟེར་རེད། ད་རྒྱ་མི་རིགས་བསྒྱུར་ཡས་ཀྱི་ཐབས་ཇུས་ངན་པ་ཅིག་བསྟན་དང་བསྟན་བཞིན་པ་དེ་ང་ཚོ་བགྲོ་གླེང་བྱུང་བ་རེད། དེའི་སྒང་ལ་ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་ང་རང་ཚོ་ཕྱིའི་རྒྱལ་ཁབ་ལ་ངོམས་སུ་ཆོག་པ་དེ་ང་རང་ཚོ་བོད་པའི་ག་རེ་འདུག་ཟེར་བ་ཡིན་ན། ང་རང་ཚོ་ནང་ཆོས་དེའི་ཐོག་ནས་ཨ་ནི་ད་ལྟ་ངོམ་བཞིན་པ་དང་། ད་ག་ནང་བཞིན་གྱི་ཕྱིའི་ཡུལ་གྲུ་ཁག་ནས་ང་རང་ཚོ་ལ་ད་ཁྱད་ཆོས་མི་འདྲ་བ་ཅིག་ག་རེ་ཡོད་པ་དེ་ང་རང་ཚོ་ནང་པའི་གི་ལྟ་སྤྱོད་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ཀྱི་ཐོག་ནས་ད་ལྟ་དངོས་གནས་ཅིག་ང་ཚོ་སྐྱབས་བཅོལ་ལ་ཡོད་པའི་གཞུང་ཡིན་པ་ཡིན་ན་རང་ང་ཚོ་ད་སེམས་ཞུམ་མ་དགོས་པའི་ཐོག་ནས་ང་ཚོ་འདུག་ཕྱག་ལས་གནང་དང་གནང་བཞིན་པ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་བོད་བརྒྱུད་ནང་བསྟན་ཙམ་མིན་པའི་ཨ་ནི་ད་འཛམ་གླིང་ནང་པའི་ལྷན་ཚོགས་མང་པོ་ཅིག་གིས་ཨ་ནི་རྒྱལ་བ་སྐྱབས་མགོན་རིན་པོ་ཆེ་མཆོག་ལ་དངོས་གནས་ཀྱི་བརྩི་བཀུར་དང་གུས་བརྩི་གི་ཐོག་ནས་ཨ་ནི་ནང་པ་ཡོངས་ཀྱི་ཨ་ནི་གཙོ་འཛིན་དང་དབུ་ཁྲིད་ཡིན་བྱས་བྱས་འདུག་བྱས་བྱས་མང་པོ་ཅིག་ངོས་ལེན་གནང་དང་གནང་བཞིན་པ་འདི་ལ་ང་ཚོ་ཚང་མས་ཀྱི་ད་སྤོབས་པ་སྐྱེ་དགོས་པ་ཅིག་དང་དགའ་བ་སྒོམ་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཅིག་ཞུས་པ་ཡིན་ན། ད་རྒྱ་གར་ནང་ལ་ཡོད་པའི་ང་རང་ཚོའི་ཆོས་བརྒྱུད་རིས་མེད་ཚང་མ་ལོག་གི་སོ་སོ་སོ་གི་ད་བསྟན་བདག་བླ་ཆེན་རྣམ་པས་ཀྱི་འགན་འཁུར་བྱས། གཙོ་བོ་མི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། རྒྱ་གར་གཞུང་རེད། དེ་འདྲ་གི་ཐོག་ནས་ང་ཚོ་དངོས་གནས་ཅིག་གི་དགོན་པ་གྲྭ་ཚང་གཅིག་ལས་གཅིག་དྲག་སུ་དང་བསླབ་པ་སློབ་གཉེར་ཡར་རྒྱས་ཕྱིན་བཞག་པ་ཅིག་ང་རང་ཚོ་ད་ལྟ་ཆགས་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ན་ཡང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ན་ཡང་ད་ནང་པའི་གི་ཆོས་ཚོགས་དངོས་གནས་ཅིག་གི་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ཞེ་པོ་ཅིག་མང་པོ་ཆགས་བསྡད་ཀྱི་འདུག་ཆགས་བསྡད་ཅིག་རྦད་དེ་ལོ་ནས་ལོ་རེ་ནས་ལོ་རེ་ཆོས་ཚོགས་མང་རུ་མང་རུ་འགྲོ་བསྡད་པ་ཅིག་དང་། ད་ཆོས་ཚོགས་མང་པོ་ཅིག་ནང་ཕྱིན་བཞག་དུས་ག་ནས་ད་སོ་སོ་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཡང་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་ཚོགས་ཁ་ཤས་ཤིག་ནང་ལོགས་ལ་བོད་ཀྱི་ཆོས་ཚོགས་ཡིན། བོད་ཀྱི་ནང་པའི་ཆོས་ཚོགས་ཡིན་ཟེར་ཞིག་ཁ་བྱང་ཁོ་རང་ལ་ཡོད་རེད། ཨ་ནི་དེབ་སྐྱེལ་ཡིན་ན་ཡང་འདི་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཆོས་ཚོགས་ནང་ལ་འགྲོ་བསྡད་དུས་ག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཐོང་རྒྱུ་མེད་མཁན། ཨ་ནི་དེ་ག་ནང་བཞིན་གྱི་དེའི་ནང་ལ་ཡོད་པའི་ཆོས་ཚོགས་ཆོས་བྱེད་ཀྱི་ཡིན་ཟེར་སྒོམ་རྒྱག་གི་ཡོད་ཟེར་མཁན་དེ་ཚོ་ཡིན་པ་ཡིན་ན་ཡང་བསམ་བློ་གཅིག་གི་ཐོག་ནས་བཤད་པ་ཡིན་ན་ཆོས་ཀྱི་ག་རེ་ཟེར་རེད། ཆོས་བརྒྱུད་གཅིག་གི་ཞེན་ཁོག་འདྲ་པོ་གཅིག་གི་ཐོག་ནས་མ་གཏོགས་གཅིག་གི་སྤྱི་བཏང་གི་བསམ་བློ་བཏང་སྟངས་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་སྲིད་ཚང་མས་ཀྱི་ང་རང་ཚོའི་ངོས་ནས་གཙོ་འཛིན་ཡིན་པ་དེ་ཕལ་ཆེར་ཤེས་ཀྱི་མེད་པའི་ཐོག་ནས། ལྷག་པར་དུ་དེ་ད་ཆོས་ཚོགས་བཙུགས་གནང་མཁན་གྱི་བླ་མ་དགེ་བཤེས་མཁན་པོ་ད་སུ་ཡིན་པ་ཡིན་ནའང་དེ་ཚོ་གིས་མར་བཀའ་སློབ་ལམ་སྟོན་ཕལ་ཆེར་གནང་གི་མེད་པའི་བཟོ་འདྲ་བོ། བཀུར་འོས་སྤྱི་འཐུས་མཆོག་འདི་དགོངས་ཡོད་པ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།